ཨོ་ལགས་སོ། ད་ངས་མཚམས་འདི་ནས་སྐད་ཆ་ཉུང་ཉུང་ཟིག་བཤད། དེ་ཡིན་ན་སྐད་ཆ་བཤད་ཟེ་ཁྱེད་རྣམ་པ་ཤེས་ཡོན་པ་དང་། སྡེ་ཁག་ཟེ་དག་ད་སྐད་ཆ་བཤད་དགོས་ན་ཆེ་བོ་ཅིག་ག་དག་བཤད་མི་ཤེས་གི། རེད། ད་ནི་དག་ད་མཁན་པོ་བསོད་དར་རྒྱས་གི་དག་ཡིན་ན་མིན་ན། འདི་གི་མ་ར་ཅིག་དག་དེ་ཅིག་ཁ་ལ་གོ་གོ་ཟིག་དག་བཟོ་རོགས་གྱིས། དེ་མོ་གསུང་གི། དག་ད་ཁ་ལ་གོ་གོ་གི་སྐད་ཆ་ཟིག་བཤད་དགོས་ནི་ཡིན་ན་དག་གཙོ་བོ་ཅིག་ཉམས་མྱོང་གི་གྲུབ་པའི་སྐད་ཆ། འོ་དག་དེ་ཚོ་བཤད་དགོས་ནི་ཡིན་ན་དག་དེ་ཡང་ཅིག་དག་ད་རང་འདྲ་ཟིག་དག་བཤད་ཤེས་རྒྱུ་མི་ཤེས་རྒྱུ་གི་དེ་མོ་རེད། ད་ནི་དག་ད་ཡིན་ནའང་ཁོང་གི་དག་ཞལ་མ་བཅག་པ་ཙམ་ཟིག་ངས་དག་སྐད་ཆ་ཉུང་བསྡུས་ཟིག་དག་བཤད་རྒྱུ་ཅན་པོ་དག་དེ་ཡིན། དེ་ཡིན་ན་ཐོག་མར་དག་ད་ས་ཆ་འདི་ཕེབས་བོ་ནས་ཁྱེད་རྣམ་པ་དག་དགེ་སློབ་ཡོངས་སུ་རྫོགས་པ་ལ་དག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། འོ་དག་དེ་ནས་དག་རང་གི་དག་སྐད་ཆ་བཤད་རྒྱུ་དེ་ཆི་ཟིག་ཡིན་ན། སྲོལ་རྒྱུན་དང་ནི་དག་གོམས་གཤིས་ཀྱི་སྐོར་གྱི་སྐད་ཆ་ཟིག་བཤད་རྒྱུ་ཅན་པོ་དག་དེ་ཡིན། དེ་རེད། དག་ད་དེ་མོ་ཡིན་དུས་དེ་དག་དེ་རིང་འདི་ན་ཡོད་པ་ཡོངས་སུ་རྫོགས་པ་དེ། བོད་པ་ཟིག་མ་གཏོགས་པ་དག་གཅིག་ཀྱང་མེད་གི། དེ་རེད། དག་དེ་དེ་ཡིན་ན་དག་མ་འོངས་པའི་གནས་སྐབས་ན། དེ་ནས་བཟུང་སྟེ་ནི་དག་ད་རང་རང་གི་དག་ཤེས་ཡོན་དང་རིག་གནས་འདི་ལ་བརྟེན་ཁྱེད་རང་འདི་གི་དག་མི་རིགས་དང་འཚམ་པར་ཡར་རྒྱས་གོང་འཕེལ་གཏོང་དགོས་ནི་ཡིན་ན་ཐོག་མར་རང་རང་སོ་སོ་དག་བོད་པ་དག་མ་ཟིག་བྱེད་རྒྱུ་བོ་དག་འདི་ཧ་ལས་པའི་དག་གལ་ཆེན་པོ་དེ་མོ་ཟིག་དག་རེད། དེ་རེད། དག་ད་བོད་པ་དག་མ་ཟིག་བྱེད་དགོས་ན་དག་ཆི་དགོས་གི། འོ་ཡ། དག་ད་རང་རང་སོ་སོ་དག་ཕ་བོད་པ་རེད། མ་བོད་པ་རེད། དག་དེ་མོ་ནས་བཟུང་སྟེ་ནི་ཅིག་དག་གསར་གི་བོད་པ་དག་མ་ཟིག་ཅང་དག་བྱེད་མི་དགོས་ག་དག་བསམ་ནི་ཡིན་ན། དག་རང་རང་གི་དག་ཕ་མ་བོད་པ་ཡིན་རྒྱུ་འདི་ཡང་དག་བོད་པ་བྱེད་རྒྱུ་གི་ཆ་རྐྱེན་ཟིག་དག་རེད། དཔེར་ན་འུ་ཅག་དག་སྲོལ་རྒྱུན་གི་དག་དེ་དབང་དུ་བྱས་ནི་ཡིན་ནའང་དག་རིགས་རྒྱུད་ཟེར་ཁྱེར་འོང་དག་དེ་གི་ཟིག་ཡོད་འདྲེ། ཚན་རིག་གི་དབང་དུ་བྱས་ནའང་དག་རྒྱུ་བཞག་གི་རིག་པ་ཟེར་གི་ཟིག་དག་བཤད་རྒྱུ་ཡོད་འདྲེ། དེ་རེད། དག་དེ་མོ་གི་ཐད་གི་བསམ་བློ་བཏང་བཞག་ནས་ན་ཐམས་ཅད་དག་བོད་པ་རེད། རེད། ད་ནི་དག་བོད་པ་བྱེད་རྒྱུ་གི་དག་གཙོ་བོ་འདྲ་འདྲ་བོ་དེ་ཆི་རེད་ཟེར་ཞོག་ད་དག་རིག་གནས་རེད། འོ་ཡ། དག་བོད་པ་བོད་པ་བྱེད་རྒྱུ་དེ་ཡང་རིག་གནས་རེད། ད་ནི་བོད་པ་དག་བོད་པ་མིན་པ་དག་རྫོགས་བྱེད་གི་དག་དེ། འོ་ཡ། དག་དེ་ཆ་རྐྱེན་ཟེར་དགོས་ན་འདྲ། དག་དེ་གང་ཡིན་ན་དག་དེ་ཡང་དག་རིག་གནས་ཡིན་ཤོ་འདྲེ། དེ་མོ་ཡིན་དུས་དེ་ཐམས་ཅད་གི་དག་རིག་གནས་ཀྱི་སྟེང་གི་དག་བོད་པ་དག་མ་ཟིག་བྱེད་རྒྱུ་དག་འདི་གལ་ཆེ་གི། ཡ། དེ་ཡིན་ན་དག་བོད་པ་བོད་པ་བྱེད་རྒྱུ་གི་དག་རིག་གནས་དག་གང་རེད་ཟེར་ཞོག་ད། བོད་ལ་དག་ད་སྤྱིར་བཏང་དག་དེ་ད་སྔ་ཡན་ཆོད་གི་སྲོལ་རྒྱུན་དང་གོམས་གཤིས། དཔེར་ན་དག་བསམ་བློའི་སྟེང་ན་དག་བྱམས་སྙིང་རྗེ་དག་བསམ་པ་ཡག་པོ་དག་འཆང་རྒྱུ། དེ་ནས་དག་ལུས་ངག་གི་སྟེང་གི་ཡང་དག་ཡ་རབས་དྲང་བདེན་གི་དག་སྤྱོད་པ་སྐྱོང་རྒྱུ། འོ་དག་འདི་ཚོ་དག་རྩ་བ་ཡིན་ཁོ་ནི་རེད། དེ་ཡིན་ན་དེ་མོ་གི་སྐོར་དུ་ངས་དེ་རིང་སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུ་དག་འདི་རང་ཁ་དག་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ཟེར་གྱི་དག་བཀའ་སློབ་ཚིག་ཀ་གཉིས་གསུངས་རེད། དག་དེ་ཡིན་ན་དེའི་སྟེང་གི་དག་ཁྱེད་རྣམ་པ་ཐམས་ཅད་ལ་དག་ངོ་སྤྲོད་ཞུ་རྒྱུ་ཅན་པོ་དག་དེ་ཡིན་ནི། དེ་ཡིན་ན་ཐོག་མར་ཁོང་གི་དག་རང་ཚུགས་མ་ཤོར་རོགས་གསུངས་ནི་རེད། འདི་ཆི་མོ་ཟིག་སྟེང་གི་དག་གོ་བ་ལེན་དགོས་གི་དག་བཟླས་ནི་ཡིན་ན། བོད་ཟེར་གྱི་བ་དེ་ཡར་ལོ་རྒྱུས་ཀྱི་དབང་དུ་བྱས་ན། དེ་ནས་བཟུང་སྟེ་ནི་དག་ད་ལོ་དག་དེ་སྟོང་ཕྲག་ཁྲི་ཕྲག་མང་པོའི་དག་ལོ་རྒྱུས་ཡོད་ས་དེ་མོ་ཟིག་རེད། དག་ལོ་རྒྱུས་དེའི་བརྒྱུད་རིམ་གྱི་ཁྲོད་ནས་བོད་ཀྱི་དག་བསམ་སྤྱོད་ཀྱི་དབང་དུ་བྱེད་ཁ་ཆེ་ཡོད་ད། བོད་ཡུལ་འདིར་དག་ཆོས་མ་དར་བའི་གནས་སྐབས་ན་དག་བོད་པ་ཟེར་གྱི་བ་དེ་དག་མི་བསྐྲུན་པ། མ་རུང་བ་དག་ད་གོས་སུ་ཡང་ཅིག་དག་ཤིང་ལུག་གི་གོན་རྒྱུ། ཟས་སུ་ཡང་དག་གཞན་གྱི་ཤ་ཟ་ནི་དག་ཁྲག་འཐུང་ནི་དག་དེ་མོ་གི་དག་ད་མི་རིགས་ཟིག་དག་ཡིན་ཟིག། དེ་ནས་རྗེས་མ་དག་བོད་ཡུལ་འདིར་དག་ཆོས་དར་བ་ནས་བཟུང་སྟེ་བོད་པ་ཟེར་རྒྱུ་དག་བསམ་སྤྱོད་འདི། འོ་ཡ། དག་ད་བསམ་བློའི་སྟེང་ནའང་དག་བྱམས་སྙིང་རྗེའི་བསམ་པ་ཡག་པོ་ཡོད་ནི་དང་། དེ་ནས་དག་བླ་མ་དཀོན་མཆོག་གསུམ་པོ་ལ་དག་བརྟན་ཐུབ་བློ་ཕུགས་བཅོལ་ནི། ཚེ་སྔ་ཕྱི་དག་ལས་རྒྱུ་འབྲས་ལ་དག་ཡིད་ཆེས་བྱེད་ནི། འོ་དེ་ནས་བཟུང་སྟེ་ཅིག་དག་ཡ་རབས་དྲང་བདེན་གི་དག་སྤྱོད་པ་སྐྱོང་ནི་དག་བོད་པ་ཟེར་གྱི་བ་དེ་དག་དེ་མོ་ཟིག་དག་ཡིན་ཟིག། དེ་ཡིན་ན་དག་མ་འོངས་པའི་གནས་སྐབས་ནང་དག་ད་ལོ་རབས་ནས་ལོ་རབས། དུས་རབས་ནས་དུས་རབས་དག་ཆི་མོ་ཟིག་སོང་ནི་ཡིན་ན། དེ་ལྟ་བུའི་ནང་ཆོས་དང་འབྲེལ་ནས། འོ་ཡ། དག་བསམ་སྤྱོད་དག་རིན་ཐང་དང་ལྡན་པ་འདིས་རང་ཚུགས་མ་ཤོར་གསུངས་རེད། དག་ཁོང་གི་འོ་ཡ། གཅིག་ཏུ་དག་དེ་དེ་མོ་ཟིག་སྟེང་གི་དག་གོ་བ་ལེན་དགོས་གི། དེ་ལྟ་ཡིན་ན་དག་བསམ་བློའི་སྟེང་གི་ནི་དག་བྱམས་སྙིང་རྗེ་དག་བསམ་པ་ཟེར་རྒྱུ་འདི། འོ་ཡ། དག་གཞན་ཕན་གི་བསམ་པ་ཟེར་རྒྱུ་དག་འདི་བསམ་གྱིས་མི་ཁྱབ་པའི་དག་ད་ཆོས་ཕྱོགས་གི་བསམ་བློ་བཏང་ན་འདྲ། དེ་བཞིན་དུ་འཇིག་རྟེན་གི་ལུགས་གི་བསམ་བློ་བཏང་ན་འདྲ། དག་རིན་ཐང་དང་ལྡན་པ་དེ་མོ་ཟིག་དག་ཡིན་ཤོ་འདྲེ། དེ་རེད། དཔེར་ན་ཆོས་ཕྱོགས་གི་བསམ་བློ་བཏང་ཁ་ཆེ་ཡོག་ད་ནི་དག་ད་རྩ་བའི་གཞི་རྩར་བཟུང་དགོས་པའི་བསམ་བློ་རིན་ཐང་དང་ལྡན་པ་དེ་གང་ཡིན་ན་དག་བྱམས་སྙིང་རྗེའི་དག་བསམ་པ། དེ་ནས་བཟུང་སྟེ་ནི་དག་གཞན་ཕན་ལྷག་བསམ་གི་བསམ་པ་དག་འདི་ཡིན་ཤོ་འདྲེ། འུ་ཆོའི་ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ཞོག་ད། ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་བོ་དེ་སེམས་ཅན་ཐམས་ཅད་གི་དག་ད་ལུས་ཐོག་གི་དག་སྡུག་བསྔལ་དང་། འོ་དག་སེམས་ཀྱི་སྟེང་གི་ནི་དག་མི་བདེ་བ་འདི་ཚོ་དག་སེལ་བྱེད། དེ་ནས་བཟུང་སྟེ་ནི་དག་གཏན་དུ་བདེ་བའི་དག་གོ་འཕང་ཐོབ་བྱེད་ཀྱི་དག་ད་ཐབས་ལམ་ཞིག་ལ་ནི་ཟེར། དག་ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་དེ་དག་གནད་མ་ར་དག་བསྡུས་བཞག་ནི་ཡིན་ན། འོ་དེ་མོ་གི་དག་ཐབས་ལམ་ཞིག་ལ་དག་ནང་པ་སངས་རྒྱས་པའི་དག་ཆོས་ཟེར་ཤོ་ནི་རེད། དེ་ནས་དག་རང་རེའི་དག་སྟོན་པ་ལ་བསམ་བློ་བཏང་བཞག་ནི་ཡིན་ན་ཡང་། རང་བས་དག་གཞན་གཅེས་པར་བཟུང་ཁྱེར་འོང་དུ་གི་དག་ད་གཞན་ཕན་རྐྱང་རྐྱང་གི་དག་བྱ་བ་ལས་ཀ་ལས་ནི། འོ་དེ་མོ་གི་དག་ད་རླབས་ཆེན་གི་དག་དེ་མི་སྣ་ཟེར་དགོས་ན་འདྲ་དག་དེ་མོ་ཟིག་དག་རེད། དེ་ནས་དག་དགེ་བསྙེན་པ་ཟེར་གི་བོ་དེ་ཡང་དག་སངས་རྒྱས་བཅོམ་ལྡན་འདས་ཀྱི་དག་བཀའ་བཞིན་དུ། འོ་དག་ད་སེམས་ཅན་ཐམས་ཅད་ལ་དག་ཕན་པ་སྒྲུབ་ནི། མདོར་ན་སེམས་ཅན་ཐམས་ཅད་ལ་དག་ཞབས་ཕྱི་བྱས་ནས་དག་ད་སྡེ་ཚོགས་ཞིག་ལ་ནི་དགེ་བསྙེན་པ་ཟེར་ཁོ་འདྲ་དག་དེ་ཡིན་ན་དག་ད་རྩ་བ་ནི་འདྲ་བོ་ཆི་རེད་ཟེར་ཞོག་ད་རྩ་བ་ནི་འདྲ་བོ་དེ་དག་བྱམས་སྙིང་རྗེ་དག་བསམ་པ་དང་། དེ་ནས་དག་ད་གཞན་ཕན་ལྷག་བསམ་གི་དག་བསམ་པ། འོ་འདི་ཚོ་དག་དེ་རྩ་བ་ནི་འདྲ་ལོག་གོ་འདྲ། དེ་ཡིན་ན་དག་ངར་ཆེ་ནང་པ་སངས་རྒྱས་པའི་ཆོས་གི་དབང་དུ་བྱས་ན་དེ་ལྟ་བུའི་དག་ད་བསམ་པ་དེ་དག་དེ་མེད་དུ་མི་རུང་བ་དག་ད་རྩ་བའི་དག་དེ་ཆི་ཟེར་གི་རེད་གོ་དག་ད་གཞི་རྐང་རྨང་གཞི་འདྲ་འདྲ་བོ་དག་ལོག་གོ་ནི་རེད། དེ་ནས་འཇིག་རྟེན་གི་ལུགས་གི་བསམ་བློ་བཏང་ནི་ཡིན་ན་ཡང་། དག་ད་མི་འཇིག་ག་དག་མི་ཡ་རབས་དག་མི་ཐུན་མོང་ཟེར་ས་བོ་དེ་ཆི་མོ་ཟེར་ཟེར་ཁོ་འདྲ་ཟེར་ནི་ཡིན་ན་དག་ད་དེ་མོ་གི་ནག་པ་ན་བློ་དཀར་སེམས་དཀར་གི་ཟེར་དགོས་འདྲ་དག་ད་བསམ་པ་ཡག་པོ་དག་རྒྱུད་དེ་ཡོད་ནི། དག་ད་བྱམས་བརྩེ་དང་ནི་ཅིག་དག་ལྷག་བསམ་འདི་མོ་གི་དག་བསམ་པ་ཡག་པོ་དག་རྒྱུད་དེ་ཡོད་ནི་ཡིན་ན། དེའི་མྱིང་དག་ངར་ཆེ་དག་ད་སྲོལ་རྒྱུན་གི་དབང་དུ་བྱེད་ཁ་ཆེ་བ་ད་དེའི་མྱིང་དག་མྱི་འཇིག་ག་མྱི་ཡག་པ་དག་མྱི་ཐུན་མོང་ཟེར་ས་བོ་དེ་དག་དེ་མོ་ཟེར་ཟེར་ཁོ་འདྲ། དེ་ཡིན་ན་དག་མི་ཆོས་གི་དབང་དུ་བྱས་ནའང་དག་ད་བསམ་པ་དཀར་བོ་ཟེར་གི་བོ་འདི་དག་མི་ཆོས་གི་ཡང་དག་རྩ་བ་ནི་འདྲ་དག་ལོག་གོ་གི་དེ་མོ་ཟིག་དག་རེད། དཔེར་ན་དག་མི་རིགས་ཟེར་བསམ་བློ་བཏང་ཁ་ཆེ་བ་ད་དེ་མོ་གི་དག་ད་བསམ་པ་དཀར་བོ། གཞན་ཕན་ལྷག་བསམ་གི་དག་བསམ་པ་ཡག་པ་དག་རྒྱུད་དེ་ཡོད་ནི་དག་ཆི་མོ་མང་ནི་ཡིན་ནའང་བ་དེ་ཚོ་གི་ནི་དག་མི་རིགས་དེ་ཡང་ནི་ཅིག་དག་འདུ་བདེ་ཕྱིར་སྐྱིད་ཡོང་རྒྱུ། འོ་ནང་གི་ཡང་ཅིག་དག་སྤྱི་ཚོགས་བདེ་འཇགས་ཡོང་རྒྱུ་དག་དེ་མོ་དང་དག་དེ་ནས་བཟུང་སྟེ་ནི་དཔེར་ན་འཚོ་བ་བདེ་བ་དག་གྲོང་ང་ཟེར་དག་བསམ་བློ་བཏང་སོང་ནི་ཡིན་ན་ཡང་དེ་མོ་གི་དག་བྱམས་སྙིང་རྗེ་དང་ནི་དག་ད་ལྷག་བསམ་གི་བསམ་པ་དག་ཡག་པོ་ཡོད་ནི་དག་མང་ཡོད་ནི་ཡིན་ན། འོ་དག་འཚོ་བ་བདེ་བ་དག་གྲོང་བ་དེ་ཚོ་ཡང་དག་འདི་ཕྱི་ཆ་དག་སྐྱིད་པོ་བདེ་མོ་ཡོང་རྒྱུ། ནང་གི་ཡང་ཅིག་བཤད་ཀྱི་གཏམ་གྱི་ནོག་གྱི་འཁོན་གྱི་མེད་ནི་དག་གཅིག་སེམས་གཅིག་ཡོད་ནི་གཅིག་གྲོགས་གཅིག་གི་བྱེད་ནི་དག་དེ་དེ་མོ་ཟིག་དག་རེད། འོ་ཡ་དག་དེ་མོ་ཡིན་རྒྱུ་དང་ནི། དེ་ནས་ཁྱེད་རྣམ་པ་དཔེར་ན་ཅིག་ཤེས་ཡོན་པ་དང་དག་རིག་གནས་པ་ཟིག་ཁ་ཆེ་བ་ད་དག་མ་འོངས་པའི་གནས་སྐབས་ན་དག་དེ་ཤེས་ཡོན་དང་དག་རིག་གནས་འདི་བེད་སྤྱོད་ཡག་པོ་ཟིག་དག་ཡོང་དང་མི་ཡོང་དག་ཆི་ཟེར་ཐུག་ག་འདྲི་བཟོས་ན་བེད་སྤྱོད་ཡག་པོ་ཟིག་དག་ཡོང་དང་མི་ཡོང་། འོ་ཡ་དག་ད་ཁྱེད་ཆོའི་རྒྱུད་དེ་བྱམས་སྙིང་རྗེའི་བསམ་པ་དང་ནི་དག་གཞན་ཕན་ལྷག་བསམ་གི་དག་བསམ་པ་འདི་ཡོད་མེད་ལ་རག་ལས་ཡོད་ནི་རེད། དེ་མོ་གི་དཔེར་ན་དག་བསམ་པ་ཡག་པ་ཡོད་ཁ་ཆེ་བ་ད་ནི་དག་ད་རང་རང་གི་ཤེས་ཡོན་དང་རིག་གནས་འདི་ཚོ་དག་མ་འོངས་པའི་གནས་སྐབས་ན་དག་སྤྱི་ཚོགས་ལའང་དག་ཕན་ཐོགས་ནི། མི་རིགས་ལའང་དག་ཕན་ཐོགས་ནི་དག་དེ་མོ་ཟིག་དག་ངེས་པར་དུ་དག་ཡོང་ཐུབ་ནི་རེད། གལ་ཏེ་ཅིག་དག་ད་ཤེས་ཡོན་རིག་གནས་ཁི་ཆི་ཟིག་དག་ཡོད་བཞག་ནི་ཡིན་ན་ཡང་ཤེས་ཡོན་རིག་གནས་དག་སྐམ་པོ། བ་ཡར་རྒྱུད་དེ་དག་བྱམས་སྙིང་རྗེ་དག་བསམ་པའང་ཅང་མེད། གཞན་ཕན་ལྷག་བསམ་དག་འདི་མོ་གི་དག་བསམ་པ་གང་ཡང་མེད་ན། མ་འོངས་པའི་གནས་སྐབས་ན་ཅིག་དག་སྤྱི་ཚོགས་དང་མི་རིགས་འདི་མོ་ཆ་དག་ཕན་ཟིག་ཐོགས་ད་མ་དགོས། བ་ཡ་ནང་གི་ནི་ཅིག་དག་རྙོག་དྲ་བཟོ་སྐྱུག་གི་ལས་ཀ་འདི་མོ་དག་ལོག་ཤེས་ཆེ་འདྲ་དག་དཔེར་ན། དག་གཞན་ཡ་ར་དག་བསམ་བློ་བཏང་འགྲོ་ག་ཆེ་བ་ད་དག་ཨ་མི་རི་ཀ་འཇར་པན་དག་འདི་ཚོ་བསམ་བློ་བཏང་ནི་ཡིན་ན་ཅིག་ཚན་རིག་དཔལ་འབྱོར་ཤེས་ཡོན་ཅིག་འདི་མོ་གི་ཕྱོགས་གི་ནི་དག་འཛམ་གླིང་གི་དག་ད་ཡང་རྩེར་སོན་ཡོད་པ་དེ་མོ་རེད། ད་ཡིན་ནའང་དག་ད་མི་འདི་ཚོའི་རྒྱུད་དེ་དག་ད་མྱིའི་དག་དེ་ནས་བཟུང་སྟེ་ནི་ཅིག་དག་ད་འོ་ཡ་མྱི་གཞི་ཟེར་དགོས་ན་འདྲ། ཅིག་དག་དེ་ཅིག་བྱམས་སྙིང་རྗེའི་བསམ་པ་དག་འདི་ཚོ་ཡག་པོ་དག་རྒྱུད་དེ་མེད་ཚར་ནས་བཟུང་སྟེ་ནི། དེའི་སྟེང་གི་ཡང་ཅིག་དག་སྤྱི་ཚོགས་ཀྱི་ནང་ཅིག་རྙོག་དྲ་འདྲ་དང་མི་འདྲ་དག་མང་བོ་དག་འབུ་ཤི་ཡོད་འདྲ། དཔེར་ན་ཆབ་སྲིད་སྐྱོང་སྟངས་ཟེར་བསམ་བློ་བཏང་འགྲོ་ཁ་ཆེ་ཡོད་ད་དག་འོ་ཡ་ཅིག་དེ་ནས་བཟུང་སྟེ་ནི་ཅིག་གཡུལ་འགྱེད་འཐབ་འཁྲུག་རྒྱག་རེས་འཛིང་རྩོད་འདི་མོ་གི་ལས་ཀ་དག་འདྲ་དང་མི་འདྲ་དག་འབྱུང་རྒྱུ་ད། ཚན་རིག་ཟེར་ཕྱོགས་ཀྱི་བསམ་བློ་བཏང་འགྲོ་ཁ་ཆེ་ཡོད་ད་དག་དེ་གཞན་གི་ནི་ཅིག་ཚེ་སྲོག་སྒོ་སྐྱུག་གི་ནི་ཅིག་རྡུལ་ཕྲན་མཚོན་ཆ་ཟེར་གྱི་མེད་གི་རྫས་ལོག་ཟེར་གྱི་མེད་གི་དག་འདི་མོ་དག་རྣམ་པ་སྣ་ཚོགས་བཟོ་རྒྱུ། དཔལ་འབྱོར་རྩོད་སྒྲུབ་ཀྱི་ཕྱོགས་ཀྱི་བསམ་བློ་བཏང་འགྲོ་ཁ་ཆེ་ཡོད་ད་ན་དཔེར་ན་ཅིག་ཚོང་རྫས་ཅ་ལག་འདི་ཚོ་དག་རྫུན་མ་མང་བོ་བཟོ་རྒྱུ་དང་མགོ་སྐོར་གི་དག་བྱ་བ་དག་དེ་ལས་ཀ་དག་མང་བོ་ལས་ཁྱེར་འོང་རྒྱུ། འོ་ཡ་དག་དཔེར་ན་ཅིག་དག་ད་ཅི་དབུལ་བོ་འདི་མོ་ཆ་དག་རྒུད་སྐྱོབ་ཟིག་དག་བྱིན་ན་འདྲ། ཅིག་དག་དེ་ཅིག་གནོད་སྐྱོན་ཐེབས་བོ་ས་ཅིག་འདི་མོ་ཟིག་དག་རོགས་སྐྱོར་ཟིག་ཡིན་ན་འདྲ། དག་དེ་ཚོ་རང་རང་སོ་སོ་ནི་ཅིག་སྒེར་གི་བེད་སྤྱོད་དེ་སྐྱོན་ནི་བེད་སྤྱོད་དེ་འགྲོ་སྐྱོན་ནི་འདྲ། དག་དེ་འདི་ཆ་གང་གི་མ་ཉན་འགྲིབ་ཟིན་ཡིན་ན་དག་འདི་ཆ་དག་ཆེ་ས་གི་དག་རྒྱལ་ཁབ་ཟིག་བསམ་བློ་བཏང་ན་འདྲ། མི་རིགས་ཟིག་བསམ་བློ་བཏང་ན་འདྲ། བྱེ་བྲག་གི་དཔེར་ན་ལས་ཁུངས་གི་འགོ་བ་ཟིག་བསམ་བློ་བཏང་ན་འདྲ། དག་གང་དང་གང་ཡིན་ན་དག་ད་སེམས་ཐོག་གི་ཅིག་དེ་མོ་གི་དག་བྱམས་བརྩེ་དང་ནི། གཞན་ཕན་གྱི་བསམ་པ་དག་འདི་ཚོ་མེད་པའི་དབང་གིས་ནི་ཅིག་དེ་མོ་གི་དག་ད་མི་རབས་ཚུར་ཕན་གྱི་སྤྱོད་པ་དག་འདྲ་དང་མི་འདྲ་དག་མང་བོ་འབྱུང་འོང་རྒྱུ་དེ་མོ་ཟིག་དག་རེད། དེ་མོ་ཡིན་དུས་དེ་དག་ཁྱེད་རྣམ་པ་དག་ད་སློབ་མ་ཆ་འདྲ་ཟིག་ཁ་ཆེ་ཡོད་ད་དག་ཤེས་ཡོན་པ་རིག་གནས་པ་དག་ད་མ་འོངས་པའི་གནས་སྐབས་ན་དག་རང་རང་སོ་སོའི་ནི་དག་ཤེས་ཡོན་རིག་གནས་ཟིག་སྦྱངས་ནི་ཡིན་ན་དག་འདིའི་དམིགས་ཡུལ་དང་ཁ་ཕྱོགས་འོ་དེ་མོ་ཟིག་ངེས་པར་དུ་དག་ཡོད་དགོས་འདྲ། དག་དེའི་དམིགས་ཡུལ་དེ་ཆི་ཟིག་དགོས་གི་ཟེར་ཞོག་ད་དེའི་དམིགས་ཡུལ་དེ་དག་མ་འོངས་པའི་གནས་སྐབས་ན་ཅིག་རང་གི་ནི་དཔེར་ན་ཅིག་ཁ་གསོ་རྒྱབ་འགེབས་ཀྱི་དོན་དག་འོ་དེ་མོ་ཟིག་རྩ་བ་ནས་དག་དམིགས་ཉན་ནི་མ་རེད། དག་དེ་ཆི་ཟིག་དགོས་གི་ཟེར་ནི་ཡིན་ན་འོ་ཡ་དག་ཆོས་དང་རིག་གཞུང་ མི་རིགས་དག་འདུག་མི་ཡི་ཁི་ཅི་ཟེར་ན་རང་རང་སོ་སོའི་ནི་དག་ཨ་བྲ་མདའ་ཁྱག་གི་མདའ་རི་མོ་མདུང་ཁྱག་གི་མདུང་ཅན་པོ་བས་ཁྱེད་རང་དག་གི་ནི་རང་རང་སོ་སོའི་ནུས་པ་ཡོད་ཚོད་གི་དག་མ་འོངས་པའི་གནས་སྐབས་ན་ཅིག་དག་དེ་མོ་གི་ཕྱོགས་གི་དག་བྱ་བ་ལས་ཀ་ལས་དགོས་བསམ་རྒྱུ་དག་དེའི་བསམ་པ་དེ་ངེས་པར་དུ་དག་ཡོད་དགོས་འདྲེ་དེ་རེད། དེ་མོ་གི་བསམ་པ་ད་ལྟའི་གནས་སྐབས་ན་ཅིག་གཞན་ཕན་གི་བསམ་པ་ཅིག་བྱམས་བརྩེའི་བསམ་པ་དག་འདི་ཚོ་ཡོད་ནི་ཡིན་ན་ཁྱེད་ཀྱིས་དག་ཤེས་ཡོན་དང་རིག་གནས་སྦྱངས་ནོ་དག་མ་འོངས་པའི་གནས་སྐབས་ན་ཅིག་དོན་དང་ལྡན་པ། འབྲུ་ཡོད་པ་དེ་མོ་ཟེར་དག་ལོག་ཐུབ་འདྲེ་མ་གཏོགས་པ་དག་ད་ད་ལྟའི་དམིགས་ཡུལ་འདྲ་འདྲ་བོ་དེ་ངས་ད་ལྟ་ཟེར་རྒྱུ་བོ་དེ་རེད། ཅིག་རང་རང་སོ་སོའི་ནི་ཅིག་ཁི་ཆི་མ་འོངས་པའི་གནས་སྐབས་ན་ཅིག་འཚོ་བ་ཟེར་སྐྱེལ་ཐབས་དང་ནི་ཅིག་དག་འོ་དེ་མོ་གི་དག་བསམ་པ་རྒྱ་ཆུང་ས་ཟིག་སྟེང་གི་བྱ་བ་ལས་ཀ་ལས་ནི་ཡིན་ན། དེ་ཅན་པོ་དག་མ་འོངས་པའི་གནས་སྐབས་ན་དག་ད་ཧན་ཟི་ཐོག་ད་མ་དགོས་ཐམ་ཟེར་རྒྱུ་བོ་དེ་རེད། ཅིག་དག་ད་སྤྱི་ཚོགས་གི་ནང་ཅིག་དག་འདྲ་མི་འདྲ་བ་ཡ་ཅིག་འདི་མོ་གི་དག་རྙོག་དྲ་བཟོ་སྐྱེད་ཅིག་དག་དེ་འདི་མོ་ཡ་དག་ཨ་ལོག་ཅང་གོ་ནི་མ་རེད། དེ་མོ་ཡིན་དུས་དེ་ཐོག་མར་ཐམས་ཅད་གི་དག་ད་ད་ལྟ་ཅིག་དེ་མོ་གི་དག་དེ་བསམ་པ་ཡག་པོ། འཆང་རྒྱུ་དག་འདི་གལ་ཆེ་གི། དག་དེ་ཡིན་ན་དག་ད་ཤེས་ཡོན་དང་ལྷག་བསམ་ཟེར་རྒྱུ་དག་འདི་གཉིས་ཟུང་དུ་འབྲེལ་རེ་འགྲོ་དགོས་ནི། དག་དཔེར་ན་དག་བྱ་ཟིན་ཁ་ཅོག་ད་དག་གཤོག་པ་གཉིས་ཡོད་དགོས་འདྲེ་མ་གཏོགས་པ་དག་གཤོག་པ་གཉིས་པོ་མེད་ཁྱོང་དག་གཤོག་པ་གཅིག་པོ་ཆད་སོང་ནི་ཡིན་ན་རྩ་བ་ནས་དག་ནམ་མཁའ་ལ་དག་འཕུར་ཐུབ་ནི་མ་རེད། དག་དེ་ཡིན་ན་ཁྱེད་ཆོས་དག་མ་འོངས་པའི་གནས་སྐབས་ན་དག་བྱ་བ་འདི་ཅིག་དོན་ལྡན་དག་མཇུག་འབྲས་ཡག་པོ་ཡོད་ས་ཟིག་དག་ཡོང་དགོས་ནི་ཡིན་ན་དག་ད་ཅི་རུང་ཁྱེད་ཆོས་དག་ཤེས་ནས་དག་སློབ་སྦྱོང་ཡོང་འདྲེ་ད་ནི་དག་དེའི་དག་དེ་ཟུར་དེ་ནི་དག་ཆ་རྐྱེན་མེད་དུ་མི་རུང་བ་དག་གཅིག་གང་ཡིན་ནི་ཡིན་ན་བ་ཡ་དག་ད་ལྟ་དག་ལྷག་བསམ་ཟེར་དགོས་ན་འདྲ། དག་དེ་བྱམས་བརྩེའི་བསམ་པ་དག་འདི་ཚོ་ངེས་པར་དུ་དག་ཡོད་དགོས་ནི་དེ་མོ་ཟིག་དག་རེད། འོ་དེ་མོ་ཡིན་དུས་དེ་རྣམ་པ་ཐམས་ཅད་ཀྱི་དག་གི་དག་ཐུགས་འཇགས་ཐུབ་མོ། བ་ཡ་དེ་ཕྱོགས་ཀྱི་དག་སློབ་སྦྱོང་ཐུབ་མོ་དགོས་འདྲེ། དག་དགེ་རྒན་ཆོ་གིས་ཡང་དག་རང་རང་གི་སློབ་མ་ལ་དག་འདི་ཡག་པོ་དག་སློབ་གསོ་སྤྲད་དགོས་འདྲེ། དག་སློབ་གསོ་སྤྲད་ཟེར་རྒྱུ་དེ་ཡིན་ན་མིན་ན་དག་ཁ་གི་མ་ར་དག་སློབ་གསོ་སྤྲད་ན་དེ་ཕྱོགས་གཅིག་གི་ལོས་ཡིན། ད་ནི་གཙོ་བོ་དག་ལུས་ཀྱི་སློབ་གསོ་ཟེར་རྒྱུ་ཟིག་དེ་རིང་སང་ཉིན་དག་བྱ་ཤོག་ག་འོ་དེ་ཡིན་ན་དག་དགེ་རྒན་ཆོ་གིས་ཡང་དག་ད་སློབ་མའི་ཕྱོགས་ལ་ནི་དག་དེ་ནས་བཟུང་སྟེ་ནི་ཅིག་མཛའ་བརྩེ་བྱམས་བརྩེ་ཡག་པོ་འཆང་རྒྱུ་ད་ནི་ཅིག་དག་ད་ལྷག་བསམ་གི་སྟེང་གི་ཡིན་ན་མིན་ན་ཅིག་དག་སློབ་མ་ཆོའི་རྒྱུད་རེ་ཅིག་དག་ཤེས་ཡོན་ཟིག་འབྱོར་ཐབས་དེ་ཕྱོགས་གི་ནི་ཅིག་དག་ད་ཅིག་ཐབས་ཤེས་གང་མང་བྱེད་ཐབས་སྣ་མང་པོར་ཁྱེར་འོང་དག་དག་སློབ་ཕྲུག་ཆ་འདྲ་ཟིན་ཀ་སློབ་མ་ཆ་འདྲ་ཟིན་ཀ་ཆོག་ད་ངོ་མའི་དགེ་རྒན་ཆོ་ག་དག་བསམ་པ་ཡག་པོ་ཡོད་གི། ཁོང་ཆ་ཅིག་དག་ཕྱོགས་གང་ཐད་གི་ཡང་ཅིག་དག་ད་ཡ་དག་བདག་གཉེར་ཡག་པོ་བྱེད་གི། དག་ཁོང་ཆ་ཅིག་ཁི་ཆི་ཟིག་དག་ཤེས་ཡོན་པ་དང་རིག་གནས་པ་ཟིག་དག་ཨེ་ཡོང་ཡོང་བའི་ཁྱེར་འོང་དག་དེ་ཕྱོགས་གི་བྱ་ལས་ཀ་ལས་གི་བསམ་རྒྱུ་དེ་མོ་གི་ཁྱེད་ཆོས་དག་སྤྱོད་ལམ་དང་ནི། འོ་ཡ་དག་འདི་མོ་གི་སྟེང་གི་ངོ་སྤྲོད་དགོས་འདྲེ། དག་བྱམས་སྙིང་རྗེ་ཟེར་རྒྱུ་བོ་ད་ནི་གཞན་ཕན་ལྷག་བསམ་གི་བསམ་པ་ཟེར་རྒྱུ་བོ་དག་ཕྱོགས་གཅིག་གི་གང་དང་གང་ན་དག་ཁ་གི་མ་ར་གོ་བརྡ་སྤྲད་རྒྱུ་ཟིག་རེད། ད་ཕྱོགས་གཉིས་དུ་རང་རང་སོ་སོའི་དག་ལག་ལེན་ཡེད་ཀྱི་འོང་དག་ལག་བསྟར་བྱེད་ཀྱི་འོང་དག་དེའི་སྟེང་གི་སློབ་མ་ཆོ་ག་མ་ར་ངོ་སྤྲོད་བྱས་ནི་ཡིན་ན་སློབ་མ་ཆོ་གི་ཤ་གསང་རུས་གསང་དག་ཡག་པོ་དག་ཟུག་ཐུབ་ནས་ཁྱེད་ཀྱིས་དག་ད་ལུས་ངག་གི་སྟེང་གི་ཅིག་དག་བྱམས་སྙིང་རྗེ་དང་གཞན་ཕན་གི་ལས་ཀ་ལས་སོང་ནི་ཡིན་ན་སློབ་མ་ཆོ་གིས་ཡང་དག་ཐད་ཀ་ཐད་ཀར་དག་ད་ངོ་མའི་ཅིག་བདེན་གི། དག་ད་ཁོ་དགེ་རྒན་གི་བྱམས་སྐྱོང་ཡག་པོ་བྱེད་གི། མ་འོངས་པའི་གནས་སྐབས་ན་ཅིག་ཁོ་ཤེས་ཡོན་པ་དང་རིག་གནས་པ་ཟིག་ལོག་སོང་ནི་ཡིན་ན་དག་རང་གི་ཡང་ཅིག་དག་ད་འདི་མོ་གི་བྱ་བ་ལས་ཀ་ལས་ཀྱི་ཚུལ་བསྟར་དགོས་གི་བསམ་གྱི། དག་རང་གི་མ་འོངས་པའི་གནས་སྐབས་གི་བྱ་བའི་ཁ་ཕྱོགས་ག་ར་དག་ལམ་སྟོན་ཟེར་དགོས་འདྲ། འོ་དེ་མོ་དག་ལོག་ཐུབ་ནི་རེད། དག་དེ་མོ་ཡིན་དུས་དེ་དག་འདི་ཤེས་ན་མིན་ན་དག་སློབ་སྦྱོང་དགོས་ས་ཟིག་རེད། དག་ད་སློབ་གྲྭ་ཟེར་རྒྱུ་དེ་ཕྱོགས་གཅིག་གི་དག་ཤེས་ཡོན་དང་འདི་མོ་དག་ཡར་རྒྱས་གོང་འཕེལ་གཏོང་ས་ཟིག་རེད། ད་དེ་རྐྱང་བ་ཟིག་ཚ་ཤོད་དུ་མ་རེད། དག་ད་ཕྱོགས་ཡོངས་ནས་ཡར་རྒྱས་གོང་འཕེལ་གཏོང་ས་ཟིག་མྱིང་དག་སློབ་གྲྭ་ཟེར་ཤོད་ནི་མིན། དག་དེ་ཡིན་ན་ཅིག་སློབ་མའི་ཀུན་སྤྱོད་ཟེར་གྱི་མེད་གི། སློབ་མའི་བསམ་བློ་ཟེར་གྱི་མེད་གི། གང་ཐད་གི་ཡར་རྒྱས་གོང་འཕེལ་གཏོང་དགོས་ནི་དེ་མོ་ཟིག་དག་རེད། དེ་རེད། དག་དེ་ཡར་རྒྱས་གོང་འཕེལ་གཏོང་དགོས་ནི་ན་ད་ལྟ་ཟེར་རྒྱུ་དེ་རེད། དག་གཙོ་བོ་ཁྱེད་ཆ་དག་དགེ་རྒན་ཆོ་ག་དག་ད་མི་རིགས་ཤིག་གི་ནི་དག་ལམ་སྟོན་པ་དང་སྣེ་ཁྲིད་པ། ཁྱད་པར་དུ་ཅིག་རང་རང་སོ་སོའི་དག་ད་སློབ་གྲྭ་ནས་ནང་དག་སློབ་མ་ཆི་མོ་ཡོད་ན་དག་དེ་ཚོ་ཡར་དག་སྐྱེད་སྲིང་བྱེད་ནོ། དེ་ཡང་ཕྱོགས་ཡོངས་ནས་ཡར་དག་སྐྱེད་སྲིང་བྱེད་ནོ་ཡིན་ཤོད་ནི་མིན། དག་དེ་མོ་ཡིན་དུས་དེ་གང་ཐད་གི་རང་རང་སོ་སོའི་ཁ་གི་ཡང་དག་མ་ར་སློབ་གསོ་སྤྲད་རྒྱུ་དང་ཁྱད་པར་དུ་ཅིག་བྱ་བ་ལས་ཀའི་སྟེང་གི་གོ་ཐ་མ་ཅིག་ཀུན་སྤྱོད་ཟེར་ན་འདྲ། དེ་ནས་བཟུང་སྟེ་ནི་ཅིག་བསམ་བློའི་འདུ་ཤེས་ཟེར་ན་འདྲ། གང་དང་གང་ཡིན་ན་དག་སློབ་མ་ཆོ་ག་དག་ད་ངོ་སྤྲོད་ཡག་པོ་བྱས་སྤྱོད་ལམ་གི་སྟེང་གི་ནི་དེ་ཆ་དག་སེམས་འགུལ་ཐེབས་རྒྱུ་གི་དག་བྱ་བ་ལས་ཀ་ལས་རྒྱུ་བོ་དག་འོ་འདི་ཚོ་དག་ཧ་ལས་པའི་དག་གལ་ཆེན་པོ་ཡིན་རེད། དག་དེ་ཐམས་ཅད་གི་དག་དེ་སེམས་མེད་བཟུང་དགོས་རྒྱུ་དེ་མོ་ཟིག་དག་རེད། དག་ད་ཤེས་ཤེས་ཡོད་རྒྱུ་རེད། དེ་ནི་གཙོ་བོ་ངོ་མའི་ལག་ལེན་ཐེབས་མེད་ཐུབ་དེ་རེད། དག་དམ་པ་ཆོས་ཟེར་རྒྱུ་བོ་དེ་ཡང་དག་ད་ཅིག་དག་དེ་མི་ཤེས་མི་ཤེས་ཟེར་ན་ཅི་རུང་ཅིག་དག་ད་དགེ་སྒྲུབ་སྡིག་སྤང་གི་རྣམ་གཞག་ཟེར་གྱི་མེད་གི། འདི་ཚོ་ཅིག་ཤེས་འདྲེ་ད་ནི་གཙོ་བོ་རང་རང་སོ་སོའི་དག་ལག་ལེན་ཐེབས་མི་ཐུབ་རེད། དག་དེ་བཞིན་དུ་ཅིག་འདི་མོ་གི་ཕྱོགས་ཡིན་ཁ་ཆེ་འོག་ད་ནི་གཙོ་བོ་དག་ད་ཤེས་མི་ཤེས་ད་ཅི་རུང་ཁྱེད་རྣམ་པ་དེ་ཤེས་ཡོན་པ་དང་རིག་གནས་པའི་སྡེ་ཁག་ཟིག་ནས་བཟུང་སྟེ་དག་འདིར་དགོས་གི་དེར་དགོས་གི་བསམ་རྒྱུ་ཅིག་རང་གི་དག་ལམ་ཁ་འཚོལ་ལུགས་བ་ཡ་ཅིག་དག་དེ་དུ་ཅིག་ཕྱོགས་མགོ་ཟིག་གོ་རྒྱུ་རེད། ད་ནི་གཙོ་བོ་དུ་ཅིག་ལག་ལེན་ཐེབས་མི་ཐུབ་དག་རྩ་བ་ཐུག་འདུག་ཡོད་གི། དེ་མོ་ཡིན་དུས་དེ་དག་དུ་མ་འོངས་པའི་གནས་སྐབས་ན་ཆ་གི་དག་ད་ཨུ་རུ་མུ་རུ་དགོས་ས་དག་དེ་མོ་ཟིག་དག་རེད། དེ་མོ་ཡིན་དུས་དེ་དག་ཤེས་ཡོན་དང་དག་ལྷག་བསམ་དག་ཟུང་འབྲེལ་གི་སྟེང་གི་དག་འགྲོ་ཐབས་ལྟ་རྒྱུ། འོ་ཡ་དག་དེ་གལ་ཆེན་པོ་ཟིག་རེད། དག་དེ་བཞིན་དུ་ཆ་དག་བོད་པ་ཟིག་ནས་བཟུང་སྟེ་དག་ཆུང་ང་མ་མ་ནི་ཉམ་ཕྲུག་ཟེར་འདྲེ་དག་ཞ་ཡི་ཆུང་ཆུང་ ཨ་མ་ཟེར་ཤེས་སྐོར་གི་དག་མ་ཎི་འདོན་ཤེས་རྒྱུ་དང་དག་བསམ་བློ་ཁི་ཆི་ཟིག་བཏང་ཤེས་སྐོར་གི་དག་ད་བླ་མ་དཀོན་མཆོག་གསུམ་པོ་ལ་གཏན་དུ་བློ་ཕུགས་བཅོལ་རྒྱུ། ཚེ་སྔ་ཕྱི་དང་དག་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་རྒྱུ། དམ་པའི་ཆོས་དགེ་བ་ཟེར་རྒྱུ་དེ་དག་སྒྲུབ་དགོས་རྒྱུ་དེ་རེད་བསམ་རྒྱུ་དག་བསམ་བློ་སུ་དང་གང་ན་ཡོད་འདྲེ། དག་བོད་པ་ཟིག་ནས་བཟུང་སྟེ་ནི་དག་ཡོད་ནི་རེད། རེད། ད་ནི་དག་རྒྱུ་མཚན་གི་ལམ་གི་ཤེས་ནོ་དེ་དག་དཀོན་མོ་ཡིན་འདྲེ། གོ་ཐ་མོ་དག་རྒྱུ་མཚན་གི་ལམ་གི་ཤེས་ནོ་དེ་དག་དཀོན་མོ་ཡིན་འདྲེ། དེ་མོ་ཡིན་དུས་དེ་དག་རྒྱུ་མཚན་གི་ལམ་གི་ཁི་ཆི་ཟིག་དག་ཨེ་ཤེས་ལྟ་རྒྱུ་དག་འོ་དེ་གལ་ཆེ་འདྲེ་མ་གཏོགས་པ་དག་རྒྱུ་མཚན་གི་ལམ་གི་དག་ཨེ་ཤེས་མ་བལྟས་ནི་ཡིན་ན། ཁྱད་པར་དུ་ཅིག་དེ་རིང་སང་ཉིན་གི་དུས་ཚོད་འདི་ཟིག་ཁ་ཆེ་འོག་ད་ཅིག་བསམ་བློ་འདྲ་དང་མི་འདྲ་བླངས། ལྟ་བ་འདྲ་དང་མི་འདྲ་དག་བཤད་ཁྱེར་རང་དག་གནའ་དུས་རབས་དག་19པ་དང་ནི་དག་20པའི་ནང་བཤད་གི་འདུག་གི་ནི་དག་ད་དངོས་གཙོ་དག་དེ་སྨྲ་བའི་དག་ལྟ་བ་ཅན་པོ། འོ་ཡ། ཅིག་འདི་མོ་གི་ན་དཔེར་ན་ཅིག་དག་ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་འདི་ཅིག་རྨོངས་དད་གི་ལམ་ལུགས་ཟིག་རེད། ཅིག་རྨོངས་དད་གི་སྲོལ་རྒྱུན་ཟིག་རེད། འདི་གི་ཅིག་སྤྱི་ཚོགས་ཡར་རྒྱས་དང་ནི་དཔལ་འབྱོར་གོང་འཕེལ་གི་ཕྱོགས་གི་དག་བཀག་རྡོ་ཡི་གི་ཅིག་རེད་མོ་གི་རེད་ཟེར་ཁྱེར་རང་དག་དེ་མོ་གི་སྐད་ཆ་དེ་རིང་སང་ཉིན་དག་བླ་སེར་གི་ནང་ཡིན་ན་འདྲ། མང་ཚོགས་གི་ཁྲོད་ཡིན་ན་འདྲ། དག་སློབ་གྲྭ་ཡི་ནང་ཡིན་ན་འདྲ། དག་དེ་མོ་གི་སྐད་ཆ་བཤད་ནི་དག་མང་ཡོད་ཁོ་འདྲེ། དེ་ཡིན་ན་འདི་མོ་གི་ཐ་སོ་ཐམས་ཅད་གི་དག་ད་ཆོས་སྒྲུབ་རྒྱུ་དག་བསམ་བློའི་ལངས་ཕྱོགས། འོ་ཡ། དག་དེ་བོད་པ་ཟིག་ནས་བཟུང་སྟེ་དག་བརྟན་མོ་བྱེད་དགོས་འདྲེ་མ་གཏོགས་པ་དག་ད་ཅིག་སྐད་ཆ་ཡ་ར་མ་ར་དག་བཤད་ཁྱེར་འོང་དུས་དེ་ཅིག་དག་ད་དག་གི་བསམ་བློའི་སྟེང་ཅིག་ལོག་ལྟ་ཐེ་ཚོམ་དག་འདྲ་མི་འདྲ་སྐྱེ་ཁྱེར་འོང་ནི་ན་རྩ་བ་ནས་དག་ཉན་ཤོང་ནི་མ་རེད། འོ་དེ་མོ་ཡིན་དུས་དེ་ཐམས་ཅད་གི་དག་བསམ་བློའི་ལངས་ཕྱོགས་དག་བརྟན་མོ་ཡེད་རྒྱུ་དག་བརྟན་མོ་དགོས་ན་ཆི་དགོས་གི་ཟེར་ནི་ཡིན་ན་དག་ད་ཆོས་ཟེར་རྒྱུ་འདི་རྒྱུ་མཚན་གི་ལམ་གི་ཁི་ཆི་ཨེ་ཤེས་ལྟ་རྒྱུ། གོ་ཐ་མོ་དག་ད་དཔེར་ན་དཀོན་མཆོག་གསུམ་ཟེར་རྒྱུ་འདི་དག་གཏན་གྱི་སྐྱབས་གནས་མི་བསླུ་བ་ཡིན་པའི་རྒྱུ་མཚན་གང་རེད་ཟེར་ཁྱེད་ཅག་དྲིས་བཞག་ན་དག་འོ་འདི་རེད་ཟེར་རྒྱུ་དེ་དང་ནི་དག་ཚེ་སྔ་ཕྱི་ཡོད་པའི་རྒྱུ་མཚན་གང་ཡིན། ལས་རྒྱུ་འབྲས་ཡོད་པའི་རྒྱུ་མཚན་གང་ཡིན། ཆོས་དགེ་བ་ཟེར་རྒྱུ་དེ་སྒྲུབ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ཁྱེར་འོང་དག་གཞན་ཟིག་གིས་དྲིས་ཁྱེར་འོང་ནི་ན། འོ་ཐད་ཀ་ཐད་ཀར་དག་ཟེར་རྒྱུ་ནི་ཟིག་ད་དག་རང་རང་སོ་སོའི་དག་ད་སེམས་ཐོག་གི་དག་འཆང་རྒྱུ་ནི། འོ་དེ་མོ་ཟིག་ཡོང་ལྟ་དགོས་འདྲེ་མ་གཏོགས་པ་དག་རྒྱུ་མཚན་གི་སྟེང་གི་གོ་བ་མེད་ཁྱེར་འོང་དག་དག་ཨ་ཡེ་ཨ་མྱེས་དག་ཨ་ཕ་ཨ་མ་དག་འདི་སུས་ཟེར་གི་ད་དཀོན་མཆོག་གསུམ་པོ་དེ་མི་བསླུ་བ་ཡིན་འདྲེ་ཟེར་གི། ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་རྒྱུ་ཡོད་འདྲེ་ཟེར་གི་ཟེར་ནི་ཙམ་ཟིག་གི་རྩ་བ་ནས་དག་བློ་ཤོང་ནི་མ་རེད། གནའ་དཔེར་ན་རིག་གནས་གསར་བརྗེ་ཆེན་པོའི་ཐ་སོ་འདྲ་ཟིག་ཁ་ཆེ་འོག་ད་དག་ད་ཅིག་སངས་རྒྱས་བདེན་ནི་མ་རེད། ཆོས་བདེན་ནི་མ་རེད། དགེ་འདུན་བདེན་ནི་མ་རེད་ཟེར་ཁྱེར་འོང་དག་འདྲ་མི་འདྲའི་སྐད་ཆ་བཤད་ཁྱེར་འོང་དུས་དེ་སྔར་ཆ་དག་བོད་ཁུལ་གི་ཡང་དག་མི་མང་ཟིག་གི་བསམ་བློའི་སྟེང་འགྱུར་བ་སོང་ཁྱེར་འོང་དག་ཅིག་ལྷ་མགོ་བཏོག་དགོན་སྐབས་ཧད་འདྲ་མི་འདྲའི་ལས་ཀ་ལས་མྱོང་འདྲེ་དག་དེ་ཆི་ཟིག་གི་མ་ཉན་འདྲེ། ཁྱེད་ཀྱིས་དག་ཕྱིར་འདང་ཟིག་རྒྱོབ། དག་དེ་རྒྱུས་ལོན་ཟིག་ཆི་ཞོག་ད་དག་གཙོ་བོ་འདྲ་འདྲ་བོ་དེ་དག་རྒྱུ་མཚན་གི་ལམ་གི་དག་ཤེས་མེད་ནི་རེད་མ་གཏོགས་པ་དག་རྒྱུ་མཚན་གི་ལམ་གི་གོ་བ་ཡག་པོ་ཟིག་རྙེད་དོ་ནི་ཡིན་ན། འོ་ཡ། དག་རྒྱ་ཀྱི་ནས་བཤད་ན་སྟོང་ཐེ་རེ་བཤད་ན་མདོར་ན་ཆི་ཅན་པོ་དེ་དག་བཤད་ནི་ཡིན་ནའང་དག་གཞི་ནས་དག་ད་བསམ་བློའི་སྟེང་དག་འགྱུར་བ་འགྲོ་ནི་མ་རེད། མ་རེད། ད་ནི་དག་དེ་སོ་འདྲ་ཟིག་ཁ་ཆེ་འོག་ད་དག་རྒྱུ་མཚན་གི་ལམ་གི་དག་ཤེས་མེད་ནི་དེ་མོ་གི་དག་རེད། འོ་དེ་མོ་ཡིན་དུས་དེ་དག་དེ་རྒྱུས་ལོན་ཞིབ་མོ་དགོས། སྤྱིར་ན་ཅིག་ནང་པ་སངས་རྒྱས་པ་བོད་པ་འདི་མོ་ཟིག་ནས་བཟུང་སྟེ་སུ་དང་གང་ཡིན་ན་ཅིག་རྒྱུ་མཚན་གི་ལམ་གི་ཁི་ཆི་ཟིག་ཤེས་ལྟ་ལོས་དགོས། ད་ནི་ད་གཙོ་བོ་རྒྱུ་མཚན་གི་ལམ་གི་ཨེ་གོ་ལྟ་དགོས་ནོ་ད་ཁྱེད་རྣམ་པ་རེད། འོ་ཡ། ཁྱེད་རྣམ་པ་ཤེས་ཡོན་པ་དང་རིག་གནས་པ། ཆེད་དུ་ཤེས་ཡོན་དང་རིག་གནས་ཀྱི་ཕྱོགས་ཀྱི་དག་སློབ་སྦྱོང་ཡེ་ཧོ་ནི་ཅན་པོ་དག་ཁྱེད་རྣམ་པས་དག་ད་ནང་ཆོས་འདི་དག་རྒྱུས་ལོན་ཞིབ་མོ་དག་དགོས་འདྲེ། འོ་ཡ། རང་གི་ཡང་འདི་རེད་བསམ་རྒྱུ་དག་གཞན་ནས་བཤད་ཤེས་ནི་དེ་མོ་ཟིག་དགོས་འདྲེ་མ་གཏོགས་པ་དག་དཔེར་ན་དེ་རིང་སང་ཉིན་དག་འདིར་རྒྱ་ནག་གི་དག་སློབ་གྲྭ་བ་འདྲ་ཟིག་ཁ་ཆེ་འོག་ད་ར་ཕྱི་སོ་དག་ནུབ་ཕྱོགས་ཀྱི་དག་མཚན་ཉིད་རིག་པ་འདི་ཆ་ཤེས་ལྟ་དགོས་གི་ཟེར་ཁྱོད་མང་བོ་དག་འགྲོ་ཤོ་འདྲེ། དག་འགྲོ་དུས་དེ་དག་ནུབ་ཕྱོགས་པ་ཆོས་ཁོང་ཆོས་དག་ཤར་ཕྱོགས་ཀྱི་རིག་པ་དེ་ཤེས་ལྟ་དགོས་གི་ཟེར་ཁྱེར་འོང་དག་དག་ད། འདིར་རྒྱ་ནག་གི་དག་དེ་སློབ་གྲྭ་བ་དག་འདི་ཆ་ཁྲིད་ཁྱེར་འོང་དག་ཡ། དག་ད་ཁོ་ཅིག་ཤར་ཕྱོགས་ཀྱི་རིག་པ་ཁི་ཆི་ཟིག་དག་ཤེས་ཡ་བསམ་གི། ད་ནི་དག་གཞན་པ་ཟིག་གྲོང་ཅང་དག་འགྲོ་འདུག་མི་དགོས་གི། དག་ཁྱེད་ཆ་དག་ད་ཤར་ཕྱོགས་ཀྱི་མྱི་ཡིན་ནོ་གི། དག་ཤར་ཕྱོགས་ཀྱི་དག་རིག་གནས་ཟེར་རྒྱུ་ཆི་མོ་ཟིག་འདྲེ། དག་རྒྱ་ནག་གི་དག་ཁོང་ཙི་ཟེར་གྱི་ནི་ཅིག་དེ་མོ་གི་མི་སྣ་རླབས་ཆེན་ཟིག་ཧོ་ཀ། དག་དེ་ཅིག་གཞུང་ཆི་མོ་ཡོད་འདྲེ། གང་མོ་ཡོད་འདྲེ། དག་དེའི་ལྟ་བ་ཆི་འདྲེ་གང་ཡིན་འདྲེ་ཟེར་དུས་དེ་དག་རྒྱ་ནག་གི་དག་འདིའི་སློབ་གྲྭ་བ་ཆོས་དག་ཟེར་གྱི་ལོང་ཤོ་ནི་མ་རེད། འོ་ཡ། དག་ངོ་གནོང་དགོས་ཐུག་གི་དེ་མོ་ཡིན་འདྲེ། དག་དེ་དེ་ཡིན་ན་དག་དཔེར་ན་འུ་ཆ་དག་བོད་པ་ཟིག་ཁ་ཆེ་འོག་ད་ཁྱད་པར་དུ་ཅིག་དག་དེ་ནང་བསྟན་གི་རིག་པ་འདི་མོ་གི་སྐོར་དུ་དག་བོད་པ་ཆ་ངེས་པར་དུ་དག་འབྲི་ཁྱེར་འོང་འགྲོ་ཡ། འབྲི་ཁྱེར་འོང་དུས་དེའི་ཐ་སོ་ཅིག་ཟེར་གྱི་ཡོད་དགོས་འདྲེ་མ་གཏོགས་པ་ངས་མི་ཤེས། ཁོས་མི་ཤེས། དེ་བོ་ཅང་མི་ཤེས། དག་ངི་ཆ་ནང་པ་སངས་རྒྱས་པ་རེད། ད་ནི་ཡིན་ནའང་རྒྱུ་མཚན་མི་ཤེས་བརྩིས་ན་དག་ཟེར་ས་འགྲོ་ནི་མ་རེད། དག་དེ་མོ་ཡིན་དུས་དེ་ཁྱེད་ཀྱིས་དག་གཙོ་བོ་དེ་མོ་གི་ཕྱོགས་གི་དག་རྒྱུས་ལོན་དགོས་འདྲེ། སྤྱིར་ན་ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་དག་མ་འོངས་པའི་གནས་སྐབས་ན་གནས་དགོས་ན་འཚོ་བའི་ཁྲོད་དུ་གནས་དགོས་ནི་དེ་མོ་ཟིག་རེད་ཡ། དག་འཚོ་བའི་ཁྲོད་དུ་གནས་རྒྱུ་དེ་ཡང་གཙོ་བོ་དག་ད་འགྲོ་བ་མིའི་རིགས་ཀྱི་ནི་དག་བསམ་བློའི་སྟེང་གི་གནས་དགོས་ནི་ཟིག་རེད། ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་འདི་འགྲོ་བ་མིའི་རིགས་ཀྱི་དག་བསམ་བློའི་སྟེང་གི་གནས་དགོས་ནི་ཟིག་རེད། བསམ་བློའི་སྟེང་གི་གནས་རྒྱུ་དེ་ཡང་ནི་དག་གཙོ་བོ་ཆི་རེད་བརྩིས་བཞག་དུས་དེ་དག་རྒྱུ་མཚན་ཤེས་པ་ཞིག་གི་ཐོག་གི་གནས་དགོས་ནི་དེ་མོ་ཟིག་དག་རེད། དེ་དེ་ན་ཁྱེད་ཀྱིས་དག་ནང་ཆོས་འདི་རྒྱུས་ལོན་ཞིབ་མོ་བྱེད་རོགས་གྱིས། གོ་ཐ་མོ་དག་ཁྱེད་ཀྱིས་འདང་ཟིག་རྒྱོབ་ཞོག་ད་ནི་དག་རང་རང་སོ་སོའི་ནི་ཕྲག་ཡོད་པའི་ ལས་ངོས་འཛིན་ལོག་ཡོད་གི་ད་མེད་གི། དག་འོ་ཡ། ནང་པ་སངས་རྒྱས་པའི་ཆོས་དག་རྒྱུན་འཛིན་དར་སྤེལ་བྱེད་རྒྱུ་འདི་གཅིག་དག་བླ་མ་སྤྲུལ་སྐུ་བན་དེ་རེད་མ་གཏོགས་པ་དག་ཁོང་ཆ་ཁུར་བཏང་མེད་བསམ་ནས་ནི་དེ་ཁྱེད་ཆ་ཁུར་བཏང་མེད་སྐྱིད་ཆི་རེད། དག་འོ་ཡ། ཆ་གི་ཡང་དག་ནང་པ་སངས་རྒྱས་པའི་ཆོས་འདི་དག་ད་དོན་དག་གཉེར་ཟེར་དགོས་ན་འདྲ། དག་ཡོངས་སུ་རྫོགས་པ་དེ་དག་ནང་པ་སངས་རྒྱས་པའི་ཆོས་པ་ཡིན་ཁོ་ནས་ཡིན་ན་དག་ད་དེའི་ནང་གི་གཅིག་བན་དེའི་ཕྱོགས་གི་དག་ཁུར་བཏང་ཡོད་སྐྱིད་ད་ནི། མང་ཚོགས་ཀྱི་ཕྱོགས་ཀྱི་ཁུར་བཏང་མེད་སྐྱིད་དེ་རྩ་བ་ནས་ཡོད་དུ་མ་རེད། དག་གཙོ་བོ་ཁུར་བཏང་བ་ས་བ་དེ་ཆེད་དུ་དག་རིག་གནས་དང་ཤེས་ཡོན་དག་འདི་མོ་གི་ཕྱོགས་ཀྱི་དག་སློབ་སྦྱོང་ཡེ་ཤོ་ནས་སྐོར་བ་འདི་དག་རེད། དེ་ཡིན་ན་དག་ནང་ཆོས་དག་རྒྱུས་ལོན་ཞིབ་མོ་དགོས་འདྲེ། དག་སྤྱིར་ན་དེ་རིང་སང་ཉིན་གི་དུས་ཚོད་དེ་ཅིག་བླ་མ་དཀོན་མཆོག་གསུམ་པོ་ལ་དད་པ་ཇེ་ཆུང་ཡིད་ཆེས་ཇེ་ཞན་ནས་འགྲོ་བ་འདྲེ། དག་ཁྱེར་ཆེ་ཡར་སྤྱི་ཚོགས་ཀྱི་སྟེང་དུས་ཞོག་ད་མི་གོ་འདུག་ས་ཡོད་དུ་མ་རེད། གནའ་སྔོན་ཆད་ཟེར་དག་བསམ་བློ་བཏང་ཁ་ཆེ་ཞོག་ད་ནི། དཔེར་ན་ཅིག་ཡར་ཅིག་བླ་མ་སྐྱེས་བུ་དམ་པ་ཡིན་ན་ད་ལོས་ཡིན། ད་ནི་ཅིག་དག་མང་ཚོགས་ཅིག་མི་སྐྱ་ཕོ་མོ་ཅིག་གི་ནང་ཅིག་དག་འོ་ཡ་ཅིག་ཡི་དམ་ལྷག་པའི་ལྷའི་དག་ཞལ་གཟིགས་བཞག་འདྲེ་ཟེར་གྱི་འདྲ་འདྲ། དེ་ནས་ཅིག་སྐུ་རྟེན་འདི་མོ་གི་དག་གསུང་འབྱོན་བཞག་འདྲེ་ཟེར་གྱི་འདྲ། དེ་མོ་སྔོན་ཆད་དག་མང་བོ་ལོ་རྒྱུས་ཀྱི་སྟེང་ཡོད་དེ་རེད། དེ་དེ་རིང་སང་ཉིན་ཆེ་བོ་ཅང་གོ་རྒྱུ་མེད་ག། འོ་གོ་རྒྱུ་ཤོད་མ་རེད། ཅིག་དག་རང་ཁི་ཅིག་འདི་མོ་ཟིག་ནང་ཅིག་དག་ད་དེ་ནས་བཟུང་སྟེ་ནི་ཅིག་ལྷའི་ཞལ་གཟིགས་བཞག་འདྲེ་ཟེར་གྱི་ཟིག་ད་ནི་དག་ཅིག་སྐུ་རྟེན་འདི་མོ་གི་དག་གསུང་འབྱོན་བཞག་འདྲེ་ཟེར་གྱི་ཆེ་བོ་ཅང་གོ་རྒྱུ་ཤོད་ནི་མ་རེད། དེ་བཞིན་དུ་གནའ་སྔོན་ཆད་ཀྱི་རྒན་རྒོན་འདི་ཆ་བསམ་བློ་བཏང་ཁ་ཆེ་ཞོག་ད་ནི། འོ་ཡ། ཅིག་དག་མ་ཎི་ཅིག་དག་དུང་3་བཏོན་བཞག་འདྲེ་ཟེར་གྱི། དུང་5་བཏོན་བཞག་འདྲེ་ཟེར་གྱི། དུང་13་སོགས་བཏོན་བཞག་འདྲེ་ཟེར་གྱི་འདྲ། དེ་མོ་དག་མང་བོ་ཡོད་ན། ངར་ཆེ་ཡར་ལོ་རྒྱུས་བསམ་བློ་བཏང་ན་དག་དེ་རིང་སང་ཉིན་གྱི་རྒན་རྒོན་ངོ་མ་ཅི་ག་བསམ་བློ་བཏང་ནི་ཡིན་ནའང་དག་མང་བོ་དག་བཏོན་ནས་འགྲོ་ཧོ་འདྲེ། དེ་རེད། ད་ནི་ཅིག་དེ་མོ་དེ་རིང་སང་ཉིན་དག་བཏོན་ཐུབ་ནོ་བ་དེ་དག་ད། ཆི་ཟེར་རྒྱུ་རེད་གི། དག་ཁྱེར་ན་དེ་མོ་ཟིག་དག་བཏོན་དགོས་ནི་ན་གཙོ་བོ་དག་ལོ་ཉུང་དུས་བཏོན་དགོས་ནི་ཟིག་རེད་མ་གཏོགས་པ། དག་ཡར་རྒས་ཚར་རྒྱུ་དེ་མ་ཎི་དུང་མང་བོ་ཟིག་རྩ་བ་ནས་དག་སེ་ན་དག་བཏོན་མི་ཐུབ་ག། དེ་རེད། ད་དེ་རིང་སང་ཉིན་ལོ་ཉུང་ཆིག་གིས་ན་དག་འཕྲེང་བ་བཟུང་། མ་ཎི་སུ་འདི་འདོན་ཤོ་ནི་དཀའ་ནི་དཀོན་ན་རེད་ཡ། དག་ཆ་གིས་དཔེར་ན་ཅིག་དག་ཁ་པར་སྒྲིག་ཆས་ཁྱེར་འོང་དག་དེའི་སྟེང་གི་ཅང་དག་གཏམ་རེ་ད་མནའ་རེ་བརྒྱབ་ཁྱེར་འོང་དག་མ་ཎི་དུང་བརྒྱ་དུང་སྟོང་ཟེར་གི་འདུག་གི་མ་གཏོགས་པ། དག་མ་ཎི་སུ་འདི་ནི་མོ་གི་དག་བསྙེན་པ་བླ་ནི་དེ་སོ་དག་དཀོན་མོ། དེ་བཞིན་དུ་དགེ་འདུན་པའི་ཕྱོགས་ཀྱི་བསམ་བློ་བཏང་ཁ་ཆེ་ཞོག་ད་གནའ་སྔོན་ཆད་ཟེར་ཅིག་བན་དེ་ཟིག་དག་མཇལ་ཁྱེར་འོང་ན་དག་འོ་ཡ་ཞྭ་ཕྱག་འཚལ་ཀ་ཅིག་ལམ་ཁ་ཟིག་ཅིག་དག་དེ་བན་དེ་ཟིག་འཕྲད་སོང་ནི་ཡིན་ན་ཐུག་སོང་ནི་ཡིན་ན་མ་ར་དག་ལམ་ཞུ་ཅིག་སྐུ་མདུན་དེ་གི་དེ་མོ་གི་རྣམ་པ་དག་མང་ང་རེད། ད་དེ་རིང་སང་ཉིན་ཅིག་དེ་མོ་གི་རྣམ་པ་དེ་ཇེ་དཀོན་ཇེ་དཀོན། དག་དེ་མ་དགོས་ཅིག་ལོག་ལྟ་སྐུར་འདེབས་འོ་ཡ་ཅིག་དེ་མོ་གི་སྐད་ཆ་དག་ད་བཤད་ནི་དག་ཡོད་རྒྱུ། འོ་དེ་མོ་ཡིན་ཁོ་འདྲེ། དེ་རེད། དེ་དེ་མོ་ཡིན་ན་དག་ད་བླ་མ་དཀོན་མཆོག་གསུམ་པ་ལ་ཅིག་དད་པ་ཇེ་ཆུང་ཡིད་ཆེས་ཇེ་ཞན་བུད་སོང་ནས་ནི། དེའི་སྟེང་གི་དཀོན་མཆོག་གསུམ་གྱི་བྱིན་རླབས་ཟེར་རྒྱུ་དེ་འཇུག་དགོས་ན་རྩ་བ་ནས་དག་འཇུག་ཐུབ་ཡོད་ནི་མ་རེད། དག་སྔོན་གྱི་བླ་མ་སྐྱེས་བུ་དམ་པ་ཐམས་ཅད་ཀྱི་འོ་ཡ་ཕྱག་གསུང་འདྲེ་བརྫིས་དུས་དེ་དག་བླ་མ་གངས་ཀྱི་རི་བོ་ལ་མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབེབས་པའི་སེམས་མོས་གུས་འདི་ལ་ནན་ཏན་མཛོད་དུ་གསུངས་པ་ག། དག་དཀོན་མཆོག་གསུམ་གྱི་བྱིན་རླབས་དང་དངོས་གྲུབ་ཟེར་རྒྱུ་དེ་ཐོབ་དགོས་ནས་བཟུང་སྟེ་ནི། རང་སོ་སོ་ལ་དད་པ་དང་ཡིད་ཆེས་ཡོད་དགོས་འདྲེ་མ་གཏོགས་པ། དད་པ་དང་ཡིད་ཆེས་མེད་ཚར་ནས་བཟུང་སྟེ་རྩ་བ་ནས་དཀོན་མཆོག་གསུམ་གྱི་དག་ད་བྱིན་རླབས་ཟེར་རྒྱུ་དེ་འཇུག་དངོས་གྲུབ་ཟིག་ཐོབ་དགོས་ནི་ཡིན་ན་དག་ཐོབ་ཐབས་མེད་རྒྱུ་དེ་མོ་དག་རེད། དཀོན་མཆོག་གསུམ་གྱི་བྱིན་རླབས་ཀྱི་སྣང་བ་དང་བྲལ་ཚར་ནས་བཟུང་སྟེ། དེའི་སྟེང་གི་ཉ་མོ་ཆུ་དང་བྲལ་ན་བྲལ་ཚུལ་ཅན་པོ་ཆ་དག་བོད་མི་རིགས་ཟེར་རྒྱུ་དེ་དག་ད་འདི་ཕྱི་ཆ་ག་དག་སྡུག་པོ་མ་གཏོགས་པ་དག་རྩ་བ་ནས་དག་ཡོང་རྒྱུ་ཡོད་དེ་མ་རེད། འོ་དེ་མོ་ཡིན་དུས་དེ་ཆ་གི་ཡང་དག་ད་རབ་ན་རྒྱུ་མཚན་གྱི་ལམ་གྱི་ནི་དཀོན་མཆོག་གསུམ་ལ་ཅིག་དད་པ་འཇོག་ཅིག་ཡིད་ཆེས་བྱེད་རྒྱུ། འོ་ཡ་དག་དེ་དེ་ནས་བཟུང་སྟེ་ནི་ཅིག་རྒྱུན་གྱི་ནི་མདོར་ན་སྐྱིད་ན་སྡུག་ན་ལེགས་ན་ཉེས་ན་དག་དེ་བྱ་བ་གང་ན་གང་ཡིན་ན་ཅིག་སྐྱབས་སྐྱོབ་པ་མགོན་དཔུང་གཉེན་བླ་མ་དཀོན་མཆོག་གསུམ་པོ་མ་གཏོགས་པ་མེད་བསམ་རྒྱུའི་བསམ་བློ་འདི་ཡོད་དགོས་ནི་ཟེར་རེ་གོ། དག་འདི་ད་རང་ཁི་ཅིག་དག་སྒར་གི་འདི་མོ་ཆ་ཅིག་དག་རྨོངས་དད་པ་ཟེར་དགོས་ནི་རེད། རྒྱུ་མཚན་མི་ཤེས་ནི་ཆི་བསམ་ལུགས་ཟེར་བསམ་ནས་ནི་དེ་རེད། དག་རྒྱུ་མཚན་མི་ཤེས་ནི་ཆི་བསམ་ལུགས་ཅན་པོ་ཅིག་དག་མི་དགའ་གི་བསམ་ན་ད་རྒྱུ་མཚན་ཤེས་དགོས་ནི། ངས་ད་ལྟ་ཟེར་རྒྱུ་དེ་རེད། དག་ཁྱེད་ཀྱིས་རྒྱུ་མཚན་རྣམ་དག་གི་ལམ་གི་ནི་དག་དཀོན་མཆོག་གསུམ་པོ་ལ་ཅིག་དད་པ་འཇོག་ཅིག་ཡིད་ཆེས་བྱེད་ཀྱི་དེར་དགོས་འདྲེ། དག་དེ་གལ་ཏེ་མང་བོ་བཞག་ན་ཡང་ན་བླུན་པོ་དད་པ་བསྟེན། འདི་ལ་སྦྱོར་བའི་དངོས་གྲུབ་རྙེད་གསུངས་པ་འདྲ། དག་ད་སྒར་གི་ཆི་གི་ཟེར་དགོས་ན་འདྲ། ད་འུ་ཆ་བོད་པ་ཆི་གི་རྒྱུ་མཚན་གི་ལམ་གི་ཅིག་གི་ཆི་ཟིག་དག་དད་པ་འཇོག་ཤེས་ནི་ཡིད་ཆེས་བྱེད་ཤེས་ནི་དེ་དཀོན་མོ་འདྲ་འདྲ་རེད། ད་ནི་ད་རྒྱུ་མཚན་རྣམ་དག་ཟིག་ལམ་གི་དག་མ་ཤེས་བཞག་ན་ངས་ད་ལྟ་ཟེར་རྒྱུ་དེ་རེད། དག་འོ་དེ་མོ་གི་ལམ་གི་ནི་དག་དེ་དད་པ་བཞག་ཡིད་ཆེས་བྱས་ནི་ཡིན་ནའང་དག་དེ་འོ་ཡ་དག་དེ་མ་འདྲ་བ་དག་ཡིན་ཤོ་འདྲེ། དེ་མོ་ཡིན་དུས་དེ་དག་དེ་སོ་ཐམས་ཅད་ཀྱི་ཡིན་ན་མིན་ན་དག་ད་གཟབ་གཟབ་དགོས་ས་དེ་མོ་ཟིག་དག་རེད། དེ་ནས་ཆི་རེད་ཟེར་ཞོག་ད་ནི་དག་ནང་བསྟན་རིག་གཞུང་ལས་བྱུང་བའི་བོད་པ་ལ་ཅིག་དག་ཡ་རབས་སྤྱོད་བཟང་ཟེར་གྱི་བཟོ་འདྲ། ཡ་རབས་དྲང་བདེན་གྱི་སྤྱོད་པ་ཟེར་གྱི་བཟོ་འདྲ། དག་འདི་ཐམས་ཅད་ཀྱི་དག་དོ་སྣང་དགོས་ས་དེ་མོ་ཟིག་དག་རེད། ཡ་རབས་སྤྱོད་བཟང་ཟེར་རྒྱུ་དེ་ཆི་མོ་ཟིག་གོ་དགོས་འདྲ་ཟེར་ན། ཡ་རབས་སྤྱོད་བཟང་ཟེར་རྒྱུ་དེ་ཁ་གི་སྐད་ཆ་བཤད་ན་འདྲ། ལག་གི་བྱ་བ་ལས་ཀ་ལས་ན་འདྲ། གང་དང་གང་ཡིན་ན་ཅིག་དག་ད་འོ་ཡ་གནས་ལུགས་ཡོད་པ། དྲང་བདེན་ཡོད་པ། དེ་ནས་བཟུང་སྟེ་ནི་ཅིག་གཞན་ལ་ཕན་པའི་ལས་ཀ་ལས་རྒྱུ་འདི་མྱིང་དག་ཡ་རབས་སྤྱོད་བཟང་ཟེར་དགོས་ན་དག་ཡ་རབས་དྲང་བདེན་གི་སྤྱོད་པ་ཟེར་འདྲ་དག་འདི་ནང་ཆོས་ཀྱི་དབང་དུ་བྱས་ནི་ཡིན་ནའང་དག་འོ་ཡ་དགེ་བ་10་ཟེར་གི་ཟོ་ག་དག་གཞན་གི་ཚེ་སྲོག་ལ་དག་གནོད་པ་མི་སྐྱེལ་རྒྱུ། གཞན་ལ་མི་རྐུ་རྒྱུ་དག་གཞན་ལ་དཔེར་ན་ཅིག་རྫུན་མི་བཤད་རྒྱུ། དེ་ནས་བཟུང་སྟེ་ཅིག་ཕྲ་མ་ཟེར་དགོས་ན་འདྲ་དག་ཁ་ཁ་ཡིན་གྱི་མི་བཤད་རྒྱུ་དག་འོ་འདི་ཕྱིའི་སྐོར་ར་དུ་དང་ནི་མི་ཆོས་ཀྱི་དབང་དུ་བྱས་ནའང་དག་ཕ་མ་ལ་ཅིག་དྲིན་གཟོ་རྒྱུ། དེ་བཞིན་དུ་ཡུལ་མི་ཁྱིམ་མཚེས་ལ་དག་ཕན་འདོགས་རྒྱུ་ལ་སོགས་པ་དག་མི་ཆོས་གཙང་མ་16་ཟེར་གི་ཟོ་ག་འོ་འདི་ཆ་ཡ་རབས་སྤྱོད་བཟང་ཟེར་གི་འོ་དུ་དག་རེད། དེ་ཡིན་ན་དག་ཡ་རབས་སྤྱོད་བཟང་ཟེར་ས་བོ་དུ་དག་དེ་མོ་ཟིག་དང་གོ་བ་ལེན་དགོས་གི་དག་དགེ་བ་10་ཟེར་གི་འོ་ད་ཅིག་དག་ནང་ཆོས་པ་ནང་པ་སངས་རྒྱས་པའི་ཆོས་དག་ཉམས་སུ་ལེན་ནི་སྒྲུབ་ནི་དག་དེ་མོ་ཟིག་ན་དེར་དགོས་ཀྱི་ཟེར་མ་གཏོགས་པ་དག་གཞན་པ་ཟིག་ན་ད་ཅིག་དགེ་བ་10་ཟེར་གི་ཟིག་ཅིག་དག་དེ་ཉམས་ལེན་དགོས་ཀྱི་ཅིག་ལག་བསྟར་དགོས་ཀྱི་དེ་མོ་ཟིག་དག་ཨེ་ན་བསམ་ན་དེ་དག་དགོས་ཀྱི་ཟིག་རེད་གོ། དག་ཆོས་ལུགས་མེད་ནི་ཟིག་ན་འདྲ། དེ་བཞིན་དུ་ཆོས་ལུགས་གཞན་པ་ཟིག་ན་འདྲ་དག་གང་དང་གང་ཡིན་ན་དག་མྱི་བསད་ན་དྲག་འདྲེ། རྒྱུ་བརྐུས་ན་དྲག་འདྲེ། དག་ཤོབ་བཤད་ན་དྲག་འདྲེ། ཁ་ཁ་ཡིན་གྱི་སྐད་ཆ་བཤད་ན་དྲག་འདྲེ་ཟེར་ནི་ཟིག་དག་རྩ་བ་ནས་ཡོད་ཤོད་མ་རེད། དག་དགེ་བ་10་ཟེར་གི་འོ་ད་དག་འགྲོ་བ་མིའི་རིགས་ཀྱི་ནི་དག་བསམ་སྦྱོར་ཡ་ར་དག་ཇེ་བཟང་དུ་གཏོང་སྤྱད། མིའི་གཞི་སྤུས་ཡ་ར་དག་ཇེ་ལེགས་སུ་གཏོང་སྤྱད་གི་དག་ཐབས་ཤེས་ཁྱད་པར་ཅན་ཟེར་བ་ཡ་དག་དགེ་བ་10་དག་ཟེར་ཤོད་ནི་རེད། དེ་མོ་ཡིན་དུས་དེ་འདི་མོ་གི་ཕྱོགས་འདི་ཐམས་ཅད་གི་དག་གཟབ་གཟབ་དགོས་འདྲེ། དག་ཁྱད་པར་དུ་དཔེར་ན་ཁྱེད་རྣམ་པ་དག་སློབ་གྲྭ་བ་འདྲ་ཟིག་ཁ་ཅིག་དག་འབྱུང་ཉེ་གི་འོ་ད། གཟབ་དགོས་ས་བ་དག་གང་རེད་ཟེར་ཞོག་ད་དག་དེ་རིང་སང་ཉིན་དག་འཛམ་བུ་གླིང་གི་སྟེང་གི་ནི་དག་དམག་གི་ནང་ཡིན་ན་འདྲ་དག་སློབ་གྲྭ་ཡི་ནང་ཡིན་ན་འདྲ་དག་འདོད་ལོག་འདི་ཚོ་དག་འབྱུང་ཉེ་གི་དེ་མོ་དག་ཡིན་ཤོད་ནི་རེད། འདོད་པས་ལོག་པར་གཡེམ་ནི་ཡིན་ན་དག་ཆོས་ཕྱོགས་གི་དབང་དུ་བྱས་ན་དག་འདི་ཉེས་པ་ཆེན་པོ་ཟིག་རེད། གོ་ཐ་མ་དག་ཆོས་ཕྱོགས་གི་དབང་དུ་བྱས་ན་མི་དགེ་བ་10འི་ནང་གི་གཅིག་རེད། དག་ཉེས་པ་ཆེན་པོ་ཟིག་དག་རེད། རྒྱལ་ཁབ་ཀྱི་ཁྲིམས་ཀྱི་དབང་དུ་བྱས་ན་འདི་ཁྲིམས་འགལ་གྱི་ལས་ཀ་ཟིག་དག་ཡིན་ཤོད་འདྲེ། དག་རང་རང་སོ་སོའི་ནི་ཅིག་ལུས་པོ་བདེ་ཐང་བ་ཡ་ཅིག་དག་འཕྲོད་བསྟེན་དག་འདི་མོ་གི་ཕྱོགས་ཀྱི་དག་གནོད་སྐྱོན་རྒྱ་ཆེན་པོ་ཐེབས་འོང་འདྲེ། དག་ཕོ་མོའི་དག་ལུས་འབྲེལ་གྱི་བརྒྱུད་ལམ་གྱི་དག་ནད་ངན་ཨེ་ཛི་ཟེར་གྱི་དག་འདི་དག་འགོས་ཤོད་འདྲེ། དེ་རེད། དག་འདི་འགོས་ཚར་ནས་བཟུང་སྟེ་དག་འཆི་ལམ་འགྲོ་གི་མ་གཏོགས་པ་རྩ་བ་ནས་ཡོད་ཤོད་མ་རེད། ངར་ཅིའི་དཔེར་ན་དག་ཁ་དྲོར་གི་དབང་དུ་བྱེད་ཁ་ཆེ་འོག་ད་དག་ནད་བ་གཞི་ཐེབས་ན་འཆི་འཆི་འཆི་ཟེར་གྱི་ཟིག་དག་ང་ཆ་ས་དུ་ཟེར་འདྲེ། དག་ཁྱེད་ས་གི་ཕལ་ཆེར་དུ་ཟེར་ཡོད་ཀྱི་རེད། དག་འདི་ནད་དག་བ་གཞི་ཅན་པོ་དག་ཐེབས་ཚར་ནས་བཟུང་སྟེ་འཆི་འཆི་ཡེད་ཀྱི་མ་གཏོགས་པ་དག་ད་གསོ་དཀའ་འདྲེ་ཟེར་འདྲེ། དེ་རིང་སང་ཉིན་ནད་ཨེ་ཙི་ཐེབས་ན་འཆི་འཆི་འཆི་ཟེར་གྱི་འཆི་འཆི་འཆི་ཟེར་གྱི་དག་འོ་དེ་མོ་ཟེར་ལོག་པ་འདྲེ། དག་རང་རང་སོ་སོ་དག་འཆི་ལམ་འགྲོ་གི་མ་གཏོགས་པ་མེད་རྒྱུ་དང་། དེའི་སྟེང་གི་མྱི་གཅིག་གི་མྱི་བརྒྱ་ནད་པ། རྟ་གཅིག་གི་སློང་མོ་ཁྱུར་མཛོད་ཅན་པོ་དག་དེ་གཞན་ནས་ཅིག་མི་རིགས་རེད། རང་རང་གི་འཚོ་བ་བདེ་བ་ཟེར་གྱི་མེད་གི། དག་འདི་མོ་གི་ཕྱོགས་གི་དག་གནོད་པ་རྒྱ་ཆེན་པོ་སྐྱེལ་ཁྱེར་འོང་འདྲེ། དེ་མོ་ཡིན་དུས་དེ་དག་ཁྱེད་ཅག་སློབ་གྲྭ་བ་ཅིག་ཡང་དག་དེ་སྐྲག་སྐྱིད་དག་གཟབ་གཟབ་དགོས་ས་ཟིག་དག་རེད། འདི་གཟབ་གཟབ་མ་བྱས་ནི་ཡིན་ན་དག་ད་ཆེ་ས་ཆུང་ས་གང་ཐད་གི་བསམ་བློ་བཏང་ནི་ཡིན་ན་དག་ཉེན་ཁ་ཆེན་པོ་རྫི་ཁྱེར་འོང་རྒྱུ། དེ་མོ་ཟེར་ལོག་འོང་འདྲེ། དེ་ཆ་གིས་དག་གཟབ་གཟབ་དགོས། ཁྱད་པར་དུ་ཁྱེད་ཆ་འདྲ་ཟིག་ཁ་ཆོག་དེ་ཡ་ར་དག་སློབ་ཆེན་གི་ཁྲ་འགྲོ་ཧོ་ནི་དག་ད་ན་ཚོད་གི་དབང་དུ་བྱས་ན་ན་ཚོད་ཡ་ར་དག་འཇིག་ག་སྨིན་འོང་ནི་དག་འདི་མོ་གི་སྐོར་བ་དེ་དག་རེད། དེ་མོ་ཡིན་དུས་དེ་སྐྲག་སྐྱིད་ཟིག་དག་གཟབ་གཟབ་དགོས། ཁྱད་པར་དུ་ཆ་བོད་དུས་དུ་མེད་དག་འདི་གཟབ་གཟབ་དགོས་འདྲེ། ཅིག་བོད་དུས་ཕྱིར་ན་ཅིག་འཕྲོད་བསྟེན་དང་ནི་གཙང་སྦྲ་འདི་མོ་གི་ཕྱོགས་གི་འདུ་ཤེས་ཡང་ཅང་ཆེ་བོ་དུ་མ་རེད། དག་སྤྱི་ཁྱབ་གི་ཅིག་འགྲོ་ལུགས་འདུག་སྟངས་ཟེར་གྱི་མེད། གང་ཐད་གི་ཡང་ཅིག་དག་དེ་བསམ་བློའི་གོ་རྟོགས་འདྲ་འདྲ་བ་དེ་ཟིག་དག་མཐོ་ནི་མ་རེད། དག་དེ་མོ་ཡིན་ན་དག་འདི་དེ་ཆ་གིས་དག་ཡིན་ན་མིན་ན་དག་གཟབ་གཟབ་དགོས་ས་ཟིག་རེད། དེའི་འཕྲོ་དག་གཅིག་དེ་གང་རེད་ཟེར་ཞོག་ད་ནི་ཅིག་དག་རྐུ་ཇག་ཁྲམ་གསུམ་གི་ལས་ཀ་ལས་རྒྱུ། འོ་འདི་མོ་ཡང་དག་གཟབ་གཟབ་དགོས་འདྲེ། དེང་སང་དག་སློབ་གྲྭ་བ་ཆེ་ན་དེ་མོ་གི་ལས་ཀ་ལས་ནི་ཡོད་ཧོ་འདྲེ། དག་ནག་ཚོགས་པ་འདི་ཅིག་རླངས་འཁོར་གི་ནི་འདྲ་ཅིག་དག་འདི་མོ་འདྲ་མི་འདྲའི་དག་གྲ་ཞིག་ཁྱེར་འོང་འདུག་གི་ནི་ཅིག་མ་རབས་ཚུལ་མིན་གི་སྤྱོད་པ། འོ་ཡ་རྐུ་ས་གི་རྐུ། འཕྲོག་ས་གི་འཕྲོག། ཇག་རྒྱབ་ས་གི་ཇག་རྒྱབ་ཁྱེར་འོང་འདུག་དེ་མོ་གི་དག་ལས་ཀ་ལས་ནི་དག་ཡོད་ཧོ་ནི་རེད། འདི་མོ་གི་ལས་ཀ་ལས་ཁྱེར་འོང་ན་མཐར་རང་གི་ཚེ་སྲོག་ཡང་དག་འཆོར་ཉེན་ཆེ་འདྲེ། གལ་ཏེ་རང་གི་ཚེ་སྲོག་དག་འཆོར་མ་སོང་ནི་ཡིན་ནའང་དག་ད་རང་གི་ནག་པ་ན་ཁབ་ལས་རླུང་ལྟར་རྒུད་རྒྱུ། དེ་མ་རྒུད་དག་མི་རིགས་ཀྱི་མགོ་ནང་འདི་གི་དག་རྫོགས་ཤོ་ནི་རེད། འོ་ཡ་ཅིག་དེ་རིང་སང་ཉིན་དཔེར་ན་རྒྱ་ནག་ཁྲིན་ཏུ་ཟེར་གྱི་མེད་གི། ཟི་ལིང་ཟེར་གྱི་མེད་གི། ཅིག་འདི་མོ་གི་ཕྱོགས་གི་ནི་ཅིག་དག་རྐུ་ཇག་ཁྲམ་གསུམ་གི་ལས་ཀ་ལས་གི་འདུག་ནི་དེ་ཕལ་ཆེ་བ་དེ་དག་བོད་པ་ཡིན་ཁོ་འདྲ་གོ་གི་མོ། དག་ངར་ཆ་བོད་གི་ས་ཁུལ་གི་ཅིག་འདི་མོ་གི་ལས་ཀ་ལས་གི་བསྡད་ནི་དེ་དག་ཕལ་ཆེ་བ་དེ་དག་བོད་པ་ཡིན་ཁོ་འདྲ། ད་མུ་མཐུད་དུ་འདི་བྱ་བ་དེ་དག་མཚམས་འཇོག་མ་བྱས་ནི་ཡིན་ན། མ་འོངས་པའི་གནས་སྐབས་ན་དག་བོད་མི་རིགས་ཟེར་རྒྱུ་དེ་ཅིག་ཇག་པའི་མི་རིགས། ཁྲམ་པའི་མི་རིགས། རྐུན་མའི་མི་རིགས། དག་མི་རིགས་གཞན་པ་ཐམས་ཅད་ཀྱི་ཡང་ཅིག་དག་ད་བཙོག་ལྟ་ས། འོ་དེ་མོ་ཟེར་དག་ལོག་ཉེན་ཆེ་འདྲེ། དག་གནའ་སྔ་ཆོས་ཟུག་ཆ་བོད་པ་ཟེར་དག་ཕྱི་སོ་ཨ་རི་ན་སོང་འདྲེ། དག་འོ་ཡ་ཕྱི་སོ་ཨ་རི་ན་སོང་དུས་དེ་དག་བོད་པ་ཟེར་རྒྱུ་དེ་དག་མྱི་མ་ཡིན་ཟེར། བོད་པ་ཟེར་རྒྱུ་དེ་དག་ལྷ་རེད་ཟེར་འདྲེ། བོད་པ་ཟེར་རྒྱུ་དེ་ལྷ་ཆི་ཟིག་རེད་ཟེར་ནི་ཡིན་ན། དག་བོད་པ་ཟེར་རྒྱུ་དེ་དག་སྐྱེ་གཟུགས་ཡག་གི། བོད་པ་ཟེར་རྒྱུ་དེ་ལྷ་རེད་རྩ་བ་ནས་དག་ཟེར་ནི་མ་རེད། བོད་པ་ཟེར་རྒྱུ་དེ་ཅིག་རྒྱུ་འབྱོར་ར་ཆེ་གི། ཕྱུགས་ཟ་ཟིག་ཁུ་མགོ་ནག་དག་གསེར་སེར་བོའི་ཐང་མ་རེད་བྲིམ། དག་བོད་པ་ཟེར་རྒྱུ་དེ་རྒྱུ་འབྱོར་ར་ཆེ་གི་ཕྱུག་གི། དག་བོད་པ་ཟེར་རྒྱུ་དེ་དག་ལྷ་རེད་དག་དེ་ཟེར་ནི་མ་རེད། དག་བོད་པ་ཟེར་རྒྱུ་དེ་ལྷ་རེད་ཆི་ཟིག་བརྫིས་བཞག་རེད་ཟེར་ནི་ཡིན་ན། བོད་པ་ཟེར་རྒྱུ་དེ་ཅིག་སེམས་ཐོག་གི་དག་བྱམས་སྙིང་རྗེ་དག་བསམ་པ་ཡག་པོ་ཡོད་ས། ལུས་ངག་གི་སྟེང་གི་ཅིག་ཡ་རབས་དྲང་བདེན་གི་ སྤྱོད་པ་སྐྱོང་ནས་དག་བོད་འདི་ཅིག་དག་ལྷ་འདྲ་འདྲ་རེད་ཟེར་ཁྱེད་དབང་དག་འུ་ཆོའི་མི་རབས་སྔོན་མ་ཆ་བསམ་བློ་བཏང་བཞག་ནས་ན་བོད་པ་ཟེར་རྒྱུ་དེ་ཡར་དག་ལྷ་འདྲ་ཐོན་ཆེད་དུ་མི་ཟིག་དག་བས་ནི་རེད། དེ་རིང་སང་ཉིན་དག་མི་རབས་འདིའི་བྱ་སྤྱོད་གི་འུ་ཆ་བོད་པ་ཟེར་རྒྱུ་དེ་ལྷ་འདྲ་ད་ཆི་ཐོན་ད་དག་མ་ར་འདྲེ་འདྲ་ལྷུང་ཆི་ལྷུང་ཆི། འོ་ཡ། དག་བོད་པ་ཟེར་རྒྱུ་དེ་དེ་རིང་སང་ཉིན་ཅིག་དག་འདི་ཅིག་ཚན་རིག་ཆེན་གོ་དག་དེ་རིང་སང་ཉིན་དག་ཞིབ་འཇུག་པ་བརྟག་དཔྱད་པ་དག་འདི་མོ་ཅིག་དག་བལྟས་ཁྱེར་འོང་དུས་བོད་པ་ཟེར་རྒྱུ་དེ་ཅིག་མི་རིགས་བཙོག་པ་རེད་ཟེར་འདྲ་དག་རྐུ་ཇག་ཁྲམ་གསུམ་རྒྱག་རེས་འཛིང་རྩོད་འདི་མོ་གི་ལས་ཀ་ལས་དགོས་ནས་དག་བོད་པ་ཟེར་རྒྱུ་དེ་མི་རིགས་བཙོག་པ་རེད་ཟེར་འོང་འདྲ་དག་རྒྱ་ནག་གི་བཤད་ནས་ཡིན་ན་ཁོང་ཡེ་དག་མི་རིགས་56་གོ་ཟེར་དག་དེའི་ནང་གི་དག་རྒྱག་རེས་འཛིང་རྩོད་དགོས་ནི་ནང་དམེ་ནང་འཛིང་དགོས་ནི་ཟེར་བོད་པ་འདྲ་འདྲ་དག་མེད་གི་ཟེར་ཤོད་འགྲོ། འོ་ཡ། བོད་པ་འདྲ་འདྲ་དག་མེད་གི་ཟེར་ཤོད་འདྲ། དེ་དེ་ན་དག་བོད་པའི་བླ་འདི་གི་བཙོང་གི། འོ་ཡ། དག་དེ་དག་རང་རང་སོ་སོ་ཡང་དག་སྙིགས་རྫོགས་གི། དག་དེ་མོ་ཡིན་ན་ཁྱེད་ཀྱིས་དག་འདི་དག་ཡིན་ན་མིན་ན་དག་གཟབ་གཟབ་དགོས་འདྲ། བན་དེ་ཟིན་ཁ་ཆོག་ད་ལུས་མཐའ་ལོག་ཟེར་གི་བཟོ་གི། དག་དེའི་བ་འདྲ་འདྲ་བོ་རེད་གོ། དག་ཁྱེད་ཆ་ཤེས་ཡོན་པ་རིག་གནས་པ་རྒྱུ་མཚན་ཤེས་ནི་འདི་མོ་ཟིག་གི་ཅིག་འདྲ་མི་འདྲའི་ལས་ཀ་བ་ཅིག་དེ་མོ་ལས་ཁྱེར་འོང་ནི་ན་རྩ་བ་ནས་དག་མི་འགྲིག་པ་ཡིན་ཤོད་འདྲ། དེ་མོ་ཡིན་དུས་དེ་དག་དེ་སོ་ཐམས་ཅད་གི། འོ་ཡ། དག་དེ་ཡིན་ན་མིན་ན་དག་ད་གཟབ་གཟབ་དགོས་ས་དེ་མོ་ཟིག་རེད། དག་དེའི་འཕྲོ་དག་སློབ་གྲྭ་བ་ཆ་དེ་རིང་སང་ཉིན་དག་དེ་འོ་ཡ་ཅིག་ཤེས་ཡོན་གི་ཐད་གི་ནི་ཅིག་ཆི་མོ་འདྲ་འདྲ་རེད་ཟེར་ནི་ཡིན་ན་དག་འདི་ཇ་ཁང་ཆང་ཁང་འདི་མོ་ཆི་ནང་འགྲོ་ཁྱེར་འོང་དག་ཅིག་ཆང་འཐུང་ནི། འོ་འདི་སོ་དག་མང་བོ་འདྲ་འདྲ་དག་ཡོད་ཤོད་འདྲ། དེ་ཡིན་ན་འདི་གཟབ་གཟབ་དགོས་འདྲ། དག་ཆང་ཟེར་རྒྱུ་དེ་ཆོས་ཕྱོགས་གི་ཐད་གི་བསམ་བློ་བཏང་ནི་ཡིན་ན་དག་ཉེས་པ་ཆེན་པོ་འབྱུང་ས་དེ་མོ་ཟིག་རེད། དག་ངར་ཆའི་འཇིག་རྟེན་གི་ལུགས་གི་བསམ་བློ་བཏང་ནི་ཡིན་ན་སྤྱི་ཚོགས་གི་ནང་དག་རྙོག་དྲ་འདྲ་དང་མི་འདྲ་བཟོ་ཁྱེར་འོང་འདྲ། དག་ཆང་འཐུང་ཁྱེར་འོང་དག་དེའི་སྟེང་གི་ཆང་བཟི་བའི་ཁྱེར་འོང་དག་རྒྱག་རེས་འཛིང་རྩོད། འོ་ཡ། མྱི་བསད་ཁྲག་སྦྱོར་གི་ལས་ཀ་ལས་འདྲ། དག་ན་ནིང་གཞེས་ནིང་མོ་ན་དག་ཁྲི་འདུ་གི་སློབ་ཆེན་གི་ནང་གི་དག་སློབ་མ་གཅིག་གཉིས་ཟིག་དག་དེའི་ཇ་ཁང་ཆང་ཁང་ནང་ཁྱེར་འོང་དག་ཆང་བཟི་བའི་དག་དེ་རྒྱག་རེས་བའི་གཅིག་གི་གྲི་གི་བརྒྱབ་དག་དེ་མྱི་ཟིག་བསད་བཞག་ཐ་ན་དག་དེ་དེ་ཆ་ཁྱེད་ཀྱིས་བསམ་བློ་ཟིག་ཐོངས་ཤོག་ད་དེ་ཅིག་དག་དེ་འོ་ཡ་འུ་ཆ་བོད་ཟིག་གི་ལས་ཀ་ལས་ད་རེད་ད་མ་རེད། ཁྱད་པར་དུ་ཁྱེད་ཆ་དག་ཤེས་ཡོན་པ་རིག་གནས་པ། སྤྱི་ཚོགས་ཀྱི་སྒྲིག་སྲོལ་འདི་ཆ་ཡག་པ་དག་གོ་ནི་རྒྱུ་མཚན་ཤེས་ནི་དེ་མོ་གི་བྱ་བ་ལས་ཀ་རེད་ད་མ་རེད། དག་འོ་དེ་མོ་གི་བྱ་བ་ལས་ཀ་ལས་ཁྱེར་འོང་ན་ཅི་རུང་དག་ས་ཁུག་ལུང་ཁུག་ཟེར་བསྡད་དེ་དག་ད་རང་རང་སོ་སོའི་ཕ་མ་འདི་ཆ་དག་གཡོག་ཡག་པོ་རེད་བསྡད་ནི་ཡིན་ན་དག་ད་དེའི་དགའ་སྐྱིད་དེ་མོ་ཟེར་དག་ལོག་གོ་ནི་རེད། དེ་མོ་འདི་དེ་ཆ་གི་ཡང་དག་དེ་མོ་གི་ཕྱོགས་དེ་ཡིན་ན་མིན་ན་དག་གཟབ་གཟབ་གྱིས། དེ་མོ་གི་དག་རྙོག་དྲ་བཟོ་གི་དང་དེ་ཆང་འཐུང་ནས་བཟུང་སྟེ་དེའི་སྟེང་གི་རང་རང་སོ་སོའི་དག་བྱ་བ་ཡང་དག་ཤོར་འགྲོ་འགྲོ་ཡ། ཆང་བཟི་མ་ཟིག་གི་སློབ་སྦྱོང་ཟིག་མི་བྱེད་ནོ་གོ་གི་རེད། དག་དེ་དེ་ཡིན་ན་དེ་རང་མ་དགོས་ཅིག་གཞན་པ་ཆིག་གི་ཡང་སློབ་སྦྱོང་དང་ནི་མོ་གི་ཕྱོགས་ཤུགས་རྐྱེན་མང་བོ་ཐེབས་ཁྱེར་འོང་རེད། དག་དེ་མོ་ཡིན་ན་དེ་སྔོན་གི་སེམས་ཐོག་གི་དམ་བཅའ་ཡོད་དགོས་ནི་ཟིག་དག་རེད་མ་གཏོགས་པ་འདི་མོ་གི་ཕྱོགས་ངན་འདི་ཁི་ཆི་ཟིག་དག་ལོབས་ཚར་ནས་བཟུང་སྟེ་ནི། དེའི་སྟེང་གི་ཅིག་ཨ་ར་དག་འཕྲོ་འདྲ་ཟིག་དག་བཅད་དགོས་ནི་ཡིན་ན་དག་དཀའ་མོ་ནི་འདྲ་དེ་མོ་དག་ཡིན་ཤེས་ཡོད་གི། དེ་ཡིན་ན་སྔོན་གི་ཅིག་ཆང་མི་འཐུང་གི། ཁྱད་པར་དུ་གྲོགས་དང་ཁོར་ཡུག་ཟེར་རྒྱུ་དེ་དཀའ་མོ་ཟིག་རེད་གོ། དག་དེང་སང་ལོ་ཉུང་ཆིག་གང་དག་བསྒྱུར་ཁ་རྩ། འོ་ཡ། ང་ལོ་ཡང་ན་ཀུན་གྱིས་བསྐྱོད་ཅན་པོ་ཅིག་དེ་ཅིག་ཟེར་དག་ལོ་ཉུང་གསར་གཅིག་གཉིས་ཟིག་ཡར་འདུག་ཆང་ཟིག་མི་འཐུང་ན་ཅིག་བརྫིས་ཁྱེར་འོང་དག་ཅིག་དག་དེ་ཧུར་ཟིག་བརྒྱབ་ན་ཅིག་རེད་མིན་ན་ཟེར་ཁྱེར་འོང་དག་ཅིག་དག་དེ་ལྷ་ནས་ཆང་འཐུང་ཁ་དོ་འཐེན་ཁ། འོ་འདི་མོ་གི་ལས་ཀ་ལས་ཁྱེར་འོང་ན་རྩ་བ་ནས་དག་འགྲིག་ནི་མ་རེད། དག་དེ་དེ་མོ་འདི་དེ་དག་ཆ་གིས་དག་ཆང་མི་འཐུང་རྒྱུ་ད། དེ་དོ་འཐེན་ནི་དེ་མོ་སོ་དག་མང་ཡོད་གི་འདུག་ག་དོ་ཟེར་རྒྱུ་དེ་ཆོས་ཕྱོགས་གི་ཐད་གི་ཡིན་ན་ཉེས་པ་ཆེན་པོ་འབྱུང་ས་དེ་རེད། ད་ནི་དག་ད་རང་གི་ནི་ཅིག་དག་འཕྲོད་བསྟེན་ལུས་པོ་བདེ་ཐང་གི་ཕྱོགས་གི་ཡིན་ཁ་ཆོག་ད་དོ་འཐེན་ནས་བཟུང་སྟེ་ནི་ཅིག་གློ་ནད་ལ་སོགས་པའི་དག་ནད་མང་བོ་སྐྱེ་འོང་གི། དེ་ཆང་དང་དོ་གང་ཡིན་ན་དག་དཔལ་འབྱོར་གི་ཕྱོགས་གི་དག་འཕྲོ་བརླག་མང་བོ་བཏང་འགྲོ་གི། དག་དེ་མོ་ཟིག་དག་རེད། དག་དེ་དེ་མོ་གི་ཕྱོགས་གི་ན་ཐམས་ཅད་གི་དག་ད་མ་རབས་དག་དེ་ཚུལ་མིན་གི་སྤྱོད་པ་སྤང་ཁྱེར་འོང་དག་ཡ་རབས་ཚུལ་ལྡན་གི་སྤྱོད་པ་ཡག་པོ་དག་སྐྱོང་དགོས་འདྲ། དག་ཡ་རབས་སྤྱོད་བཟང་ཟེར་རྒྱུ་དག་གཙོ་བོ་ཆི་རེད་བརྫིས་བཞག་དེ་དེ་དག་ཆ་བོད་པ་ལ་ཅིག་ཁྱད་ཆོས་ཆེ་ཟེར་འདྲ་གོ། དག་ངར་ཆའི་དཔེར་ན་ཅིག་དགེ་བ་10་ཟེར་རྒྱུ་འདྲ། མི་ཆོས་གཙང་མ་16་ཟེར་རྒྱུ་འདྲ། དག་འདི་མོ་གི་ངན་ཕྱོགས་གི་དག་ལུགས་སྲོལ་ཡག་པོ་ཡོད་ནོ། དག་དེའི་རྒྱུ་མཚན་གི་དག་ཡ་རབས་སྤྱོད་བཟང་དེའི་སྟེང་གི་བོད་པ་ལ་ཁྱད་ཆོས་ཆེ་ཟེར་འདྲ། དག་མི་རིགས་གཞན་པ་དང་ནི་དག་རྒྱལ་ཁབ་གཞན་པ་ཐམས་ཅད་གི་དག་ད་མིག་དཔེ་ལྟ་ས། ཡ་རབས་དག་ད་ཕྱོགས་གི་དག་སློབ་སྦྱོང་བྱེད་ས་ཅན་པོ་དེ་དག་བོད་པ་ལོག་ཟེར་ནི་རེད། འོ་དེ་མོ་ཡིན་དུས་དེ་ཐམས་ཅད་གི་དག་ཡ་རབས་སྤྱོད་བཟང་སྐྱོང་རྒྱུ་གོ་ཐ་མོ་དག་དེ་འདི་སོ་དག་ཧ་ལས་པའི་དག་གལ་ཆེན་པོ་དེ་མོ་ཟིག་དག་རེད། ཐམས་ཅད་གི་རྒྱུན་པར་གི་དག་སེམས་མེད་འཇོག་དགོས་ནི། ཅིག་ཁ་གིར་སྐད་ཆ་ཟིག་བཤད་ནི་ཡིན་ན་ཅིག་ནག་གཡོ་རྫུན་གསུམ་དེ་མོ་གི་ཅིག་འདྲ་མི་འདྲའི་སྐད་ཆ་བཤད་ཀྱི། ལག་གི་བྱ་བ་ལས་ཀ་ཟིག་ལས་ཁྱེར་འོང་ན་ཅིག་འདུ་བྱེད་མི་ཐུབ་པ། རྒྱུ་འབྲས་མི་ཐུབ་པ། ཅིག་རྐུ་རྒྱུ་ནོག་རྒྱུ་འཕྲོག་རྒྱུ་བཅོམ་རྒྱུ་དེ་ལ་སོགས་པ་དེ་མོ་གི་ལས་ཀ་ལས་ཁྱེར་འོང་ན་རྩ་བ་ནས་དག་འགྲིག་ནི་མ་རེད། དེ་མོ་ཡིན་དུས་དེ་དེ་མོ་གི་ཕྱོགས་གི་ཐམས་ཅད་གི་དག་གཟབ་གཟབ་འབད་རྒྱུ་དེ་དང་ནི་དག་དེའི་འཕྲོ་དག་འདི་ཆོས་གོས་སྤྱོད་ལམ་ཟིག་གི་ཕྱོགས་གི་ཡིན་ཁ་ཆེ་ཞོག་ད། འོ་ཡ། ཆི་རེད་བརྫིས་བཞག་དུས་དེ་དག་དེ་རིང་སང་ཉིན་དག་སློབ་གྲྭ་བ་ཆིག་གི་ནང་དག་ད་འདུག་ག་ཅིག་སློབ་གྲྭ་འདྲ་བསྡད་དོ་དུས་ད་ཅང་ཟེར་གྱི་མེད་གི་མ་གཏོགས་པ་དག་ཚུར་ར་ཡུལ་བ་ཐོན་དུས་ཅིག་མྱི་མང་བོའི་འདུ་ཚོགས་འདི་མོ་གི་ཐ་སོ་ཅིག་བོད་ལྭ་དག་རྒྱབ་བས་མི་ཁྱེར་ནི། འོ་ཡ། ཅིག་དག་བོད་སྐད་མི་བཤད་ནི། འདི་མོ་མང་བོ་ཡོད་ཧ་འདྲེ། དག་ཅིག་ད་རུང་ཅིག་དག་འཇིགས་སྣང་མཚར་སྣང་འདྲ་ཟིག་སྐྱེ་ཁྱེར་རུང་དག་རང་གི་ཕ་མ་འདུག་ག་ཅིག་རོང་འབྲོག་ཕྱོགས་གི་མང་ཚོགས་ཆོ་ཟེ་ཅིག་ཕ་མ་དག་རྒྱ་སྐད་རྡོག་མ་གཅིག་གི་མི་ཤེས་ནི་ཆི་ག་མ་ར་ཅིག་སྦྲག་སྐད་འདྲེ་བཤད་ག་ཅིག་དེ་ཅིག་རེད། དག་རྒྱ་སྐད་འདྲེ་དག་ཟེ་ཁ་བའི་ཁོ་ན་ན་འདྲ་དག་གནའ་ཟེ་སློབ་གྲྭ་བ་ཟིག་བརྫིས་འདྲེ། དག་ཚུར་ཐོན་ཁྱོང་ཁོ་ལ་ཅིག་ཨ་ཙི་གཙང་སྦྲ་བོ་ཅན་པོ་རེད། དག་ཨ་མ་ཁྱོའི་རྩག་པ་དེ་ཁོའི་བྲོས་འཇོག་བརྫིས་འདྲེ། དག་ད་དེ་མོ་གི་ཅིག་ངོ་ཚ་རྒྱུ་ཟེར་དགོས་ན་དག་ད་ཅིག་དེ་མོ་ཆེ་ཁ་འཇིག་གི་སྐད་ཆ་དེ་དག་བཤད་ཡོང་ཉན་ནི་མ་རེད། དག་ཉན་ནི་མ་རེད། ད་རེད། དེ་ཡིན་ན་དག་བོད་པ་ཟིག་ནས་བཟུང་སྟེ་འདི་ཅིག་རྒྱུན་པར་གི་དག་བོད་ལྭ་གོན་གྱི་དག་མ་རེད་ན་ཟེར། ཁྱེད་རྣམ་པ་དག་སློབ་གྲྭ་བ་འདྲ་ཟིག་ག་ཅོག་ད་དག་འདི་སློབ་སྦྱོང་དང་འདི་མོ་དག་འགྲོ་ཧོ་དུས་ཟེར། དག་སློབ་གྲྭ་འཚོགས་ཧོ་དུས་འདི་མོ་གི་ཐ་སོ་དེ་ཅིག་བོད་ལྭ་རྒྱུན་གི་གོན་གྱི་ཅིག་རེད་ཀྱོ་མ་རེད། ད་ནི་དག་སློབ་ནང་འདི་མོ་གི་ཐ་སོ་ཚུར་ར་དག་ཡིད་ཡོང་དུས་ད་དེ་ནས་ཅིག་ཆོས་ཚོགས་ཟེར་གྱི་མེད་གི། མྱི་མང་བོ་འདི་ཚོགས་འདི་མོ་གི་ཐ་སོ་ཐམས་ཅད་གི་དག་བོད་ལྭ་གཙང་མ་རེད་དག་གོན་དགོས་འགྲོ། འོ་ཡ། སློབ་གྲྭ་བ་ཟེར་འདི་ཁྱད་པར་དུ་ངར་ཆ་བོད་གི་སློབ་གྲྭ་བ་ཟེར་ནས་བཟུང་སྟེ་གཅིག་ཏུ་ནང་པ་སངས་རྒྱས་པའི་ཆོས་གི་བྲོ་བ་ཡོད་ས་ཟིག་དང་། གཉིས་ཏུ་བོད་གི་བྲོ་བ་ཡོད་ས་ཟིག་དེ་ཡིན་ན་མིན་ན་ཆ་གི་དག་ཡོང་ལྟར་དགོས་འདྲེ། དེ་ཡིན་ན་བོད་གི་བྲོ་བ་ཡོད་ནི་ཟིག་དགོས་ན་ཆི་དགོས་གི་བརྫིས་དུས་དེ་ཁྱེད་ཀྱིས་དག་བོད་ལྭ་གཙང་མ་གོན་རོགས་གྱིས། དག་བོད་ལྭ་གཙང་མ་དེ་གོན་ནི་ཡིན་ན་གཅིག་ཏུ་འཛམ་བུ་གླིང་གི་སྟེང་ན་བོད་མི་རིགས་འཚོ་ཞིང་གནས་པའི་མཚོན་བྱེད་ཡོང་འདྲེ། འོ། དེ་རིང་དཔེར་ན་འཛམ་བུ་གླིང་གི་སྟེང་གི་ནི་ཅིག་ཚོགས་འདུ་ཟིག་འཚོགས་ན་འདྲ། ཅིག་ཨོ་གླིང་ལུས་རྩལ་འགྲན་ཚོགས་ལྟ་བུའི་ནི་དག་རྩེད་མོ་ཟིག་བརྩིས་ནི་ཡིན་ན་འདྲ། དག་དེའི་གྲས་དག་བོད་ལྭ་གོན་ནོ་ནི་ཟིག་ཡོད་ཁ་ཆོག་ཏུ་འདི་ན་ཅིག་བོད་པ་ཟིག་ཡོད་གི་ཟེར་གི་ཅིག་དེ་མོ་གི་དག་ད་འཛམ་གླིང་གི་སྟེང་ན་བོད་མི་རིགས་དག་འཚོ་ཞིང་གནས་པའི་མཚོན་བྱེད་ཡོང་གི། ད་དེ་ནས་རང་རང་སོ་སོ་བ་དང་ང་བོད་པ་ཟིག་ཡིན་བསམ་རྒྱུ་བསམ་པ་མི་འདི་རེ་དགོས་པ་ཡོད་འདྲེ། དཔེར་ན་ངི་ཆོས་འདི་གོན་པ་དམར་བོ་ཟིག་གོན་ནོ་ཀྱོ་འདི་ཆི་ཟིག་དག་དེ་ཆི་ཟིག་དགོས་པ་ཡོད་གི་བརྫིས་ནས་ན་ང་བན་དེ་རེད། གོན་པ་དམར་བོ་གོན་ནོ་ནི་བན་དེ་ཟིག་རེད། དག་དེ་ན་རང་གི་བསམ་བློ་གཏོང་སྟངས་ཡིན་ན་འདྲ། ཅིག་ལུས་ངག་གི་སྤྱོད་པ་ན་འདྲ། གང་དང་གང་ཡིན་ན་ཅིག་ཁྱིམ་པ་མང་ཚོགས་མི་སྐྱ་ཕོ་མོ་ཟིག་དང་མི་འདྲ་བ་ཟིག་ཏུ་ཡོང་ལྟར་དགོས་འདྲ་བསམ་རྒྱུ་དེ་མོ་གི་དྲན་པ་གསོ་སྐྱེ་གི་དགོས་པ་ཡོད་ཟིག་དེ་འདྲ་ཟིག་གི་ཁྱེད་ཀྱིས་དག་བོད་ལྭ་གཙང་མ་ཟིག་གོན་ནི་ཡིན་ན་ད་འཛམ་བུ་གླིང་གི་སྟེང་ན་མི་རིགས་2000་ཡར་མར་བཟོ་གི་ད་ན་ང་དེའི་ནང་གི་དག་བོད་མི་རིགས་ཟེར་རྒྱུ་རེད། དག་བོད་མི་རིགས་ཟེར་རྒྱུ་དེ་ཅིག་སེམས་ཐོག་གི་ཅིག་བྱམས་སྙིང་རྗེའི་བསམ་པ་ཡག་པོ་ཡོད་ས། ལུས་ངག་གི་སྟེང་གི་ཅིག་ཡ་རབས་དྲང་བདེན་གི་སྤྱོད་པ་སྐྱོང་ན་དེ་མོ་ཟིག་འདྲ། དག་དེ་ཡིན་ན་ངས་ཡང་ཅིག་ཁི་ཆི་ཟིག་དག་ད་སྐྱེ་འགྲོ་སྲོག་ཆགས་སུ་དང་གང་ཡིན་ན་ཅིག་ཁི་ཆི་རེད། དག་བྱམས་སྐྱོང་རེ་བྱེད་ཀྱི་ཅིག་བྱམས་སྙིང་རྗེའི་བསམ་པ་རེ་ཨེ་སྐྱེ་ལྟ་རྒྱུ་བ། དག་ལུས་ངག་གི་སྤྱོད་པ་གང་དང་གང་ཡིན་ན་ཅིག་དག་འདི་ཕྱི་ཐུབ་པ་རྒྱུ་འབྲས་ཐེག་པའི་ལས་ཀ་རེ་དག་ལས་དོ་ལྟར་དགོས་འདྲ་བསམ་རྒྱུ་དག་དེ་མོ་གི་དག་བསམ་པ་སྐྱེ་ཀྱི་དགོས་པ་ཡོད་འདྲ། འོ་ཡ། དེ་ཡིན་ན་དག་བོད་པ་དག་ཕྱི་ནང་གཉིས་ཀ་དག་བོད་པ་དག་མ་དགོས་ནི་ཡིན་ན་དག་ཕྱི་བོད་པ་བྱེད་ཀྱི་དོ་དེ་དག་བོད་ལྭ་གོན་རྒྱུ། བོད་ཟས་ཟ་རྒྱུ། བོད་སྐད་བཤད་རྒྱུ་དག་འདི་ཚོ་ཕྱི་བོད་པ་བྱེད་ཀྱི་གི་ཆ་རྐྱེན་ཡང་སོང་ག་དག་དེ་ནས་ནང་བོད་པ་བྱེད་ཀྱི་གི་ཆ་རྐྱེན་འདི་གང་ཡིན་ན་ཅིག་བྱམས་སྙིང་རྗེའི་བསམ་པ་ཡག་པོ་འཆང་རྒྱུ། དེ་ནས་ཡ་རབས་དྲང་བདེན་གི་སྤྱོད་པ་དག་ལས་ཀྱི་ཟེར་དགོས་ན་འདྲ། དག་འོ་འདི་མོ་གི་སྐོར་བ་དེ་དག་ད་ནང་བོད་པ་བྱེད་ཀྱི་དེ་ཡིན་ཁོ་འདྲ། དེ་མོ་ཡིན་ན་ཕྱི་ནང་གཉིས་ཚང་གི་དག་བོད་པ་མཚན་ཉིད་པ་བོད་པ་དག་མ་ཟིག་ཡོང་བསམ་ནི་ཡིན་ན་དག་ད་དེའི་ཆ་རྐྱེན་འདི་འཛོམས་དགོས་འདྲ་མ་གཏོགས་པ་དག་གང་རུང་རེ་དག་མ་འཛོམས་ནས་བཟུང་སྟེ་ནི་དག་ཤིང་ཏོག་ཨ་འདྲ་ཟེར་གྱི་བཟོ་དག་དེ་གཅིག་ཕྱིར་སྨིན་ལ་ནང་མ་སྨིན་པ། ནང་སྨིན་ལ་དག་ཕྱི་མ་སྨིན་པ་ཟེར་གྱི་དག་མང་བོ་བཤད་རྒྱུ་བ་དག་འོ་དེ་ཅན་པོ་འདྲ་འདྲ་བོ་དག་ལོག་འགྲོ་འདྲ། དག་བོད་པ་མཚན་ཉིད་པ་ཟིག་དག་ཡོང་དོན་ནི་མ་རེད། དེ་མིན་འདི་ཐམས་ཅད་ཀྱི་དག་བོད་ལྭ་རེ་དག་གོན་རྒྱུ་དེ་དང་ནི། དེ་ནས་དག་ཕྲེང་བ་རེ་དག་འཛིན་སློབ་དགོས་འདྲ། འོ་ཡ། རྒྱུན་པར་གི་ཁྱེད་ཀྱིས་ཕྲེང་བ་བཟུང་སྐྱོང་འདུག་ཕྱུག་ཁུ་འདུག་གི་དག་མ་ལོན་ན་དག་ད་མགུ་རེ་འདོགས་ཀྱི་ལག་མགོ་འདོགས་ཀྱི་འདི་མོ་བྱས་ནི་ཡིན་ནའང་དག་དེ་ཅིག་དགོས་པ་ཆེ་ནི་རེད། རང་རང་གི་ལག་བཟུང་ནི་ཡིན་ནའང་ཅིག་དག་མ་ཎི་སུ་འདི་ཅིག་འདི་མོ་དག་འདོན་རྒྱུ་ཡར་དྲན་སྐུལ་འདྲ་འདྲ་དག་ལོག་འགྲོ་གི། མིན་ན་ངར་ཆ་བོད་གི་སྲོལ་རྒྱུན་གི་དབང་དུ་བྱས་ན་བོད་ཕྲེང་བ་ཅན་དང་གོང་བ་ཅན་ཟེར་འདྲ། དག་ཕྲེང་བ་ཟིག་བཟུང་བ་ན་དག་དེ་ཡག་འདྲ། དེ་རིང་སང་ཉིན་དེ་མོ་ཟིག་རེད། དག་འཛམ་བུ་གླིང་གི་སྟེང་གི་ན་ར་ཅིག་ཚོགས་འདུ་ད་འདི་མོ་བལྟས་ཁྱེར་འོང་དུས་འདི་ཅིག་ནང་ཆོས་པ་ཟིག་ས་གི་ཅིག་ཕྲེང་བ་རེ་བཟུང་བོ་གི་ཟེར་གྱི་འདྲ་དེ་མོ་རེད། དག་དེ་དེ་ནི་འུག་ཆ་བོད་པ་ཟེར་ནང་ཆོས་པ་ཟེར་ནོ་རྟགས་འདྲ་འདྲ་བོ་ཅིག་བདེན་པའི་རྟགས་གྲུབ་པའི་རྗེས་བརྫིས་ནས་དང་ཁི་ཆི་ཟིག་དག་གོ་གི་རིགས་ཡོད་དགོས་འདྲ་མ་གཏོགས་པ་དག་བསམ་བློ་བཏང་ནི་ཡིན་ན་ཅིག་བོད་པ་ཟེར་ནོ་དག་དྲི་འདྲ་འདྲ་བོ་རྩ་བ་ནས་དག་མེད། ལུས་ངག་གི་བྱ་བ་ལས་ཀ་ཅིག་དག་ད་དཔེར་ན་ཅིག་དག་དེ་གྱོན་གོས་ཆ་ལུགས་ཅིག་འདི་མོ་ཟིག་ཕྱོགས་བསམ་བློ་བཏང་སོང་ནི་ཡིན་ན་དག་བོད་པ་ཟེར་ནོ་དྲི་འདྲ་འདྲ་བོ་དག་རྩ་བ་ནས་དག་མེད་སོང་ནི་ན་གཞི་ནས་དག་འགྲིག་ནི་མ་རེད། དེ་དེ་ན་ཆ་གི་དག་ཕྲེང་བ་རེ་དག་འཛིན་སློབ་བྱས་ནི་ཡིན་ན། དེ་དྲག་གི་ཡག་གི། ཡང་ཅིག་དག་ཡུལ་དུས་དང་བསྟུན་ཟེར་དགོས་ན་ཁོར་ཡུག་དང་བསྟུན་ནས་དག་འགྲོ་ལུས་དགོས། ད་ཡང་དག་གཞི་ནས་མི་འཛིན་གྱི་ཅན་པོ་དག་དེ་མི་ཡག་གི། འོ་ཡ། ང་སུའི་ལྟ་ཚུལ་དེ་མོ་ཟེར་ག་ཅིག་དཔེར་ན་ཅིག་ལམ་ཁ་ཟིག་གི་ནང་ཆ་བོད་གི་ལོ་རྙིང་གསར་ཟིག་ཐུག་བཞག་ནས་ན་ཅིག་རྒྱབ་ན་ཅིག་བོད་ལྭ་ཡག་པོ་གོན། ལག་ན་ཕྲེང་བ་བཟུང་། སྐད་ཆ་ཟིག་བཤད་ནས་ན་ཕར་སྐད་གཙང་མ་བཤད་ཁྱེར་འོང་ན་དག་ཡིན་མིན་ཤོར་གི་འདུག་གི་ན་འདྲ། ད་ཡག་གི། ཅིག་རང་རང་གི་ལམ་ཁ་བོ་གོ་ནི་ཅིག་མི་རིགས་ཀྱི་འདུ་ཤེས་ཡོད་ས་ཅིག་མྱི་ཡ་རབས་མྱི་འཇིག་ག་དེ་རེད་བསམ་གྱི་དག་ཡིད་ཆེས་སོ་ཤོར་གི་འདུག་ས་ན་འདྲ་དེ་མོ་དག་རེད། དེ་ན་གཞན་གི་ལྟ་ཚུལ་རེད་དེ་མོ་དག་ཡིན་གྱི་རེད། སུ་དང་གང་ཡིན་ན་ཅིག་གཞན་གི་ཁ་ལ་མི་ཉན་སུ་མེད་འགྲོ་མོ། ཁ་བློས་རླུང་རྟ་དགེ་ནི་དར་ནི་དག་དེ་མོ་ཟིག་དག་སུ་དང་གང་ཡིན་ན་དག་ཨེ་མི་དགའ། དག་དེ་ལྟར་དགའ་ནི་ཡིན་ན་ངས་ད་ལྟ་ཟེར་རྒྱུ་དེར་ཅིག་འདི་མོ་གི་ཕྱོགས་དེ་ཐམས་ཅད་གི་དག་ད་དོ་སྣང་དགོས་ས་དེ་མོ་ཟིག་རེད། དག་དེ་ནས་དཔེར་ན་ཅིག་དག་སྐྲ་ཟིག་འཇོག་ལུགས་ཁ་ཆོག་ད་ངས་དེ་ནམ་རྒྱུན་དག་ཟེར་ཤོག་དག་སྐྲ་ཟིག་འཇོག་ལུགས་ཁ་ཆོག་ད་དེ་རིང་སང་ཉིན་དག་ད་ལོ་རྙིང་གསར་སྐྱེས་པ་ཆི་ག་ད་ལོས་ཡིན། ད་ནི་བུད་མེད་དག་ཞི་མོ་ལོ་རྙིང་དག་འདི་ཆིའི་ནང་ཅིག་གྲོང་ཁྱེར་དེ་མོ་གི་ནང་གི་སྐྲ་མཛེས་བཟོ་བའི་ས་རེ་འགྲོ་ཁྱེར་འོང་དག་མགོ་བོ་ཅིག་དག་ཁམ་ཟེ་ད་ དམར་ཟེ་ད་ཅིག་ལྗང་ཟེ་ད་ད་གི་ཨོ་ཡ་ཅིག་དེ་མོ་ད་གི་འདི་སོ་ཅིག་མི་མ་ཡིན་པ་ཅིག་བཙན་ཐེ་རང་ཅིག་སྨན་མོ་དེ་མོ་རིགས་དེ་མགོ་ཡིན་ས་བ་གོ། འདི་སོ་ཅིག་མྱི་ཟིག་ལ་ཅང་ཡིན་ས་བ་གོ་བསམ་གྱི་ནི་ར་ཅིག་དེ་མོ་གི་སུ་དང་མ་གཅིག་པ་ཀུན་དང་མ་འགྲིག་པ་བཟི་ནི་ཐང་དག་ངར་ཆ་བོད་གི་སྲོལ་རྒྱུན་དང་རྩ་བ་ནས་དག་མི་མཐུན་པ་ཅིག་དེ་མོ་གི་ལས་ཀ་ལས་ཁྱེར་འོང་ནོ་གི་དེ་སོ་མི་ཡག་གི། དག་སྤྱིར་འཛམ་བུ་གླིང་གི་སྟེང་ན་མགོ་སེར་བོ་ཅན་གི་མི་རིགས་ཡོད་གི། མགོ་དམར་བོ་ཅན་གི་མི་རིགས་ཡོད་གི། མགོ་ནག་པོ་ཅན་གི་མི་རིགས་ཡོད་གི། ད་འུ་ཆ་མགོ་ནག་བོད་པ་ཟེར་འདྲེ་མ་གཏོགས་པ་མགོ་དམར་བོད་པ་ད་དག་མགོ་སེར་བོད་པ་དག་རྩ་བ་ནས་དག་ཟེར་ཤོ་ནི་མ་རེད། དེ་དེ་ཡིན་ན་ཅིག་དག་ལོ་ཉུང་ཆེ་གི་ཁ་ཆོག་ད་ཁོ་ལ་ཅིག་དག་མི་རིགས་གི་འདུ་ཤེས་ཁི་ཆི་ཟིག་དག་ཡོད། ཁོ་མགོ་ནག་བོ་ལ་རྒྱ་བོ་ཅན་པོ་ཟེར་རྒྱུ་རེད། དེ་དུབ་ཟིན་ཡིན་ན་ཁྱོད་བྱ་བ་ལས་ཀ་གང་ན་གང་ཡིན་ན་ཁི་ཆི་ཟིག་དག་བོད་གི་བྲོ་བ་ཡོད་ས། བོད་གི་ནི་ཅིག་ཁི་ཆི་ཟིག་ཅིག་དག་དེ་ཚོར་བ་ཡོད་ས་ཟེར་དགོས་འདྲ་ཅིག་འདི་མོ་གི་རྣམ་པ་ནི་ཟིག་བས་ཁྱེར་འོང་ན་ད་ཅིག་ཁི་ཆི་ཟིག་དག་དུབ་ཟིན་ན་ཉན་འདྲེ་མ་གཏོགས་པ་ད་རང་ཅིག་ཁྱོད་དག་བྱ་བ་ལས་ཀ་གང་ན་གང་དག་གི་ཡིན་ན་ཅིག་བོད་པ་ཟིག་བྲོ་བ་རྩ་བ་མེད་ཚར་ནས་བཟུང་སྟེ་དེ་མྱིང་དག་ཁ་ཡ་རབས་དག་སྤྱོད་པ་མ་རབས་ཟེར་འདྲེ་དག་གཞི་ནས་དག་ལོ་ཤོད་མ་རེད། དག་དེ་དེ་ཡིན་ན་ཅིག་སྐྲ་ཟིག་འཇོག་ལུགས་སྐྲ་ཟིག་ཁ་དོག་ཡིན་ཁ་ཆོག་ད་ངར་ཆ་བོད་གི་སྲོལ་རྒྱུན་དང་དག་འགྲིག་ནི་མཐུན་ནི། ད་དུ་མ་གནའ་སྔན་ཆད་ཡ་ར་དག་རྒྱལ་བོ་ཁྲི་རལ་པ་ཅན་ནས་བསམ་བློ་བཏང་ནས་ནི་ཅིག་རལ་བ་དུ་མོ་དག་དེ་འཆང་དགེ་འཇོག་གི་ནི་དུ་མོ་ནི་ད་ལྟ་ཅིག་དག་ཡིན་ན་མིན་ན་འཇོག་དགོས་གི་བརྩིས་ན་ཅིག་རེད་སྐྱོ་མ་རེད། དེ་རིང་སང་ཉིན་གི་དུས་རབས་ཅིག་གཙང་སྦྲ་ཟེར་གྱི་མེད་གི་ཡང་གང་ཐག་གི་ཅིག་རེད་སྐྱོ་མ་རེད། ད་ནི་ད་ཡིན་ན་མིན་ན་ཅིག་གཞན་གི་ལད་མོ་བཀྱག་ཀྱང་འདུག་འདྲ་མི་འདྲའི་ལས་ཀ་ལས་དགོས་དོན་ནོ་མ་རེད། ད་ཁྱད་པར་དུ་ཅིག་སྐྲ་འདྲ་ཟིན་ཁ་ཆོག་ད་དྲིན་ཕ་མས་གནང་བའི་ནི་དག་ད་སྐྲ་མཛེས་པ་དུ་དག་དོར་ཁྱེར་འོང་འདུག་རྫུན་མ་ལས་དགོས་དོན་ཅང་མེད་གི། དག་དེ་ཕྱི་ག་ཟིན་ན་ཁྱོད་དག་དག་མ་རྫུན་མ་ཉོ་གང་གི་དགའ་བཟིན་འོང་ང་ཕྱི་ག་དག་མི་དགའ་ཟེར་རྒྱུ་ར། དེ་སྐྲ་འདྲ་ཟིན་ན་ཁྱེར་གི་ངོ་དག་མ་ཟིན་རྒྱ་རོ་ན་དེ་དག་མ་བོ་མི་དགའ་མིན་གི་ནི་དག་རྫུན་མ་ཟི་དག་རྩ་བ་ནས་དག་ལས་དགོས་དོན་ཅང་དག་མེད་ག། ད་དང་དེ་ནས་དག་གོན་པ་ཟིན་ཁ་ཆོག་ད་དག་ད་དེ་རིང་སང་ཉིན་ཅིག་ཞི་ལི་ཆི་ནང་ཅིག་དག་མ་ར་འོ་ཡ་དག་འདི་བི་མགོ་ཐེ་དོ་ནི་འཕོང་མགོ་བཀྲ་བོ་ནི་དག་དེ་མོ་གི་ངོ་མའི་དོར་མ་དུ་མི་ཤེས་ཆེན་ནས་ཅིག་དུས་རབས་ཀྱི་དོར་མ་འདྲ་འདྲ་དོར་མ་བོ་ཡིན་ཤོ་རྒྱུ་ར། དག་ད་ང་ཆ་ར་ཀླད་ཉང་འདྲ་འདྲ་ལོག་སོང་ནི་གི་མི་གོན་ནི་ཡིན་ས་བ་གོ། ད་ནི་ད་སི་ན་ནི་དེ་མོ་ཟིག་གོན་ནི་འགྲོ་ཤོ་མེད། ད་ཡིན་ན་མིན་ན་དུ་ཅིག་གཅིག་གཉིས་ཟིག་དེ་མོ་ཟིག་གོན་ནི་ན་དུ་ཡིན་ན་མིན་ན་གོན་འཇུག་གོ་རྒྱུ་དུ་ཆི་ག་རེད་གོ། དག་མཚམས་མཚམས་ཟེར་ནི་ཅིག་གསར་བ་ཟིག་གི་དག་དེ་མ་ཉན་ནོ་ནི་འདྲ། མཚམས་མཚམས་ཟེར་ནི་ཅིག་རྙིང་བ་ཟིག་གི་དག་དེ་མ་རེད་ཡོད་ནི་འདྲ་ཟེར་གོ་ན་ཅིག་གསར་བ་ཟིག་མ་ལོན་ནི་འདྲ། མཚམས་མཚམས་ཟེར་ནི་ཅིག་རྙིང་བ་ཟིག་དག་མ་ལོན་འདུག་ག་ནི་འདྲ། དག་ད་དུ་མོ་གི་ལས་ཀ་དེ་ལས་ཁྱེར་མ་འོང་། མཐོང་ཚུལ་ལད་མོ་བྱས་ན་ཀླད་མེད་ཡིན་ཟེར་འདྲེ། དག་མཐོང་ཚུལ་དུ་ཡུལ་འདི་གཅིག་ལས་བ་དེ་དུ་ཡག་གི་བསམ། མུ་འདི་གཅིག་ལས་བ་དེ་དུ་ཡག་གི་བསམ་ཁྱེར་འོང་འདུག་ཡུལ་མོ་ཆེ་དག་རྗེས་སུ་འབྲང་ཁྱེར་འོང་འདུག་དུ་མོ་གི་ཅིག་རང་ཚུགས་མེད་པ་གཡམ་རྒྱུག་མཁན་གི་ལས་ཀ་དག་འོ་དུ་མོའི་ལས་ཀ་ལས་ནས་ན་རྩ་བ་ནས་དག་ཆེ་ས་ནས་མི་རིགས་ཉན་ནི་མ་རེད། དེ་རང་རང་སོ་སོ་ཡང་དག་ད་ཤ་ཁྲག་རིགས་གསུམ་གི་ཁྱབ་ཁོངས་གང་ཡིན་ན་ཟེར་དགོས་འདྲ། དག་ད་མི་རིགས་གང་དང་གང་ཡིན་ན་དག་དེའི་ཨ་ར་སྲོལ་རྒྱུན་དང་ལམ་ལུགས་ཀྱི་སྟེང་འགྲོ་གི་ག་འདྲེ་མ་གཏོགས་པ་དག་དེ་མོ་གི་ཅིག་ཡ་མ་ཟུང་ར་མ་ལུག་དག་འདི་མོ་གི་བྱ་བ་ལས་ཀ་ལས་ནས་ན་རྩ་བ་ནས་དག་ཡག་ནི་མ་རེད། འོ་ཐམས་ཅད་ཀྱི་དག་དེ་གཟབ་གཟབ་དགོས་འདྲེ་དག་གཟབ་གཟབ་དགོས་འདྲེ་དེ་རེད། དེ་དེ་བཞིན་དག་དཔེར་ན་རྒྱན་ཆ་ཟིག་འདོགས་ལུགས་ཡིན་ན་འདྲ། ད་རྒྱན་ཆ་འདྲ་ཟིན་ཁ་ཆོག་ད་བོད་དེའི་རྒྱན་ཆ་ཆེ་བོ་འདོགས་འདྲེ། ད་སློབ་མ་ཆེ་ད་ཆེ་བོ་དྲག་འདྲེ་མ་གཏོགས་པ་དག་ད་བོད་པ་ཆེ་གི་མ་ར་ཅིག་སྐེ་རྒྱན་ཆེ་བོ་མ་ར་རྡོ་ལོག་རག་མོ་མོ་སྐེ་བཏགས་མགོ་སྐྱེ་ནས་ཆོག་ས་མེད་ག་བསམ་གྱི། འོ་སྣ་ཁའི་ནང་སྣ་ལུང་མ་ར་བདུད་མོ་ཚོ་ཟེར་སྣ་ཁ་འགྲོ་གུ་ཁྱེར་འོང་འདུག་མ་ར་ཐག་རིག་ལྟོ་ཁྱེར་འོང་འདུག་ཅིག་མི་རིགས་གཞན་འདྲིས་དུས་ཁྱོང་འདི་སོ་ཅིག་ཆད་པ་རེག་བྱ་བཞག་ནི་ས་གོ་བསམ་གྱི་ནི་འདྲ། དག་ད་དུ་མོ་གི་དག་ལས་ཀ་ལས་ནི་ཟེར་དགོས་འདྲ། དག་ད་ངར་ཆ་བོད་གི་སྲོལ་རྒྱུན་ཟེར་རེ་གོ། ད་བོད་གི་སྲོལ་རྒྱུན་ཟེར་ན་དག་མཐའ་གཅིག་ཏུ་བོད་གི་སྲོལ་རྒྱུན་ཟེར་ན་དུ་རྒྱུན་སྐྱོང་དགོས་ནི་རེད་ཟེར་ན། བོད་གི་སྲོལ་རྒྱུན་ཟེར་ན་དུ་བཅུད་ལེན་སྙིང་འདོར་དགོས་ནི་རེད། འུ་ཅག་དཔེར་ན་གཅན་གཟན་གི་པགས་རིགས་གོན་གྱི་འདྲ་ཟིན་ཁ་ཆོག་ད་དག་དེ་ནས་བཟུང་སྟེ་སེམས་ཅན་གི་ཚེ་སྲོག་དང་འབྲེལ་བ་ཡོད་པའི་རྒྱུ་མཚན་གི་དག་གཅན་གཟན་གི་པགས་རིགས་གོན་མི་ཉན་ཟེར་འདྲ། གཅན་གཟན་གི་པགས་རིགས་གོན་རྒྱུ་དེ་བོད་གི་སྲོལ་རྒྱུན་གི་གོན་པ་མ་རེད་ཟེར་གྱི་མེད་ག། འོ་དེ་འདྲ་ཟིག་གི་རྒྱན་ཆ་ཟིན་ཁ་ཆོག་ད་སྤྱིར་ན་དུ་མོ་གི་རྒྱན་ཆའི་ཕྱོགས་གི་འགྲོ་སོང་མང་བོ་བཏང་གི་རྒྱན་ཆ་ཅིག་ཆེ་བོ་རག་མོ་འདོང་སྐྱོ་དུ་དུ་དག་བོད་གི་སྲོལ་རྒྱུན་ཟིག་རེད། རེད། ད་ནི་དག་ཡིན་ནའང་དག་འཛམ་བུ་གླིང་གི་སྟེང་ན་རྒྱན་དང་རི་མོ་ཕྲ་ན་ཡག་ཅན་པོ་དག་རྒྱན་ཆའི་ཕྱོགས་གི་འགྲོ་སོང་ཉུང་ཉུང་བྱེད་རྒྱུ་ད་ནི་དག་རྒྱན་ཆ་ཆུང་ཆུང་ཉུང་ཉུང་འདོགས་གོ་འདྲེ། དག་མང་བོ་དག་བཏགས་ཁྱེར་འོང་ནི་ན་དག་ད་དུ་དག་གཅིག་ཏུ་ཆེ་རེ་ཟོས་ཞོག་ད་བོད་དེ་ཅི་དཔལ་འབྱོར་གི་ཕྱོགས་གི་ནི་དག་རྗེས་ལུས་ཡིན་འདྲེ། དག་དཔལ་འབྱོར་ར་རྫིས་བོད་མར་དུ་བོ་དྲུག་དེ་རེད། དག་མགོ་ཕྱིར་སྣར་རྫོགས་ཁྱེར་འོང་དག་འདེ་ཅིག་དག་སྐེ་རྒྱན་ད་དུ་མོ་བརྗེ་བཞག་ནས་ན་ཡང་ཤིང་གི་ཕྱོགས་གི་བཀོལ་དགོས་ན་ཅིག་ཆེ་བོ་བཀོལ་རྒྱུ་མེད་ཀྱི། ད་མིན་ནའང་འདི་ཆ་དག་སེམས་ཅན་ཆི་གི་རབ་ཟིག་དག་ཤ་རིན་ཁྲག་རིན་དུ་མོ་ཡིན་ཁོ་འདྲེ། ད་སེམས་ཅན་ཆི་གི་དག་ཚེ་སྲོག་བཅད་ཁྱེར་འོང་དག་དུ་ཆི་ཤ་རིན་ཁྲག་རིན་གི་རང་རང་ཡར་རྫིག་རྫིག་ཡག་ཡག་བས་ནས་ན་འདི་ཤི་ནས་དག་གནས་ལུགས་མེད་པ་དྲང་བདེན་མེད་པའི་དག་བྱ་བ་ལས་ཀ་ཡིན་ཁོ་འདྲེ། འོ་དུ་མོ་ཡིན་དུས་དེ་དུ་མོ་གི་ཕྱོགས་གི་དག་དེ་ཐམས་ཅད་གི་དག་ད་མ་འོངས་པའི་གནས་སྐབས་ན་ཅིག་དག་ཡུལ་སྲོལ་གོམས་གཤིས་དེ་ནས་བཟུང་སྟེ་ན་དཔེར་ན་གོན་པ་ཆ་ལུགས་ཟིག་ཕྱོགས་གི་ཡིན་ཁ་ཆོག་ད་དག་འདི་སོ་ཡང་དག་ཕྱི་རེ་ཟོས་ཞོག་ད་གཅིག་ཏུ་ངར་ཆ་བོད་གི་ནི་སྔན་ཆད་གི་ནི་ཅིག་དག་དེ་ཡུལ་སྲོལ་གོམས་གཤིས་དག་འདི་ལྟར་དགོས་རེད། ད་ནི་ཡང་ཅིག་ཆོས་དང་མི་མཐུན་ནི་དུ་མོ་ཡིན་ན་ཡང་ཅིག་ཧ་ར་དག་འདོར་དགོས་ནི་དག་དེ་ནས་ཆོས་དང་ཅང་འགལ་མེད། འོ་ཡ་དག་དེ་བོད་ཀྱི་སྔན་ཆད་ཀྱི་སྲོལ་རྒྱུན་དང་མཐུན་ནི་ཡིན་ན་དེ་རིང་སང་ཉིན་འཛམ་བུ་གླིང་ཕྱིས་ཅིག་དག་འགྲོ་ཕྱོགས་དང་འགྲིག་མེད་ནི་གཞན་གྱི་ལྟ་ས་མ་ཡག་གི་དུ་མོ་ཡིན་ནའང་དག་བསྒྱུར་བཅོས་ཡེ་ཁྱེར་འོང་འདུག་གི་ནི། འགྲོ་དགོས་ནི་དེ་མོ་ཟིག་དག་རེད། དེ་དེ་ཡིན་དུས་དེ་དེ་མོ་གི་ཕྱོགས་དེ་ཐམས་ཅད་གི་དག་གཟབ་གཟབ་བྱས་དག་བླ་མ་ཡིད་བཞིན་ནོར་བུས་དག་རང་ཚུགས་མ་ཤོར་ཟེར་རྒྱུ་དག་གོ་ཐ་མོ་དག་ཆེ་ས་ཆུང་ས་གང་ཐུབ་གི་དག་དེ་འདང་རྒྱག་ས་དག་མང་བོ་ཟིག་དག་ཡོད་གི། འོ་དེ་མོ་གི་ཕྱོགས་གི་ཐམས་ཅད་གི་དག་ད་མ་འོངས་པའི་གནས་སྐབས་ན་དེ་ཕྱོགས་གི་ཅིག་དག་དེ་དོ་སྣང་བྱེད་རྒྱུ་ད་ཅིག་དེ་ཕྱོགས་གི་ཐམས་ཅད་གི་དག་ད་ཅིག་བསྒྱུར་བཅོས་དགོས་ས་ན་བསྒྱུར་བཅོས་བྱེད་རྒྱུ། ཅིག་ཁ་སྐོང་དགོས་ས་ན་དག་ཁ་སྐོང་ཡག་པོ་བྱེད་རྒྱུ་དག་འདི་སོ་ཨ་ལས་པའི་དག་གལ་ཆེན་པོ་དེ་མོ་ཟིག་དག་རེད། དེ་ནས་དག་བླ་མ་ཡིད་བཞིན་ནོར་བུས་ཆི་གསུངས་རེད་གསུངས་ནི་ཡིན་ན་དག་གཞན་སེམས་མ་དཀྲུགས་གསུངས་རེད། འོ་ཡ། དག་གཞན་སེམས་མ་དཀྲུགས་གསུངས་ནི་རེད། དག་གཞན་སེམས་མ་དཀྲུགས་ཟེར་རྒྱུ་དག་གོ་བ་ཆི་མོ་ཟིག་བཏང་གི་དག་ལེན་དགོས་གི་ཟེར་ནི་ཡིན་ན། སྲོག་ལྡན་སྐྱེ་འགྲོ་སེམས་ཅན་སུ་དང་གང་ཡིན་ན་དག་ད་གཙོ་ཚེ་སྲོག་གི་དང་གནོད་པ་མི་བྱེད་ཁྱེད་རང་འདུག་གི་ནི། དེ་ནས་བཟུང་སྟེ་ན་གཞན་སེམས་མ་དཀྲུགས་གི་དག་བྱམས་སྐྱོང་ཡག་པོ་གྱིས་ཟེར་རྒྱུ་དོ་དག་འདི་རེད། འོ་ཡ། དག་འདི་རེད། དག་དེ་འདི་འདྲ་ཟིག་ཁ་ཆོག་ད་དག་ད་ཁྱད་པར་དུ་དཔེར་ན་ཅིག་འབྲོག་པ་དེ་མོ་ཟིག་ནས་བཟུང་སྟེ་ན་ཅིག་སེམས་ཅན་ལ་གནོད་འཚེ་ཕྲ་མོ་ནས་དག་སྤང་དགོས་ནི་ཡིན་ན་ཅིག་ཁར་མི་འགེལ་གི་བཞོན་མི་བཞོ་གི་དག་འདི་མོ་ཟིག་ཡོང་དགོས་ན་དཀའ་རྒྱུ་རེད། ད་སེམས་ཅན་གི་ཚེ་སྲོག་འདི་ཅིག་བྱམས་སྐྱོང་བྱེད་རྒྱུ། སེམས་ཅན་གི་ཚེ་སྲོག་དང་གནོད་པ་མི་སྐྱེལ་རྒྱུ་དག་འདིའི་བག་ཆགས་དག་ཆུང་ཆུང་འདི་ནི་དག་བཞག་ཐུབ་ལྟར་དགོས་ནི་དེ་མོ་ཟིག་དག་རེད། སེམས་ཅན་གི་ཚེ་སྲོག་གི་དང་གནོད་པ་སྐྱེལ་ཁྱེར་འོང་ན་ཆོས་ཕྱོགས་གི་དག་བསམ་གྱིས་མི་ཁྱབ་པའི་དག་ཉེས་པ་ཆེན་པོ་ཡོད་ས་ཟེར། དག་ཉེས་པ་ཆེན་པོ་ཡོད་རྒྱུ་དེ་རྒྱུ་མཚན་དེའང་གང་རེད་ཟེར་ཞོག་ད་ནི་དག་སེམས་ཅན་ཟེར་ཚེ་སྲོག་གི་དང་གནོད་པ་སྐྱེལ་ནི་ན་དེའི་གནོད་པའི་ཆེར་རྩ་བ་ནས་དག་ཡོད་ནི་མ་རེད། འོ་དེའི་རྒྱུ་མཚན་གི་དག་ཚེ་སྲོག་བཅད་ན་དག་ཉེས་པའང་དེའི་ཆེ་མེད་ནི་དེ་མོ་ཟིག་དག་རེད། དེ་ནས་དག་གནས་ལུགས་དྲང་བདེན་ཡོད་མེད་ནི་བསམ་བློ་བཏང་འགྲོ་ཁ་ཆོག་ད། རང་རང་གི་ནི་དཔེར་ན་ཅིག་ཁ་ཟ་རྒྱུ་རྒྱབ་གོན་རྒྱུ་འདི་མོ་ཟིག་དོན་དག་གི་དག་སེམས་ཅན་གི་ཚེ་སྲོག་གི་རྩ་བ་ནས་དག་བསམ་བློ་མི་བཏང་ཁྱེར་འོང་དག་ཅིག་དག་ད་འོ་ཡ་དག་དེ་འདྲ་མི་འདྲའི་དག་ལས་ཀ་ལས་རྒྱུ། སེམས་ཅན་གི་ཅིག་ཤ་ཟ་རྒྱུ་ཁྲག་འཐུང་རྒྱུ་དག་འདི་མོ་གི་དག་སྤྱོད་པ་དག་ལས་ཁྱེར་འོང་ན་དེ་རྩ་བ་ནས་དག་ད་གནས་ལུགས་མེད་པ་དྲང་བདེན་མེད་པ་དག་འདི་མོ་གི་ལས་ཀ་ལས་ཡོད། འདི་མོ་གི་ལས་ཀ་ཟེར་དག་ལོག་འགྲོ་ཁོ་ནི་རེད། དག་དེ་དེ་མོ་ཡིན་དུས་དེ་དག་ཐམས་ཅད་གི་ཡང་དག་ད་དེའི་མྱིང་དག་མི་དང་སྲོག་ཆགས་གི་བར་གི་མཐུན་སྒྲིལ་ཟེར་འདྲེ། དག་གཙོ་བོ་རང་རང་སོ་སོའི་དག་འབྲེལ་ཡོད་གི་སེམས་ཅན། ད་ཁྱེད་ཅག་དག་སློབ་གྲྭ་བ་ཏག་ཏག་ཡིད་ཟིག་དྲག་སྐྱོ་རེད། ད་ནི་ཅིག་ཁི་ཤི་ཟིག་ཁྱེད་ཅག་དག་སློབ་གྲྭ་བ་དེ་དག་འབྱུང་ཉེ་སྐྱོ་དེ་ཆི་རེད་ཟེར་ཞོག་ད་ནི་ཅིག་བྱ་བྱིའུ། འོ་ཡ། དག་ཉ་ལྕོང་འབའ་འབུ་སྲོག་ཆགས་དག་འདི་མོ་གི་ཤ་ཟ་གི་དེ་ཁྱེད་ཀྱིས་དག་གཟབ་གཟབ་གྱིས། གོ་ཐ་མོ་དག་འདི་གཟབ་གཟབ་གྱིས་མ་གཏོགས་པ་དེ་མོ་གི་དག་ཤ་ཟོས་ཁྱེར་འོང་ནི་ཡིན་ན་འདི་ཉེས་པ་ཆེན་པོ་ཟིག་རེད། དག་འོ་ཡ། རང་ཁིས་ཅིག་དག་ཟ་གི་ཆེད་དུ་བསད་བཞག་ནི་དག་སེམས་ཅན། དཔེར་ན་ཅིག་དག་ད་ཟོག་ད་ནི་ལུག་འདི་མོ་གི་ཤ་ཟོས་ཅིག་ཟས་ཁང་ཟིག་ནང་གི་ཟོས་བཞག་ད་རྩ་བ་ནས་དག་འདྲ་ནི་མ་རེད། དེ་ཆི་རེད་གོ་བསམ་ནས་ནི་དེ་སྤྱི་ཁྱབ་གི་དག་ཟ་གི་ཆེད་དུ་བསྔོས་ནི་ཟིག་རེད་མ་གཏོགས་པ་དག་རང་གི་ཆེད་དུ་བསྔོས་ནི་དེ་མོ་ཟིག་དག་ཡིན་ཁོ་ནི་མ་རེད། ད་ལྟ་འབའ་འབུ་སྲོག་ཆགས་གི་ཤ་ཟ་ཁ་ཆོག་ད་ཐད་ཀ་ཐད་ཀ་རང་གི་ཆེད་དུ་བསད་བཞག་ནི་ཟིག་དག་རེད། དེ་ཡང་དག་ཟ་ཕོག་རེ་རེ་དག་དེ་སྲོག་ཆགས་བརྒྱ་ཕྲག་སྟོང་ཕྲག་མང་བོའི་དག་སྲོག་ལ་གནོད་འགྲོ་རྒྱུ་དེ་མོ་དག་རེད། འུ་ཅག་བོད་གི་ཁ་དཔེ་ལ་སྡིག་པའི་ས་མ་གང་ན་གཡུག་པའི་ས་ཤོད་ཟེར་གི་ཟོ་དག་འོ་དེ་དུ་ཅན་པོ་རེད། དག་དགོས་སྐྱིད་ཅང་མེད་གི། དེ་མོ་དེ་ཆ་གིས་དག་གཟབ་གཟབ་བྱས། འདི་ངར་ཅག་བོད་གི་སྲོལ་རྒྱུན་དང་རྩ་བ་ནས་དག་མི་མཐུན་ནི་ཟེར། འོ་ཡ། དཔེར་ན་བོད་གི་ཅིག་གདོད་མའི་འཚོ་བ་སྐྱེལ་ལུགས་བ་དེ་སེམས་ཅན་ཅིག་དག་ཟོག་ལུག་འདི་མོ་ཅིག་ཤ་ཟ་རྒྱུ་དེ་བོད་གི་གདོད་མའི་འཚོ་བ་སྐྱེལ་ལུགས་ཟིག་མ་རེད་ཀྱང་ཟེར་གི་མེད་གི། མེད་གི་མ་གཏོགས་པ་དག་བྱ་བྱིའུ་འབའ་འབུ་སྲོག་ཆགས་དག་འདི་མོ་གི་ཤ་ཟ་གི་འདུག་རྒྱུ་དག་གཞི་ནས་དག་དེ་རིང་སང་ཉིན་བ་འདིའི་ལོ་ཉུང་ཆིག་གི་དག་ཡུ་མོ་ཆ་དག་འགྲན་ཁྱེར་འོང་དག་ཅིག་འདི་མོ་གི་དག་འདྲ་མི་འདྲའི་ལས་ཀ་ལས་ཁྱེར་འོང་འདྲ་མ་གཏོགས་པ་དག་འདི་བོད་གི་ཅིག་གདོད་མའི་འཚོ་བ་སྐྱེལ་ལུགས་ཟིག་གཞི་ནས་དག་ཡིན་ཁོ་ནི་མ་རེད། དེ་མོ་ཡིན་དུས་དེ་སོ་ཆ་གིས་དག་གཟབ་གཟབ་གྱིས། དེ་རིང་སང་ཉིན་ཁྱེད་ཅག་དག་སློབ་གྲྭ་འདི་མོ་ཅིག་གྲོང་ཁྱེར་དག་མང་བོ་བརྒྱུད་དེ་འགྲོ་དགོས་ན་འདི་ཆ་ད་འདུག་ག་ཅིག་གྲོགས་དང་ཁོར་ཡུག་གི་དབང་གི་ནི་ཅིག་དེ་མོ་དག་ལུས་ད་ནི་དེ་མ་དགོས་རོང་འབྲོག་ཕྱོགས་གི་མང་ཚོགས་ཆིག་གི་ནང་དག་ད་བྱ་བྱིའུ་འབའ་འབུ་ཉ་ལྕོང་སྲོག་ཆགས་གི་དག་ཤ་ཟ་ནི་མང་ཡོད་ཁོ་འདྲེ། དེ་མོ་ཡིན་ན་དག་འདི་གཟབ་གཟབ་གྱིས། སྔོན་གི་ཆ་གིས་སྔར་ཤི་སྔོན་ཆད་གི་དག་བོད་གི་འཚོ་བ་སྐྱེལ་ལུགས། ཁྱད་པར་དུ་ཅིག་ཆོས་དང་མཐུན་ནོ་གང་རེད་ད་གང་མ་རེད། འོ་ཡ། ཆོས་དང་འགལ་བ་ཅིག་དག་དེ་ཚབས་ཆེན་པོ་དག་འདི་མོ་གི་ལས་ཀ་དེ་དག་དེ་གཟབ་གཟབ་དགོས་འདྲེ། དེའི་འཕྲོ་དག་འབྱུང་ཉེ་རྒྱུ་ཟིག་ཆི་ཟིག་རེད་ཟེར་ཞོག་ད་དག་མངལ་ན་གནས་པའི་ནི་དག་བྱིས་པ་གསོད་རྒྱུ། འོ་ཡ། དག་དེ་ཅིག་དག་སྨན་འཐུང་ཁྱེར་འོང་དག་མངལ་ན་གནས་པའི་དག་བྱིས་པ་གསོད་རྒྱུ། ཡང་ན་མ་ར་དག་བཙས་ཚར་རྒྱུ་དག་ད་ཧ་ར་ལམ་ཁ་ན་རྡོ་བཞིན་དུ་བོར་ཁྱེར་འོང་དག་བསྐྱུར་འཇོག་ནི་དག་དེ་མོ་དག་སློབ་གྲྭ་ཡི་གྲྭ་དག་མང་ཡོད་གི་ཟེར་འདྲེ་གོ། དག་དེ་སོ་སྤྲི་སྐྱིད་ཅིག་དག་ཧ་ར་ཅིག་གདུག་རྩུབ་ཅན་གི་སྤྱོད་པ། འོ་ཡ། གཏུམ་སྤྱོད་མ་རུང་བ་དག་ད་རང་གི་བུ་རྒྱུད་ལ་བརྩེ་བ་མེད་ཚར་ནས་བཟུང་སྟེ་དེའི་སྟེང་གི་གཞི་ནས་དག་བརྩེ་བ་ཟིག་དག་དེའི་རྒྱུད་དེ་དག་ཡོད་ཁོང་བ་ནི་མ་རེད། དེ་མོ་ཡིན་དུས་འདི་སྔོན་གི་གཟབ་གཟབ་དགོས་འདྲེ་མ་གཏོགས་པ་ད་དེ་མོ་གི་ཅིག་དོན་དག་ཟིག་དག་ཡོད་ཁྱེར་འོང་དུས་དེའི་ད་སོ་ཁི་ཆི་ཟིག་དག་དཀའ་མོ་འདྲ་ཟིག་དག་ཡིན་ཁོ་ན་ཐང་རེད། ད་ནི་ད་སེམས་ཅན་གི་ཚེ་སྲོག་གི་ཅིག་རང་རང་གི་བུ་རྒྱུད་གི་ཚེ་སྲོག་གི་བསམ་བློ་མ་བཏང་ཁྱེར་འོང་དག་དེ་མོ་གི་བྱ་བ་ལས་ཀ་ལས་ཀྱི་དག་གཞི་ནས་དག་ཡིན་ཁོ་ནི་མ་རེད། དེ་མོ་ཡིན་དུས་དེ་སོ་སྔོན་གི་དག་གཟབ་གཟབ་བྱས། འོ་ཡ། གཟབ་གཟབ་བྱས་དེ་རེད། དག་དེ་དེ་མོ་ཡིན་ན་དག་ད་སེམས་ཅན་སུ་དང་ གང་ཡིན་ན་ད་གི་ཆ་ག་ད་གི་འདྲ་འདྲ་རེད། མདོར་ན་ད་འུ་ཆ་མི་ཟིག་ག་ཆི་ཡོག་ད་སྡུག་བསྔལ་ད་གི་ཆེན་པོ་ཟིག་ན་ད་མེད་ན་ལུས་འདོད། ད་སྡུག་བསྔལ་ཕྲ་མོ་ཟིག་ན་ད་གི་མེད་ན་འདོད་ཤོ་འདྲེ། ད་གི་བདེ་བ་ཟིག་ཅིག་ཆེན་པོ་ཟིག་ན་ད་ཡོད་པར་ལུས་འདོད། ད་གི་བདེ་བ་ཆུང་ཆུང་ཟིག་ན་ད་གི་དེ་ཡོད་པར་འདོད་ཤོ་འདྲེ། ད་གི་དེ་བརྒྱད་ཁྲི་ཆེན་པོ་བཞི་བ་ལས་གཞན་རྣམས་བདག་བཞིན་གཟུང་བར་བྱ་ཟེར་ཁྱེར་འོང་འདུག་ཆ་ག་བོ་ད་གི་འདྲ་འདྲ་ཡིན་ཁོ་འདྲེ། ཁྱད་པར་ཡོད་མ་རེད། ད་གི་དེ་མོ་གི་ལམ་གི་བསམ་བློ་བཏང་ཁྱེར་འོང་འདུག་མི་དང་སྲོག་ཆགས་གི་བར་གི་ད་གི་མཐུན་སྒྲིལ་ཡག་པོ་འཆང་རྒྱུ་བོ་ད་གི་དེ་དང་ནི་ད་གི་དེ་ནས་ད་གི་ད་དེ་མོ་ཅིག་ཁི་ཆི་ཟིག་ད་གི་རྒྱ་ཉུང་ཆུང་ས་ཐག་ཉེ་ས་ཟིག་བསམ་བློ་བཏང་ནི་ཡིན་ན་ད་གི་མི་དང་མིའི་བར་ལ་མཐུན་སྒྲིལ་འཆང་རྒྱུ། འཛམ་བུ་གླིང་གི་སྟེང་ན་མཐུན་སྒྲིལ་དགོས་མཐུན་སྒྲིལ་དགོས་ཟེར་རྒྱུ་དེ་ད་གི་མི་དང་མིའི་བར་ལ་ད་གི་མཐུན་སྒྲིལ་འཆང་རྒྱུ་ད་གི་འདི་ཡིན་ཁོ་ནི་རེད། དེ་ཡིན་ན་མི་དང་མིའི་བར་གྱི་མཐུན་སྒྲིལ་ཟེར་རྒྱུ་དེ་འགྲོ་བ་མིའི་རིགས་ཀྱི་ནི་ད་གི་ཆབ་སྲིད་དཔལ་འབྱོར་ད་གི་བདེ་སྐྱིད་ཐམས་ཅད་ཀྱི་ད་གི་རྩ་བ་ཟིག་ད་གི་ལོག་གོ་ནི་རེད། འོ་དེ་མོ་ཡིན་དུས་དེ་འཛམ་བུ་གླིང་གི་མི་རིགས་གང་དང་གང་ཡིན་ན་དགྲ་ཟིག་ཧ་རབ་དཀར་རྒྱུ་ཟིག་དང་གཉེན་ཟིག་ད་གི་ཚུར་ར་ཟ་རྒྱུ་ཟིག་ད་གི་མེད་པ་ཞིག་གི་ཐོག་གི་ནི། འོ་ཐམས་ཅད་ཀྱི་ཕན་ཚུན་ལ་ད་གི་མཛའ་བརྩེ་ཡག་པོ་འཆང་རྒྱུ། མཐུན་སྒྲིལ་ཡག་པོ་ད་གི་བྱེད་རྒྱུ། དེ་མོ་རེད། ད་གི་བོད་མི་རིགས་ཟེར་རྒྱུ་དེ་ཡར་རྒྱས་གོང་འཕེལ་གཏོང་དགོས་ན་རྒྱག་རེས་འཛིང་རྩོད་དེ་ཁྱོང་དེ་ཡར་རྒྱས་གོང་འཕེལ་སོགས་གཏོང་ལུགས་ཡོད་མ་རེད། ད་གི་ཆི་རེད་ཟེར་ཞོག་ད་ཆ་གི་ད་གི་ཤེས་ནི་ཡག་པོ་སྦྱང་། རིག་གནས་ཡག་པོ་སློབ་ཁྱེར་འོང་འདུག་བོད་མི་རིགས་ཟེར་རྒྱུ་དེ་ད་གི་ཡར་རྒྱས་གོང་འཕེལ་གཏོང་དགོས་ནི་རེད། འོ་དེ་མོ་གི་སྟེང་གི་ནི་བྱ་བ་ལས་ཀ་ལས་ཀྱི་མ་གཏོགས་པ་ད་གི་གཞན་པའི་ནི་ཅིག་ད་གི་ད་ཅིག་མཐུན་སྒྲིལ་ལ་གཏོར་བཤིག་གི་ལས་ཀ་ཟེར་དགོས་ན་འདྲ། ད་གི་འོ་འདི་མོ་གི་ལས་ཀ་དེ་ཐམས་ཅད་གི་ད་གི་གཟབ་གཟབ་དགོས། འོ་མཐུན་སྒྲིལ་ཟེར་རྒྱུ་དེ་དེ་མོ་ཅིག་ཁི་ཆི་ཟིག་ད་གི་རྒྱ་ཆུང་ས་ཐག་ཉེ་ས་ཟིག་བཤད་ནི་ཡིན་ན་རང་རེ་ལུས་དང་སྨོན་ལམ་གཅིག་པ། ཆོས་དང་དམ་ཚིག་གི་འབྲེལ་བ། སྐྱིད་སྡུག་དང་རེ་འདུན་མཚུངས་ཡིན་ནི་ད་གི་བོད་ཆོལ་ཁ་གསུམ་པོའི་ནང་ལ་ཐམས་ཅད་ཀྱི་མཐུན་ལམ་གཙང་མ་སྐྱོང་རྒྱུ། འདི་གལ་ཆེ་འདྲེ། བོད་མི་རིགས་ཟེར་རྒྱུ་དེ་མ་འོངས་པའི་གནས་སྐབས་ན་ཅིག་སྐྱིད་པོ་བདེ་མོ། གང་ཐད་ཀྱི་ཡར་ཅིག་ད་གི་ཡར་རྒྱས་གོང་འཕེལ་ཟིག་འགྲོ་དགོས་ནི་ཡིན་ན་ཐམས་ཅད་ཀྱི་བསམ་པ་གཅིག་མཐུན་རྡོག་རྩ་གཅིག་སྒྲིལ་དགོས་ནི་ད་གི་ད་མཐུན་ལམ་ཡག་པོ་སྐྱོང་རྒྱུ་ད་གི་འདི་གལ་ཆེ་བོ་ཁོ་ནི་མ་རེད། དེ་བཞིན་དུ་ཅིག་འཚོ་བ་བདེ་བ་ཟིག་གི་ཅིག་དར་རྒུད་དེ་བསམ་བློ་བཏང་ན་འདྲ། ཁྱིམ་ཚང་ཟིག་གི་བདེ་སྡུག་གི་བསམ་བློ་བཏང་ན་འདྲ། མི་རང་རང་སོ་སོའི་མདུན་ལམ་བསམ་བློ་བཏང་ན་འདྲ། གང་ཐད་ཀྱི་ད་གི་ད་མཐུན་ལམ་ཡག་པ་སྐྱོང་རྒྱུ་དེ་གལ་ཆེ་མེད་གི། དེ་ནས་ཁྱེད་རྣམ་པ་ད་གི་ད་སློབ་གྲྭའི་ནང་གི་ནི་ད་གི་སློབ་མ་ད་གི་དགེ་རྒན་གི་བར་འབྲེལ། སློབ་མ་ནང་ཕན་ཚུན་གི་བར་འབྲེལ་ཆ་གི་ད་གི་ད་འགྲིག་མོ་མཐུན་མོ་བྱེད་རྒྱུ་ད་གི་འོ་ཡ་བསམ་ཚེ་ཤིང་ག་ཚེ་ད་གི་གཅིག་གིས་གཅིག་ལ་ནི་ད་གི་ད་བསམ་པ་ཡག་པོ་འཆང་ཁྱེར་འོང་ད་གི་ཅིག་ད་གི་དེ་འོ་ཡ་ད་གི་དེ་མཐུན་ལམ་ཡག་པ་སྐྱོང་རྒྱུ་ད་གི་འདི་གལ་ཆེ་གི། ད་གི་སློབ་མ་ཆ་འདྲ་ཟིན་ཁ་ཆོག་ད་རང་རང་གི་དགེ་རྒན་ལ་ད་གི་གུས་བཀུར་བརྩི་འཇོག་ཡག་པོ་བྱེད་དགོས་ནི། ཁྱེད་ཀྱིས་དགེ་རྒན་ལ་གུས་བཀུར་བརྩི་འཇོག་མ་བྱས་ནས་བཟུང་སྟེ་རང་རང་སོ་སོའི་རྒྱུད་ལ་ནི་ད་གི་ཡོན་ཏན་ཟིག་འབྱོར་དགོས་ན་རྩ་བ་ནས་ད་གི་འབྱོར་ཐུབ་ཡོད་མ་རེད། སློབ་མ་དེ་ཅིག་གུས་བཀུར་དང་ནི་ད་གི་བརྩི་འཇོག་ཡག་པོ་བྱས་ནི་ཡིན་ན་དེའི་ཚོགས་ཀྱི་ནི་ཅིག་ད་གི་རང་རང་གི་རྒྱུད་ལའང་ད་གི་ཤེས་ནི་རིག་ནི་རེད། ད་གི་འབྱོར་ཁྱེར་འོང་གི་དེ་མོ་རེད། ད་གི་དེ་ནས་ཁྱེད་ཀྱིས་ད་གི་སློབ་མ་ནང་ཕན་ཚུན་གི་བར་ན་གཅིག་གིས་གཅིག་གི་ད་གི་འོ་ཡ་ཅིག་ད་གི་དེ་རོགས་འདེགས་བྱེད་ཀྱི། འོ་ཡ་འདི་གི་ཆི་ཟིག་ཅིག་དཔེར་ན་ཤེས་ཡོན་ཟིག་ཅིག་ཆུ་ཚད་གི་ཁྱད་པར་ཟིག་ཡོད་ན་གཅིག་གིས་གཅིག་ག་ར་ད་གི་སློབ་སྦྱོང་བྱེད་ཀྱི་ཟེར་དགོས་འདྲ་ཅིག་རྩོད་རྒྱུ། མདོར་ན་ཅིག་ཕན་ཆེ་ཐོགས་ལ་ཤར་ཅན་པོ་ད་གི་འདི་མོ་གི་བྱ་བ་ལས་ཀ་ལས་ཁྱེར་འོང་ད་གི་ད་ཐམས་ཅད་གི་འགྲིག་མོ་མཐུན་མོ་བྱེད་ཁྱེར་འོང་ད་གི་གཅིག་སེམས་གཅིག་ཡོད་ནི་གཅིག་གྲོགས་གཅིག་གི་བྱེད་ད་ཐུབ་ལྟ་རྒྱུ་ད་གི་འདི་ད་གི་དེ་སློབ་གྲྭ་ཟིག་ཡར་རྒྱས་གོང་འཕེལ་འགྲོ་དགོས་ན་རང་རང་སོ་སོའི་རྒྱུད་གི་ནི་ཤེས་ཡོན་ཟིག་ཡར་རྒྱས་གོང་འཕེལ་འགྲོ་དགོས་ནི་ཡིན་ན་ད་གི་མཐུན་སྒྲིལ་ཟེར་རྒྱུ་དེ་ད་གི་མེད་དུ་མི་རུང་བ་རེད། ད་གི་འཛམ་བུ་གླིང་གི་སྟེང་ན་མཐུན་སྒྲིལ་ནི་ཡར་ཐོན་དང་སྟོབས་ཤུགས་ཀྱི་གཞི་མ་ཡིན། ནང་འཁྲུག་ནི་རྗེས་ལུས་དང་ཉམས་རྒུད་ཀྱི་གཞི་མ་ཡིན་ཟེར་ཁྱོང་ནི་འཛམ་བུ་གླིང་གི་སྟེང་ན་བཤད་གོ་འདྲེ། དེ་མོ་ཟིན་དེ་སློབ་གྲྭ་ཟིན་ནང་ད་གི་ད་ཆ་གི་གོང་གི་བར་གསུམ་གི་བར་རེ་ད་གི་ད་ཆེན་གོ་ད་གི་འགྲིག་མོ་མཐུན་མོ་བྱེད་ཁྱེར་འོང་ད་གི་ཐམས་ཅད་གི་ད་གི་མཐུན་ལམ་གཙང་མོ་སྐྱོང་རྒྱུ་བ་ད་གི་འདི་ཧ་ལས་པའི་ད་གི་གལ་ཆེན་པོ་དེ་མོ་ཟིག་ད་གི་རེད། ད་དེ་མ་གཏོགས་པ་ཅང་མེད། ད་གི་དུས་ཚོད་གི་ཁ་གང་བ་ས་གི་དེ་ཡིན་ན་ད་གི་མཇུག་མཐར་ཁྱེད་རྣམ་པ་ད་གི་དགེ་སློབ་ཡོངས་སུ་རྫོགས་པ་ད་གི་ཚེ་རིང་ནད་མེད་ཡོང་ཞིང་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུས་པ་ཡིན། ད་དེ་རིང་རྣམ་པ་ཚང་མ་ལ་དགོངས་དག་ཟིག་ཞུ་རྒྱུ། གཅིག་ན་དེ་སྐད་གི་སྟེང་གི་སྐད་འགག་སོང་ཟིག་དེ་ཡིན་ན་ཅིག་ཡག་ཟིག་གོ་བརྡ་འཕྲོད་ས་མ་རེད་བསམ་རྒྱུ་གཅིག་ད། གཉིས་དེ་ཟེར་གོ་ཞིག་ཡར་མར་ལ་སོང་གི་ད་ནོ་འདི། ཁོང་རྣམ་པས་ཕྱིར་ན་འདི་སྔར་ཉིན་ཟིག་ནས་འདི་སྟེང་གི་ཅིག་དེ་ག་ལ་གང་འཚམ་རེད། དེ་ཤོད་དུ་སོང་ཡོད་བཀག་སོང་ཟིག་བ་ནི་རེད། ད་ཡིན་ན་ཡང་ད་སྐབས་ཀྱི་ཟེར་གོ་གི་དུས་ཚོད་འདི་ཅིག་གྲ་སྒྲིག་དེ་མིན་དམིགས་བསལ་བ་ཟིག་མ་ཡོང་ནོ། ཨོ་ད་དེའི་ཕྱོགས་ནས་ཐོག་དང་པོ་དེ་དགོངས་དག་ཟིག་ཞུ་ཟེར་རྒྱུ་དེ་གཅིག་ད་དེ་ནས་ཁྱེད་རྣམ་པ་དེ་ཕྱོགས་སོ་སོ་ནས་ཟེར་གོ་ཅིག་རིག་གནས་པ། ང་ཚོ་བོད་ཁ་བ་གངས་ཅན་གི་མ་འོངས་པའི་ཅིག་རྐང་འཛིན་པ་གང་རེད་དེ། དཔལ་འབྱོར་རེད། རིག་གནས་རེད་དེ། ཆབ་སྲིད་རེད། ཕྱོགས་གང་ས་ནས་ཁྱེད་རྣམ་པ་ཡིན་ན་མ་འོངས་པ་ན་ཅིག་རེ་བ་ཆེ་བའི་དེ་མི་ཟིག་དང་། ང་ཚོ་བོད་ཁ་བ་གངས་ཅན་པའི་ཅིག་ད་ཡང་དག་པའི་ས་བོན་ཟིག་ འོ་དེ་མོ་ཟིག་ཏུ་ཡིན་ན། དེ་རིང་དུ་འདི་ན་ཡང་ཁྱེད་རྣམ་པ་ཚང་མ་ཅིག་མ་འོངས་བོད་ཁ་བ་གངས་ཅན་པའི་རིག་གནས་གཙོ་བོ་བྱེད་ས་ཟིག་གི་ཡང་དག་པའི་ཕྱོགས་སྒོ་མང་བོ་ཟིག་ནས་ཡར་རྒྱས་དང་གོང་འཕེལ་འདིའི་དོན་དག་ལ་ཕེབས་ཡོང་ནོ་འདི་ང་རང་གི་དུ་སྙིང་ཁོང་ནས་ཁྱེད་རྣམ་པ་ལ་དགའ་བསུ་ཞུ་ཟེར་རྒྱུ་དེ་གཅིག་ད་དེ་ནས་དུ་འདི་ན་ཅིག་འཆད་ཁྲིད་ཀྱི་ཁ་བྱང་ཟིག་ག་གློ་བུར་དུ་ཟེར་དགོས་གི་མྱིང་ཟིག་ག་གང་རེད་དུ། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རིན་ཐང་གླེང་བ་ཟེར་རྒྱུ་ད་འདི་མོ་གི་ཁ་བྱང་ཟིག་ཏུ་བཞག་ནས། དེའི་སྟེང་གི་ད་ལྟ་ཞུས་པ་ནང་བཞིན་གྱི་ཅིག་ད་གློ་བུར་གང་དྲན་ཟིག་གི་སྟེང་ནས་རྣམ་པ་ཚང་མ་ལ་ཅིག་རང་གི་རྣམ་རྟོག་ཤར་ལུགས་ཟིག་གི་སྟེང་ནས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རིན་ཐང་དུ་ད་ཕྱོགས་ཙམ་ཕྱོགས་ཙམ་ཟིག་དུས་ཚོད་ཐུང་ཐུང་ཟིག་གི་ནང་ང་ཅིག་ཞུ་རྒྱུ་ཡིན་ཟེར་རྒྱུ་དེ་ཡིན། དེས་ན། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཟེར་གྱི་འདི་གང་ལ་ངོས་འཛིན་དགོས་གི་ཟེར་ནི་ཡིན་ན། སངས་རྒྱས་གཉིས་པ་ཀླུ་དབང་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན་ཞེས་གསུངས་པ་ནང་བཞིན་གྱི། སྤྱིར་དུ་བོད་བརྒྱུད་ནང་བསྟན་ཆོས་ལུགས་ཟེར་གྱི་འདི་དང་བོ་སྟོན་པ་བཀའ་དྲིན་ཅན་གྱིས་རྒྱ་གར་རྡོ་རྗེ་གདན་དུ་བཀའ་དང་པོ་ཆོས་ཀྱི་འཁོར་ལོ། བཀའ་གཉིས་པ། དེ་ནས་བཀའ་གསུམ་པ། འོ་དེ་མོ་ཟིག་གི་དུ་ཆོས་འཁོར་རིམ་པ་གསུམ་དུ་གསུངས། དེའི་དུ་གསུངས་པ་དེ་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་དུ་ལོ་ཙཱ་བ་མཉམ་འབྲེལ་གྱི་སྒོ་ནས་ད་བོད་དུ་བསྒྱུར་བ་ནས་བཟུང་སྟེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཞེས་པའི་ཐ་སྙད་ཅིག་ཆགས་ཟིག་ཟེར། ཡིན་ན་དེ་འདྲའི་དུ་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་དུ་ད་སྔར་ནས་དུ་ཀླུ་དབང་དབྱིག་གཉེན་གྱིས་ཅིག་ད་རྒྱ་གར་གྱི་སྐད་ཀྱི་སྟེང་ནས་དུ་གསུངས་བཞག་པའི་ཟེར་གོ་གི་ཆོས་དུ་བོད་སྐད་ཀྱི་སྟེང་བསྒྱུར་ནི་ཡིན་ན། འོ་ད་སྟོན་པའི་དམ་ཆོས་རྣམ་གཉིས་ཏེ་ཟེར་རྒྱུ་དུ་ད་ལུང་གི་ཆོས་ཟིག་དང་རྟོགས་པའི་ཆོས་དུ་གཉིས་ཡིན་རྒྱུ་འདི། ལུང་གི་ཆོས་ཟེར་གྱི་འདི་གང་ལ་ངོས་འཛིན་དགོས་གི་ཟེར་ན། ད་འདི་ན་བཀའ་ཆོས་ཟེར་གྱི་དུམ་པ་108། ང་ཚོ་བོད་ད་ཁ་རྩང་དེ་རིང་ཡོད་རྒྱུ་འདི་ངོས་འཛིན་གྱི་ཨེ་རེད་ཟེར་ནས་ན། ད་འདི་འདྲ་ཟིག་ཏུ་ཡིན་ན་ལུང་གི་ཆོས་གི་དམིགས་རྟེན་ཟེར་ན་ཆོག་གི། ལུང་གི་ཆོས་གི་གཞི་ཟེར་ན་ཆོག་གི། དེ་ཙམ་མ་གཏོགས་གཙོ་བོ་འདི་ལུང་གི་ཆོས་ཟེར་གྱི་དུ་གཙོ་བོ་མི་ཡིན་པ་ཟིག་གི་སྟེང་ནས་གང་ལྟར་ན་གང་ཟག་ཟིག་གི་ཟེར་དགོས་གི། དེ་འདི་ན་གསུང་རབ་གླེགས་བམ་གི་ནང་ན་བཀོད་ཡོད་རྒྱུ་དེ་སེམས་གི་སྟེང་ན་དེ་ཤར་བའི་མིང་དང་ཚིག་དང་ཡི་གེ་གི་རང་བཞིན་ཅན། འོ་ད་དེ་མོ་ཟིག་གི་སྟེང་གི་ལུང་དེ་དང་དེ་གཙོ་བོ་དེ་གི་སྟོན་པ་བཀའ་དྲིན་ཅན་གི་རྣམ་མཁྱེན་གི་དེ་གི་བདག་རྐྱེན་ལས་དེ་གི་ཤར་ཡོང་ནོ། འོ་དེ་མོ་གི་རྗོད་བྱེད་གི་རྣམ་པ་ཅན་དེ་མོ་ཟིག་ལ་ལུང་གི་ཆོས་ཟེར་གྱི་དང་གཅིག་དེ་གི་རྟོགས་པའི་ཆོས་ཟེར་གྱི་དེ། དེ་འདྲའི་ཟེར་དགོས་གི་རྗོད་བྱེད་ཀྱི་ཚིག་གཙོ་བོ་གང་ཟག་གི་དེ་གི་སེམས་རྒྱུད་ཀྱིས་དེ་གི་བསྡུས་པའི་རྗོད་བྱེད་དེའི་བསྟན་དོན་དུ་གྱུར་པའི་ཟེར་དགོས། ད་གཞི་དང་ལམ་དང་འབྲས་བུ་གཙོ་བོར་བྱས་ས་ཟིག་གི་བརྗོད་བྱའི་དོན་ཅིག་ཆ་ཚང་བ་ཟིག་གཏིང་ཟབ་མོ་ཟིག་དེ་མོ་ཟིག་ཏུ་དེ་གི་བཞག་ཡོད་ནོ་འདི། ད་རྟོགས་པའི་ཆོས་ཟིག་གཙོ་བོ་དེ་ཡང་ནི་དེ་གི་གང་ཟག་གི་དེ་གི་སེམས་ཀྱི་དེ་གི་བསྡུས་པ། རྟོགས་པའི་ཆོས་ཟེར་ཡོང་དུས། སྤྱིར་ན་ཀླུ་དབང་དབྱིག་གཉེན་གྱི་སློབ་མ་ཀླུ་དབང་བློ་གྲོས་བརྟན་ཟེར་རྒྱུ་དེའི་ཞལ་རྒྱུན་ཟིག་ག་གསུང་འཕྲོས་ཟིག་ག་ཚིགས་བཅད་གཅིག་གི་དོན་ཤེས་ཀྱང་། དེ་ཡང་ལུང་གི་བསྟན་པ་ཡིན། དགེ་སེམས་སྐད་ཅིག་གཅིག་སྐྱེས་ཀྱང་། དེ་ཡང་རྟོགས་པའི་བསྟན་པ་ཡིན་ཟེར་གསུངས་པ་ལྟར་དུ་ཡོང་ན། ལུང་གི་ཆོས་ཟེར་རྒྱུ་དེ་ཡང་ད་ཚིགས་བཅད། ཚིགས་སུ་བཅད་པ་ཤོ་ལོ་ཀ་གཅིག་གི་དོན་འདི་གོ་རྒྱུ། དེ་བལྟས་ནས་ཅིག་བསམ་པ་ཀུན་སློང་རྣམ་པར་དག་པ་ཟིག་གི་ཀུན་ནས་བསླངས་ནས་དེ་གི་བཅོམ་ལྡན་འདས་ཀྱིས་གསུངས་ནི་ཟིག་དང་། དེ་འཕྲོ་བཅོམ་ལྡན་འདས་ཀྱིས་གསུངས་པའི་རྗེས་སུ་འབྲང་བའི་ཅིག་རྗེས་འཇུག་གི་མཁས་པའི་གཏམ་རྒྱུད། འོ་དེ་འཕྲོ་གང་ཟག་གི་དེ་གི་སེམས་མ་ཤར་བའི་མིང་དང་ཚིག་དང་ཡི་གེ་གི་རང་བཞིན་ཅན་གི་ཤོ་ལོ་ཀ་གཅིག་ཡིན་ན་ཡང་དེ་ཡང་དགེ་སེམས་ཀྱི་ཀུན་ནས་བསླངས་པ་ཟིག་དགོས་ཀྱི་གཞིར་བཞག་ཟིག་གི་སྟེང་ནས་ལུང་གི་ཆོས་ཟེར་རྒྱུ་དེ་འཇོག་རྒྱུ། རྟོགས་པའི་ཆོས་ཟེར་རྒྱུ་འདི་དགེ་སེམས་སྐད་ཅིག་གཅིག་སྐྱེས་ཀྱང་དེ་ཡང་རྟོགས་པའི་བསྟན་པ་ཡིན། དེ་སྔ་མ་དེ་ཚིགས་བཅད་གཅིག་གི་དོན་ཤེས་ཟེར་རྒྱུ་དེའི་སྟེང་ནས་འཇོག་རྒྱུ། དེ་དགེ་སེམས་སྐད་ཅིག་གཅིག་སྐྱེས་ཟེར་རྒྱུ་འདི་ཡང་ནི་རྟོགས་པའི་བསྟན་པ་ཞེས་པ་དེ་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་མཁྱེན་གྱི་དེ་བདག་རྐྱེན་ལས་དེ་བྱུང་ཡོང་ནི། འོ་དེ་མོ་གི་རྒྱུད་ལ་དེ་དགེ་སེམས་ཟིག་སྐྱེ་རྒྱུ་ད། དེ་ཆུང་ས་ནས་དེ་དང་། ད་ཆེ་ས་ནས་དེ་གི་ས་ལམ་གྱི་རྣམ་གཞག་རྟོགས་པའི་ཆོས་ཡིན་ན་ལུང་གི་ཆོས་ཡིན་ན་ཅིག་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་བ་དེ་མོ་རྒྱ་ཆེ་ས་ནས་བསམ་བློ་བཏང་ན། འོ་དེ་མོ་ཟིག་གི་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་དེ་ནི་ཟེར་གོ་ཅིག་ལུང་དང་རྟོགས་པ་གཉིས་ཀྱི་ཕྱོགས་དེ་ངོས་འཛིན་དགོས་རྒྱུ་དེ། དེའི་འོག་ཏུ་ཀླུ་དབང་དབྱིག་གཉེན་གྱི་དེ་གསུང་གི་ནང་ན། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ནའོ་ཟེར་ཡོང་དུས། ད་ལུང་གི་ཆོས་དང་རྟོགས་པའི་ཆོས་དེ་འཛིན་ཟེར། ལུང་གི་ཆོས་དང་རྟོགས་པའི་ཆོས་དེ་ཅིག་ད་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གྱི་སྒོ་ནས་ཅིག་འཛིན་དགོས་ན་ག་འདྲ་ཟིག་གི་སྒོ་ནས་འཛིན་དགོས་གི་ཟེར་ན། འོ་དེ་ད་ལུང་གི་ཆོས་ཅིག་བཤད་ནོ་ཅིག་དེ་བཤད། དེ་ཉན་ནོ་ཅིག་ཉན། འོ་དེ་ཡང་ནི་དེ་ཉན་ལུགས་དེ་གཙོ་བོ་དེ་བཤད་པ་པོ་ཡིན་ན་སློབ་དཔོན་དབྱིག་གཉེན་གི་ད་གང་རེད་དེ། ཆོས་གཞན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་སྟོན། ཞེས་གསུངས་པ་ནང་ལྟར་དུ། ཅིག་བཤད་རྒྱུའི་དེ་གི་ལུང་འདི་ཡིན་ན་ཡང་ན་བཀའ་ཟིག་དང་ཡང་ན་བསྟན་བཅོས་ཟིག་གང་ལྟར་ཡང་བཅོམ་ལྡན་འདས་ཀྱིས་ཟེར་གོ་གི་དམ་པའི་ཆོས་ཟེར་གྱི་འདི། དེ་སྤྱོད་པ་འཚེ་མེད་དང་ལྟ་བ་རྟེན་འབྱུང་གི་དེ་སྒྲོམ་གཞི་ལས་མ་འདས་ས་ཟིག་གི་སྟེང་ནས་ཟེར། འོ་དེ་འདྲའི་སྒྲོམ་གཞི་གི་དེ་དེའི་སྟེང་གི་དེ་ནས་ཅིག་ཀུན་སློང་དེ་ཉོན་མོངས་པ་ཅིག་ཆེ་འདོད་དང་གྲགས་འདོད། ད་གཙོ་བོ་ཅིག་དུག་གསུམ་མངོན་གྱུར་བ་ཟེར་དུག་འདི་ན་འདོད་ཆགས་དང་ཞེ་སྡང་། དེ་གཏི་མུག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བའོ་ཞེས་གསུངས་པ་ནང་བཞིན་གྱི་འདོད་ཆགས་ཞེ་སྡང་གཏི་མུག་གི་དེ་འདྲའི་རྟོག་པ་མངོན་གྱུར་བ་ཟིག་གི་ཀུན་ནས་མ་བསླངས་ས་ཟིག་ཅིག་བསམ་པ་རྣམ་དག་ཟིག་ཕན་སེམས་ཟིག་དེ་མོ་ཟིག་གི་ཀུན་ནས་བསླངས་ནས། དེ་འདྲའི་ཅིག་ལུང་གི་ཆོས་ཀྱི་བསྟན་དོན་འདི་ཡང་དག་པ་ཟིག་ཏུ་ད་མང་པོ་ཡིན་ན་ཉུང་ཉུང་ཡིན་ན་གང་ལྟར་ཡང་དུ་གོ་བརྡ་ཟིག་སྤྲད་ནི་ཡིན་ན། དུ་འཆད་པའི་དུ་ཆ་རྐྱེན་ལུང་གི་ཆོས་དུ་འཆད་པའི་སྒོ་ནས་འཛིན་པའི་དུ་ཚད་འདྲ་བོ། འོ་དེ་མོ་ཟིག་གི་སྟེང་ནས་འཛིན་རྒྱུ་དང་། དེ་ནས་དུ་དམ་པའི་ཆོས་དུ་ཉན་ནས་དུ་འཛིན་པའི་དོན་དེ་ཡང་ཅིག་རང་བཞིན་གྱི་ཟེར་གོ་ཅིག་སེམས་རྣམ་རྟོག་འདྲ་མི་འདྲ་མང་བོ་དུ་གཡེངས་ནས་དེ་མོ་ཡང་མ་ཡིན་ནས་ཟེར་གོ་བ། དེ་གི་ད་ལྟ་ནང་བཞིན་གྱི་འཆད་པ་པོའི་རྒྱུད་ཡང་ཉོན་མོངས་པའི་དེ་གི་སེམས་ཀྱིས་མ་བསླད་ནི་ཟིག་དང་ནི། དེ་བཞིན་དུ་ཉན་པ་པོའི་དེ་གི་སེམས་དེ་ཡང་ཉོན་མོངས་པའི་དེ་གི་རྒྱུད་མ་བསླད་ནི་ཟིག་གི་སྟེང་གི་གཟབ་གཟབ་ཡིས་ཟིག་ད་ཅིག་ཆ་རྐྱེན་གསུམ་འདྲ་ཟིག་ད་གཅིག་ན་གཟབ་གཟབ་ཡིས་ཉན་དགོས་རྒྱུ། ཉན་དུས་ཐ་ཚོད་དེ་འདོད་ཆགས་ཞེ་སྡང་འདྲ་འདྲའི་དེ་མོའི་རྣམ་རྟོག་བཙོག་པ་གི་དེ་གི་མ་བསླད་ནི་ཟིག་གསུམ་དུ་ཅིག་ཚིག་དོན་ཐམས་ཅད་པོ་གཟབ་གཟབ་ཡིས་དེ་གི་སེམས་མ་འཛིན་རྒྱུ་ཟིག་འོ་དེ་མོ་གི་དོན་ཚན་ཟེར་གོ་གི་ཅིག་ཆ་རྐྱེན་གསུམ་འདྲ་ཟིག་གི་སྟེང་གི་ཅིག་ཉན་ན། འོ་དེ་ཡང་ནི་དེ་གི་ད་ལུང་གི་ཆོས་དེ་གི་འཛིན་པའི་དོན་དག་དེ་དེ་མོ་འདྲ་ཟིག་དེ་ཡིན་ཟིག་འོ་དེའི་འོག་ཏུ་དེ་གི་རྟོགས་པའི་ཆོས་ཟེར། ད་རྟོགས་པའི་ཆོས་ཟེར་རྒྱུ་འདི་སྒོམ་ཉམས་ལེན། ཅིག་ད་དང་པོ་ཆུང་ས་ནས་བསམ་བློ་བཏང་ན་དགེ་སེམས་ཟིག་སྐྱེས་པ་ནས་བཟུང་སྟེ་ཡར་རིམ་གྱིས་དེ་ས་དང་ལམ་གྱི་དེ་མངོན་རྟོགས་ཆེན་པོ་འོ་དེ་ཚོ་དེ་རྒྱུད་ལ་སྐྱེས་ནོ་དེའི་སྟེང་ནས་དེ་བཟུང་ནི་དེ་ལ་རྟོགས་པའི་ཆོས་དེ་བཟུང་ནོ་ཡིན་ཟེར་དེ་རིགས་བྱ་རྒྱུ་དེ། དེའི་འོག་ཐད་དེ་དོགས་པ་ཟིག་དེ་སེལ་དགོས་ཀྱི་ཟིག་གང་རེད་ཟེར་ན། དེ་འཛིན་བྱེད་པ་རྣམས་སྒྲུབ་པར་བྱེད་པ་ཁོ་ནའོ། ཁོ་ནའོ་ཟེར་གྱི་གོ་དོན་འདི། ཁོ་ན་ཟེར་གྱི་དེ་ཡང་ན་ཟེར་གོ་གི་ལུང་གི་ཆོས་ལ་འཆད་ཉན་ནས་དེ་དམ་པའི་ཆོས་འཛིན་རྒྱུ་ཟིག་དང་། ཡང་ན་དེ་རྟོགས་པའི་ཆོས་ལ་སྒོམ་སྒྲུབ་ཡིས་ད་དེ་འཛིན་རྒྱུ་དེ་ཁོ་ན་རེད་ཟེར་ཡོང་དུས་དེ། དེ་ཡིན་ན་དེ་ད་ང་ཚོ་དེ་བོད་འདི་ན་དེ་སྔར་ནས་ད་བར་དུ་ཡོད་ནི་ཟེར་གོ་འདི་ན་ཅིག་ད་མ་ཎི་རྡོ་བརྐོ་རྒྱུ་ཟེར་གྱི་འདྲ། དར་མགོ་བར་རྒྱུ་ཟེར་གྱི་འདྲ། དེ་འདྲ་ཟིག་གི་ཅིག་གཙུག་ལག་ཁང་བརྩིག་རྒྱུ་ཟེར་གྱི་འདྲ་འདྲ། དེ་མཆོད་རྟེན་དེ་བཞེངས་རྒྱུ་ཟེར་གྱི་འདྲ་འདྲ། དེ་དང་དེ་རིགས་ཀྱི་ཟེར་གོ་གི་ཅིག་མང་བོ་ཟིག་ཏུ་ཡོད་རྒྱུ་འདི། གང་རེད་དེ། ལུང་གི་ཆོས་ཀྱི་ནང་འཇོག་རྒྱུ་རེད། ད་རྟོགས་པའི་ཆོས་ཀྱི་ནང་འཇོག་རྒྱུ་རེད། ཡང་ན་འདི་ཟེར་གོ་གི་ཅིག་དམ་པའི་ཆོས་ཟིག་གི་ནང་ལ་འཇོག་རྒྱུ་མ་རེད་ཟེར་ནི་ཡིན་ན། འོ་ད་འདི་ཚོའི་རིགས་དེ་ཀུན་སློང་བསམ་པ་གི་ཟེར་གོ། ཀུན་སློང་ཟེར་ན་ཆོག་གི། བསམ་པ་འཁྱེར་ལུགས་ཟིག་གི་སྟེང་གི་འདི་ཚོ་ཐམས་ཅད་ཆོས་ཀྱི་ནང་དུ་ཆོས་ཡིན་རྒྱུ་ཟིག་དང་ནི་དུ་ཆོས་མིན་རྒྱུ་ཟིག་དུ་གཉིས། ཆོས་ཡིན་རྒྱུ་ཅན་པོ་ཡེད་དགོས་ན། གང་ལྟར་ཡང་འདི་ཚོ་ཚང་མ་བོ་དུ་གཅིག་ཏུ་ལུང་གི་བསྟན་པ་ཟིག་དང་གཉིས་ཏུ་རྟོགས་པའི་བསྟན་པའི་དོན་དག་ལ་བཟེས་ན་ཆོག་གི། དེའི་ཆེད་དུ་བཟེས་ན་ཆོག་གི། འོ་ད་དེ་མོ་ཟིག་གི་ཕྱིར་དུ་འདི་ཚོ་བྱ་བ་གང་བསྒྲུབ་ནི་ཡིན་ན་འོ་དུ་འདི་ཆོས་ཀྱི་ནང་དུ་འཇོག་རྒྱུ་ཡིན་ཟེར། ད་དེ་མ་ཡིན་པའི་དུ་ལུང་གི་ཆོས་ཀྱི་དོན་ཡང་མ་ཡིན། རྟོགས་པའི་ཆོས་ཡང་དོན་ཡང་མ་ཡིན། དཔེར་ན་ཅིག་གཙུག་ལག་ཁང་བཞེངས་རྒྱུ་ཡིན་ན་རེད། མཆོད་རྟེན་བརྩིག་རྒྱུ་ཡིན་ན་རེད། འདི་ཚོ་ཡིན་ན་ཅིག་ལུང་དང་རྟོགས་པ་གནས་སྐྱེད་ཀྱི་དོན་དག་དང་དེའི་ཆ་རྐྱེན། ཅིག་གཙུག་ལག་ཁང་འདི་ཚོ་ཡིན་ན་དེའི་ཆོས་བཤད་ས། འོ་འདི་མོ་གི་དོན་དག་ཡང་མིན་ན་དུ་སྒོམ་ཉམས་ལེན་རྒྱག་ས། འདི་མོ་གི་དོན་དག་ཡིན་ནས་བཟུང་སྟེ། སློབ་དཔོན་དབྱིག་གཉེན་གྱི་དུ་དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཟེར་གྱི་དུ་དོན་དག་དུ་ཚང་ནི་རེད་ཟེར། གང་རེད་དུ་ཁོ་ན་ཟེར་གྱི་དོན་དུ་གཅིག་ཏུ་དངོས་སུ་དུ་རྟོགས་པའི་ཆོས་སྒོམ་སྒྲུབ་ཡེད་རྒྱུ་དང་ལུང་གི་ཆོས་འཆད་ཉན་ཡེད་རྒྱུ་དུ་དང་། ཡང་ན་ཁོ་ན་ཟེར་གྱི་དུ་དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཟེར་གྱི་དུ་སྒྲུབ་པར་བྱེད་པའི་དོན་ཁོ་ན་དང་ནི། འོ་དུ་དེ་འཆད་པར་བྱེད་པའི་དོན་ཁོ་ན། འོ་དེ་མོ་ཟིག་ལ་དེ་གི་ཁོ་ན་ཟེར་གྱི་དེ་གི་རྣམ་བཅད་ཀྱི་ཚིག་དེ་དེ་འདྲ་ཞིག་ཏུ་འབྲེལ་ནས། འོ་དེ་གི་ལུང་དབྱིག་གཉེན་གྱི་དགོངས་པ་དེ་དེ་རིགས་བཤད་དགོས་ཟེར། དགོས་རྒྱུ་པོ་གང་རེད་ཟེར་ན། བཅོམ་ལྡན་འདས་ཀྱིས་དེ་གི་མདོ་གི་ནང་ན་གང་བཤད་ཚིག་ཟེར་ན། འདི་ན་ད་དམ་པའི་ཆོས་འཛིན་པ་ཟེར་གྱི་དེ་ཆོས་ཀྱི་དོན་དག་ལ་ཅིག་དབུགས་གཏོང་ལེན་ཡེད་ཀྱི། ཟ་མ་ཟ་གྱི་དེ་གོམ་པ་ལེན་གྱི། འདི་ཚོ་ཚང་མ་ཡང་ནི་དམ་པའི་ཆོས་དེ་འཛིན་པ་ཟེར་གྱི་དེ་ཡིན། དམ་པའི་ཆོས་འཛིན་པ་འདི་གཅིག་ཡོད་ནས་བཟུང་སྟེ། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་སྣ་བདུན་གྱིས་བཀང་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བསྐལ་པ་དང་བསྐལ་པ་ལས་ལྷག་པ་ཟིག་གི་བར་དུ་མཆོད་པ་འབུལ་ནི་དེ་མོ་དམ་པའི་ཆོས་དེ་གི་བཟུང་ནས་ཕན་ཡོན་གྱི་ཆེ་ཟེར། དེ་འདྲའི་དེ་གི་ཕན་ཡོན་རྒྱ་ཆེན་པོ་ཟིག་བཤད་གི་འདུག་ཟེར། དམ་པའི་ཆོས་འཛིན་པའི་ཚད་དེ་ཡང་ནི་འོ་དེ་གི་གཅིག་ཏུ་དངོས་སུ་དེ་གི་ལུང་གི་ཆོས་ལ་འཆད་ཉན་དང་རྟོགས་པའི་ཆོས་ལ་སྒོམ་སྒྲུབ་ཡེད་ཀྱི་ཟིག་དང་། གཉིས་དུ་དེ་འདྲའི་དེ་གི་ལུང་གི་ཆོས་ལ་འཆད་ཉན་གྱི་དོན་དག་དང་ནི། རྟོགས་པའི་ཆོས་ལ་སྒོམ་སྒྲུབ་ཀྱི་དོན་དག་ལ་བྱ་བ་སྒྲུབ་ནོ། ལས་ཀ་ལས་ནོ། འོ་དེ་དེ་ཡིན་ན་ཡང་དམ་པའི་ཆོས་འཛིན་པ་ཟེར་གྱི་དེ་དེ་མོ་ཟིག་གི་སྟེང་ནས་འཇོག་རྒྱུ་རེད། ད་དམ་པའི་ཆོས་ཟེར་གྱི་དེ་ངོས་འཛིན་མདོར་བསྡུས་ཟིག་ཏུ་བྱས་ན་དེ་དེ་ཙམ་གྱིས་ཆོག་གི། དེའི་འོག་ཏུ་གང་རེད། ད་གཙོ་བོ་ཟེར་གོ་གི་དེ་འདི་ན་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དེ་རིན་ཐང་འདི་དེ་གང་ནས་ལེན་དགོས་གི་ཟེར་ནི་ཡིན་ན། ཅིག་བྱམས་བརྩེ་གི་ཕྱོགས་ནས་དང་ནི་དེ་ལྟ་བ་རྟེན་འབྲེལ་གྱི་ཕྱོགས་ནས་ཅིག་ལེན་དགོས་གི་ཟེར། ད་འདི་སྤྱོད་པ་དེ་གི་འཚེ་མེད་ཀྱི་ཕྱོགས་ནས་དེ་བསམ་བློ་བཏང་ཡོང་ན། ཅིག་སྔན་ཆད་ཡིན་ན་ཅིག་ཕྱི་རོལ་མུ་སྟེགས་པའི་དེ་གི་ཆོས་ལུགས་ཟེར་གྱི་མང་བོ་ཟིག་ཡོད་ནོ། ཁ་རྩང་དེ་རིང་ཡིན་ན་ད་ཆོས་ཁག་ཆེན་པོ་གསུམ་འདྲ་ཟིག་དེ་གཙོ་བོ་ཅིག་ཁ་ཆེའི་ཆོས་དེ་འདྲ་ཟིག་གི་འདི་ཡེ་ཤུའི་ཆོས་ལུགས་དེ་གི་ནང་པ་སངས་རྒྱས་པའི་ཆོས་ལུགས། དེ་མོ་འཛམ་བུ་གླིང་གི་སྟེང་གི་ཟེར་དགོས་ཅིག་ཆོས་ཁག་ཆེན་པོ་གསུམ། དེ་གི་མཚོན་པའི་དེ་གི་ཆོས་ལུགས་མང་བོ་ཟིག་དེ་ཡོད་ནི་ཡིན་ན་ཡང་། ཅིག་ད་ནང་བསྟན་གི་དེ་གི་ཆོས་ལུགས་དེའི་ཁྱད་པར་ཟེར་དགོས་གི། རིན་ཐང་དེ་གཙོ་བོ་གང་ནས་ལེན་དགོས་ཟེར་ན། ད་མི་དང་དུད་འགྲོ། དེ་མོ་གི་ཁྱད་པར་ཡང་མེད་ནི་ཟེར་དགོས། དེ་འདྲ་ཟིག་གི་ཅིག་ཕྱུག་པོ་དང་དབུལ་བོ། མཐོན་པོ་དང་དེ་གི་དམའ་མོ། ཅིག་བཙན་པོ་དང་གཉོམ་ཆུང་། འདི་འདྲའི་ཟེར་དགོས་གི་དབྱེ་འབྱེད་གང་ཡང་མེད་ནི། ཅིག་སྲོག་ལྡན་གི་དེ་གི་སེམས་ཅན་ཟིག་དེ་ཡིན། འོ་དེ་ནས་ཅིག་དེ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་མོ་གི་ཅིག་བྱམས་སྙིང་རྗེ་གི་ཡར་འཇོག་མི་དགོས་ཀྱི། དེ་མོ་མ་ཡིན་ནས་བཟུང་སྟེ་གང་ལྟར་ཡང་སྲོག་ལྡན་གྱི་འགྲོ་བ་ཡོངས་སུ་རྫོགས་པ་ཐམས་ཅད་པོ་བྱམས་དང་སྙིང་རྗེ་གི་དེ་སྐྱོང་དགོས་རྒྱུ་འདི། ད་ཐེག་དམན་འདྲ་ཟིག་དེ་ཡིན་ན་དེ་འདྲའི་དེ་བྱམས་སྙིང་རྗེ་ཟིག་སྐྱེ་དགོས་རྒྱུ། ཐེག་ཆེན་འདྲ་ཟིག་ཡིན་ན་བྱམས་སྙིང་རྗེ་ཟིག་སྐྱེས་པ་ཙམ་ཟིག་གི་ས་གི་མི་འཇོག་གི། དེའི་སྟེང་གི་ཟེར་དགོས་གི་སེམས་ཅན་གི་དོན་ན་ལས་ཀ་ཟིག་ལས་དགོས་རྒྱུ། འོ་ད་དེ་མོ་ཟིག་གི་སྟེང་ནས་བཤད་དོང་ན། ཆོས་ལུགས་གཞན་པ་ཚོ་ལ་ཡིན་ན་ཡང་ཟིག་ཆོས་ལུགས་གཞན་པ་ཚོ་ལ་ཡང་དེ་འདྲའི་ཟེར་དགོས་གི་ཅིག་ཁྱད་ཆོས་ཡོངས་སུ་རྫོགས་པ་ཐམས་ཅད་པོ་ལ་རིས་སུ་མ་ཆད་པའི་སྒོ་ནས་སྙིང་རྗེ་སྐྱེ་རྒྱུ་དེ་མེད་དུས་དེ། འོ་ད་ང་ཚོ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དགེ་མཚན་ཟེར་དགོས་གི་ཅིག་ཁྱད་ཆོས་དེ་བྱམས་སྙིང་རྗེ་ཡིན་ན་ཅིག་རིས་སུ་མ་ཆད་པ་ཡོངས་ལ་སྐྱེ་རྒྱུ་དེའི་སྟེང་ནས་དེ་ངོས་འཛིན་དགོས་གི། དེ་ཡིན་ན་ཁ་རྩང་དེ་རིང་དེ་གི་ཡིག་ཆ་འགའ་རེ་གི་ནང་ན་གང་བཤད་ག་གི་ཟེར་ན། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ནང་ན་སྙིང་རྗེ་དེ་དེ་གི་ད་ཐམས་ཅད་པོ་དེ་གི་རྒྱུད་ད་སྐྱེ་དགོས་ན་ཅིག་མི་འགྲིག་གི་ཟེར། ཆི་རིགས་ཟེར་ན། འདི་ན་གཅིག་ཏུ་ད་མར་ཤེས་དྲིན་དྲན་ཟེར་གྱི་རྒྱུ་འབྲས་མན་ངག་བདུན་ལྡན་ཟེར་གྱི་ཟིག་གི་སྟེང་གི་བྱམས་སྙིང་རྗེ་ཟེར་གྱི་ཟིག་སྒོམ་ལུགས་ཟིག་བཤད་རྒྱུ་དེ་རྣམ་པ་ཚང་མས་ཤེས་རྒྱུ་རེད། འོ་དེ་རྒྱུ་འབྲས་མན་ངག་བདུན་ལྡན་བཤད་དུས་ཐོག་དང་པོ་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་པོ་དེ་མ་ཡིན་པ་དེ་ངོས་ཟིན་འགའ་ཞིག་ད་དེ། དེ་ནས་དེ་མ་ཡིན་ནས་བཟུང་སྟེ་ད་སྐབས་ཀྱི་ཟེར་དགོས་རང་གི་སྐྱེ་བ་འདིའི་སྟེང་གི་དེ་མ་དེ་ཆི་མོ་འདྲ་ཟིག་ཏུ་དེ་དྲིན་ཆེ་ནི་ཡིན་ན། འོ་དེ་དང་འདྲ་བ་ཟིག་ཏུ་དེ་དང་གནས་སྐབས་ནམ་ཞིག་ན་དེ་མ་བྱེད་ནི་ཡིན་ན། དེའི་ཐ་ཚོད་ན་དེ་མ་དེ་ད་སྐབས་ཀྱི་དེ་མ་ལྟ་བུ་དེ་དྲིན་ཆེ་རྒྱུ། དེའི་སྟེང་གི་རིམ་པ་བཞིན་དུ་སེམས་ཅན་ལ་སྙིང་རྗེ་སྐྱེ་ལུགས་ཟིག་ཏུ་བཤད། བཤད་ནི་ཡིན་ན། དེ་མི་འགྲིག་གི་ཟེར། དེ་འགའ་རེ་གི་ཟེར་ན། དེ་གང་ནས་མི་འགྲིག་གི་ཟེར་ནི་ཡིན་ན། འོ་ད་སེམས་ཅན་ཡོངས་སུ་རྫོགས་པ་རང་གི་དེ་མ་ཡིན་ནས་བཟུང་སྟེ་རང་ཡང་སེམས་ཅན་དེ་ཐམས་ཅད་པོ་དེ་མ་ཡིན་གྱི་རེད། ཡིན་ན་དེ་སེམས་ཅན་དེ་ཚོ་རང་ལ་ཟེར་དགོས་གི་མ་ཡིན་དུས་ཐ་ཚོད་དེ་དྲིན་ཆེ། དེ་དྲིན་ཆེན་ཟིག་གི་ལོག་ཡོད་ན། རང་ཡང་ཟེར་དགོས་ནས་ཐོག་མེད་ནས་ད་བར་དུ་སེམས་ཅན་གཞན་པ་ཚོ་ཡང་དེ་མ་བྱས་ནས། གཞན་པ་ཚོ་ཡང་གཞན་པ་ཚོ་རང་རང་ཡང་དེ་གཞན་པ་ཚོ་ལ་ལྟོས་ན་དེ་གཞན་པ་ཚོའི་ངོར་དྲིན་ཆེན་ཟིག་ཡིན་གྱི་རེད། དེ་འདི་དེ་ཧ་ར་ཡང་དྲིན་ཆེ་གི་དང་ས་ར་ཡང་དྲིན་ཕར་ཆེ་ཚུར་ཆེ་རེད། འོ་དྲིན་ཕར་ཆེ་ཚུར་ཆེ་ཡིན་ནས་བཟུང་སྟེ་ད་ཅིག་དེ་དྲིན་ལན་ཟིག་གསབ་དགོས་དོན་མེད་གི་ཟེར། དེ་དྲིན་ཧ་ར་ཡང་ཆེ་གི་དེ་ས་ར་ཡང་ཆེ་གི། འོ་རྒྱུ་མཚན་དེའི་ཕྱིར་ན། ཟེར་དགོས་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་གཙོ་བོ་བྱམས་དང་སྙིང་རྗེ་ལ་དེ་སྒོམ་རྒྱུའི་གཞི་རྩ་འདྲ་བོ་ངོས་འཛིན་ལུགས་ཀྱི་སྟེང་ན་ནོར་ཡག་གི་ཟེར། སྐད་ཆ་རེ་བཤད་དུ་དེ་ནས་དེ་གི་ཡིག་འཇོག་རེ་གི་ནང་བཞག་ཡོད་ནི་དེ་མོ་ཡོད་རེད། དེ་ཁྱེད་རྣམ་པ་ཚོས་དེ་གི་རིག་ཡོད་ན་ཐང་། ཡིན་ན་ཡང་ཟེར་གོ་ད་གང་རེད། འདི་ད་སེམས་ཅན་གཞན་པ་རང་གི་དེ་གི་མ་བྱས་པ་ནང་བཞིན་དུ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དབང་དུ་བྱས་ན་རང་ཡང་དེ་གི་སེམས་ཅན་གཞན་པ་ཚོའི་དེ་གི་མ་བྱས་ནི་ཨེ་རེད་ཟེར་ནས་ན་དེ་གི་མ་བྱས་ནི་རེད་ཟེར། ཡིན་ན་དེ་གི་གཞན་པ་ཚོ་རང་ལ་དེ་གི་དྲིན་ཅི་འདྲ་ཟིག་དེ་གི་ཆེ་ནི་ཡིན་ན་ཡང་དེ་འདྲ་བ་ཟིག་རང་ཡང་གཞན་པ་ཚོ་ལ་ཟེར་གོ་མ་བྱས་པའི་སྒོ་ནས་དྲིན་ཆེ་ནི་རེད་ཟེར། འོ་དེ་གི་ཕར་ཧ་ར་སི་ར་དེ་གི་དྲིན་ཆེ་ནི་དེ་མོ་ཟིག་རེད། ཡིན་ན་ད་དྲིན་ལན་འཇལ་མི་དགོས་གི་ཧ་ར་སི་ར་དེ་གི་གཉིས་ཀ་དེ་གི་ཅིག་དྲིན་བསད་ཚར་ཟིག་ཟེར། དེ་གི་ཕན་ཚུན་གཉིས་ཀ་དྲིན་འཇལ་ཚར་ཟིག་འོ་དེ་འདི་ཧ་ར་ཡང་མ་བྱས་ནས་དེའི་ཐ་ཚོད་མ་གི་བུ་ལ་ཇི་ལྟར་བརྩེ་བ་ནང་བཞིན་གི་གཞན་པ་སེམས་ཅན་ཡོངས་གི་མ་བྱས་ནས་གཞན་པ་ཚོ་ཡང་བྱམས་སྙིང་རྗེ་གི་སྔ་ཆོས་བསྐྱངས་ཡོད་ནི་ཟིག་རེད། སི་ར་ཡང་དེ་རེད། དེས་ན་ཕན་ཚུན་རྒྱ་མ་ལ་བཀྱག་ན་འདྲ་མཉམ་འདྲ་ཟིག་གི་ལོག་གི་ད་དོ་དེ་ད་བྱམས་སྙིང་རྗེ་སྐྱེ་ཡོང་ས་ཟིག་རྒྱུ་མཚན་གི་ལམ་ནས་རིགས་པའི་ལམ་ནས་བསམ་བློ་བཏང་ན་སྐྱེ་མི་དགོས་ག་ཟེར་གྱི་སྐད་ཆ་དེ་གང་ཟེར་དགོས་གི་ཟེར་ནས་ན་ད་དེ་ངོ་མ་བཤད་ན་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་གི་མ་བྱས་ནི་རེད་ནི་དེ་ལ་མ་གི་དྲིན་ལན་འཇལ་དགོས་འདྲེ་ཟེར་གྱི་འོ་དེ་གང་གི་སྒོ་ནས་འཇལ་དགོས། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆི་ཡོད་གསུང་གི་ཡོད། འོ་དེ་ངོ་མ་ཟིན་ནི་ཟིག་གི་ལོག་ཡ་གི་ཟེར། གང་རེད་དེ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་མ་ཡིན་དུས་དེ་ད་མ་དྲིན་ལན་འཇལ་དགོས་གི་ཟེར་གྱི་དེ་མ་ཡིན་པའི་རྒྱུ་མཚན་གྱིས་མ་ལ་ཅིག་ད་མ་བུ་གཉིས་ཀྱི་དེ་གི་བརྩེ་འདང་འདྲ་ཟིག་གི་སྟེང་གི་ཕན་ཚུན་བུ་གི་མ་དེ་གི་གཅེས་དགོས་ཀྱི་ཅན་པོ་དེ་མོ་ཟིག་དཔེར་ན་ཟས་བྱིན་རྒྱུ་གོས་བྱིན་རྒྱུ་འོ་དེ་མོ་འདྲ་ཟིག་གི་ཕན་ག་ལ་གང་འཚམ་ཟིག་བཏགས་ནས་དེ་མོ་ཟིག་ཡིས་ད་དེ་སེམས་ཅན་གི་དྲིན་ལན་གསབ་དགོས་གི། འོ་དེ་ཟེར་གྱི་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དགོངས་པ་མ་རེད། གང་རེད་དེ། དེ་རིགས་གཅིག་འཇལ་དགོས་ནི་ཡིན་ན། རང་དང་རང་ལྟ་བུ་མ་ཟད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཡང་། ཅིག་སེམས་ཅན་ཐམས་ཅད་དེ་མ་ཡིན་པ་ངོས་ཟིན། དེ་ནས་དེ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་སྒྲིབ་པ་སྦྱང་བའི་གོ་མི་ཡོང་ནི་ཡིན་ན་ཡང་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་པོ་རང་གི་མ་ཡིན་གྱི་ཅན་པོའི་སྟེང་ནས་བུ་གི་མ་སོ་སོ་ཡིས་ད་དེ་ཟས་དང་གོས་དེ་མོ་གི་སྒོ་ནས་བསྐྱངས་ཡོང་དགོས་ན་སྟོན་པ་ཤཱཀྱ་ཐུབ་པས་ཡང་དེ་བྱེད་མ་ཐུབ་ཀྱི་ཟིག་ད་སྐབས་ཀྱི་དེ་མྱི་སུ་དང་སུ་ཡིན་ན་འཛམ་བུ་གླིང་གི་ཟེར་དགོས་འདྲ་ཅིག་དེ་ཕྱུག་བདག་ཅི་ལྟ་བུ། དཔེར་ན་འཛམ་བུ་གླིང་གི་སྟེང་ན་ཁ་རྩང་དེ་རིང་བཤད་སྲོལ་ལྟར་ཡིན་ན་ཕྱུག་བདག་པེར་ཀེ་སི་ལྟ་བུ། འོ་དེ་དང་དེ་འདྲ་བའི་དེ་ཕྱུག་བདག་ཆེན་པོ་ཡིན་ན་ཡང་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་མ་ཟད་དེ་ལྷོ་ཨ་ཧྥེ་རི་ཁའི་ཟེར་དགོས་ཅིག་ཉམ་ཐག་པའི་སེམས་ཅན་འདི་ཚོ་ཅིག་སྐྱབས་དགོས་ན་ཡང་ཅིག་སྐྱབས་གི་ཡང་མེད་ནི། གལ་ཏེ་དེ་སྐྱོབ་ཐུབ་བལྟས་ན་ཡང་དེ་སྐྱོབ་མི་ཐུབ་ཀྱི། དེ་མོ་ཟིག་གི་ལོག་འོ་ན་དེ་འདྲ་བ་ཟིག་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དགོངས་པ་མ་རེད། མ་ལ་དྲིན་ལན་འཇལ་དགོས་ཟེར་གྱི་དོན་དག་དེ། དེ་ན་གང་གི་སྒོ་ནས་དྲིན་ལན་འཇལ་དགོས་ཟེར་ན། དེ་མ་བྱས་པའི་ཐ་ཚོད་ན་དྲིན་ཆེ་ནི་ཡིན་ན་ད་སྐབས་གང་རེད་དེ། གཙོ་བོ་ཟེར་དགོས་གི་དེ་དམ་པའི་ཆོས་ཀྱི་སྒོ་ནས་དེ་ཕན་བཏགས་ནས། དེ་ཡང་ནི་དེ་སེམས་ཅན་ཡོངས་སུ་རྫོགས་པ་རང་གི་དྲིན་ཆེན་གྱི་མ་བྱས་མྱོང་ནས་བཟུང་སྟེ་དུས་དེ་རིང་ནས་བཟུང་སྟེ་རང་སེམས་ཅན་ཡོངས་སུ་རྫོགས་པ་ལ་ཕན་ཟིག་ཐོགས་དགོས་ན། འོ་དེ་འདི་ན་སྦྱིན་པ་གསུམ་གི་ནང་གི་དེ་འདི་དམ་པའི་ཆོས་ཀྱི་སྦྱིན་པ་ཟེར་རྒྱུ་འདིའི་སྟེང་ནས་ཕན་བཏགས་དགོས་རྒྱུ། དེ་ཡང་ནི་རང་གི་རང་སྟོབས་ཀྱི་སྒོ་ནས་དམ་པའི་ཆོས་ཀྱི་དེ་སྦྱིན་པ་ཟིག་བྱིན་དགོས་ན་སངས་མ་རྒྱས་ཀྱི་བར་དུ་དེ་བྱེད་མི་ཐུབ་པ། དེ་ལ་བསམ་བློ་བཏང་ནས་འོ་དེ་དེའི་དེ་རིང་ནས་བཟུང་སྟེ་མཐའ་ཡས་པའི་སེམས་ཅན་པོ་དེ་དེ་མ་ཡིན་དུས་དེ་ལ་དེ་དྲིན་ལན་ཟིག་འཇལ་དགོས་ན། འོ་ད་དམ་པའི་ཆོས་ཀྱི་སྒོ་ནས་འཇལ་དགོས། དེ་ཡང་དེ་སངས་རྒྱས་པའི་ཐ་ཚོད་དེ་འཇལ་ཐུབ་ཀྱི་དུ་བསམ་བློ་བཏང་ནས་འོ་ད་སེམས་ཅན་ཐམས་ཅད་ཀྱི་དོན་ན་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་གི་བསམ་རྒྱུ་བསམ་བློ་དེའི་སྟེང་ནས་དེ་མ་གི་དྲིན་ལན་འཇལ་དགོས་ཟེར་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་སྐད་ཆ་དེ་དེའི་སྟེང་ནས་ཡོང་གི་ཡོད་མ་གཏོགས་ཟེར་དེ་མ་ཡིན་པ་ངོས་ཟིན་ས་ཟིག་གི་སྟེང་གི་ཚང་མ་བོ་ལ་ཟེར་དགོས་གི་ཅིག་འཇིག་རྟེན་པའི་དེ་མ་བུ་གཉིས་ཀྱི་བརྩེ་འདང་འདྲ་ཟིག་གི་སྟེང་གི་ཕན་ཚུན་བུས་མ་ལ་ཕན་ཐོགས་དགོས་ནི་འདྲ་ཟིག་གི་སྟེང་ནས་འགྲོ་གི་མེད་དུས་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དགོངས་པ་དེ་དེའི་སྟེང་ནས་ཧ་མ་གོ་ཟིག་ཟེར་རྒྱུ་དག་ཅིག་གཉིས་དུ་ཟེར་དགོས་འདྲ། ད་དེ་འཇིག་རྟེན་གྱི་དབང་དུ་བྱས་ནས་ཕན་ཚུན་དེ་ཕན་བཏགས་དགོས་ནི་ཡིན་ན་ཡང་། ཧ་ར་ཡང་ཕན་ཟིག་བཏགས། ས་ར་ཡང་དེ་ཕན་ཟིག་བཏགས་རྒྱུ་བོ་འདི། འདིའི་རྒྱུ་མཚན་གྱིས་ཟེར་དགོས་གི་ད་རང་གི་དེ་མ་དེ་ལ་དེ་ཕན་བཏགས་མི་དགོས་གི་ཟེར་གྱི་དེའི་སྐད་ཆ་དེ་ལ་གནས་ལུགས་མེད་གི་ཟེར། གང་རེད། གང་ལྟར་ཡང་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ནས་གསུངས་པ་ལྟར་དུ་དེ་མ་ཟིག་དེ་སེམས་ཅན་ཐམས་ཅད་པོ་དེ་བྱེད་མྱོང་ནས་བཟུང་སྟེ། གང་ལྟར་ཡང་རང་ལ་དེ་དྲིན་ཨེ་ཆེ་ཟེར་ན། གཅིག་ཏུ་རང་གི་ལུས་རྟེན་ཟེར་དགོས་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཆོག་ཆོག་གི་དེ་མོ་གི་ལུས་རྟེན་དཔེར་ན་མིའི་སྐྱེ་བ་འདྲ་ཟིག་ན། དེ་མོ་གི་དེ་ལུས་རྟེན་ཁྱད་པར་ཅན་ཟིག་དེ་སྐྱེས་པའི་ཆ་ནས་དེ་དྲིན་ཆེ་ནོ། མ་ཡིན་ཀྱང་ནི་མདོར་ན་སེམས་ཅན་དུད་འགྲོ་ཡིན་ན་རེད། གང་དང་གང་ཡིན་ཀྱང་མདོར་ན་མ་གི་འདི་མ་དེ་དེ་དྲིན་ཆེ་ལུགས་བོ་དེ་ཚེ་སྲོག་ཟིག་དེ་ཐོག་དང་པོ་དེ་བྱིན་བཏང་ནོ། འོ་དེའི་ཆ་ནས་དེ་གི་འཇིག་རྟེན་གི་དབང་དུ་བྱས་ནས་ཡིན་ན་དེ་ཁིར་ག་དེ་གི་དྲིན་ཆེ་རྒྱུ་དངོས་པོ་གནས་ལུགས་ཀྱི་སྟེང་ན་བསྡད་ནས་བསྡད་ཐོན་ནོ་དེ་མི་ཟིག་ཡིན་དུས་ད་གང་ལྟར་ཡང་རང་ལ་དེ་གི་དྲིན་ཆེན་གི་དེ་འདྲའི་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་དུས་ཚོད་རིང་ཐུང་མ་གཏོགས་རང་ལ་དེ་གི་དྲིན་ཆེ་བའི་ཉི་མ་ཟིག་ཏུ་དེ་གི་ཡོད་མྱོང་ནས་བཟུང་སྟེ། དེ་ལ་དེ་གི་དྲིན་ལ་དྲིན་ལན་དུ་དེ་གི་མ་འཇལ་ནས་བཟུང་སྟེ་འཇིག་རྟེན་མིའི་དབང་དུ་བྱས་ནས་ཡིན་ནའང་དེ་དེ་གི་མི་ཡ་རབས། དེ་མི་བཟང་ང་དེ་མི་ཟིག་གི་ས་འཇོག་རྒྱུ་མ་རེད། གཞན་པ་ཚོ་འདྲ་ཟིག་དེ་ན་གཞན་པ་ཚོ་གི་མ་རང་ཉིད་དེ་གི་བྱས་མྱོང་བ་དེ་གི་ཆི་ཟིག་མཚོན་ཐུབ་གི་ཟེར་ན། འོ་དེ་རང་རང་གི་ཧ་ར་ཡང་དེ་གི་མ་གི་དྲིན་ལན་བསལ་ནས་སེམས་ཅན་གི་ཕན་སེམས་ཅན་ཚོ་ལ་དེ་གི་ཕན་འདོགས་དགོས་པ་ནང་བཞིན་དུ་སེམས་ཅན་གཞན་པ་ཚོ་ཡང་དེ་གི་རང་མ་གི་ས་གི་བཞག་གི་རང་ལ་སུ་ར་ཕན་འདོགས་དགོས་རྒྱུ་དེ་མཚོན་ཐུབ་གི། དེའི་རྒྱུ་མཚན་དུ་འགྲོ་གི་མ་གཏོགས་རང་གི་ཧ་ར་དེ་གི་མ་བྱས་མྱོང་བ་ཙམ་རྒྱུ་མཚན་དུ་བྱས་ནས་འོ་ད་ཕན་བཏགས་དགོས་ནི་མ་རེད་ཟེར་རྒྱུ་དེ་འཇིག་རྟེན་གི་དབང་དུ་བྱས་ནས་ཟེར་དགོས་ན་ཆོག་གི། དེ་ཁིར་ཀ་དངོས་པོ་གནས་ལུགས་ཀྱི་སྟེང་ནས་ཡིན་ན་ཡང་གང་ལྟར་ཡང་སུ་ར་ཕན་བཏགས་ཚར་ནས་བཟུང་སྟེ་དེ་ལ་ནམ་ཡང་དེའི་དེ་གི་དྲིན་ལན་དུ་དེ་གི་ཅིག་གསབ་འདོད་ཡོད་དགོས་རྒྱུ་ཅིག་དེའི་དེ་གི་དྲིན་དུ་མི་བརྗེད་པའི་སྟེང་ནས་དུས་དང་གནས་སྐབས་ནམ་ཡིན་ནའང་ཐེངས་གཅིག་མ་ཡིན་གཉིས་མ་ཡིན་པའི་སྒོ་ནས་དེ་ལ་དེ་གི་ཅིག་ཕན་ཟིག་བཏགས་དགོས་རྒྱུ་དེ། དེ་འདྲ་མ་ཡིན་པར་ཅིག་དེ་གི་ད་དྲིན་ཟིག་ཧ་ར་དེ་གི་བྱས་ཚར་ནས་བཟུང་སྟེ་དེ་ནས་བཟུང་སྟེ་འདུག་འདུག་གི་མ་གཏོགས་རང་ང་དྲིན་སུ་ར་ཆེ་རུང་མ་ཆེ་རུང་འདུག་འདུག་གི་བོ་ཡིན་ནས་བཟུང་སྟེ་འོ་དེ་འཇིག་རྟེན་གི་འགྲོ་ལུགས་མ་རེད། གང་རེད་དོ། མི་ངན་བྱས་པ་ཆུང་ན་ཡང་། དྲིན་བྱས་ཡིད་ཀྱི་རྣ་བ་འགེངས། བུད་ཤིང་རློན་པ་མེ་ཆུང་ཡང་། དུད་པ་ནག་པོའི་ཚང་མ་འགེངས་ཟེར། ཅིག་མྱི་སྡུག་པོ། མྱི་དེ་ཙམ་དུ་གི་བསམ་བློ་རྒྱ་མི་ཆེ་ནི་དེ་ཚོས་ཅིག་གཞན་ལ་ཕན་ཟིག་བཏགས་བཞག་ན། དེ་ཅིག་ཁོ་ཚོས་དུ་གི་དེ་ལ་ཕན་ཟིག་བཏགས་བཞག་ཅན་པོ། དེའི་ཡིད་ཟེར་གྱི་དེ་དུ་སྔོན་ནས། ད་ཁོས་ཅིག་དུ་གི་ཕན་བཏགས་ཚར་ནི་རེད་ཟེར། དེ་ཙམ་མ་གཏོགས་དུ་གི་དགོས་དོན་མེད་གི་ཟེར་གྱི། འོ་དེའི་སྟེང་གི་བསྡད་ནི་ཡིན་ན་དེ་མྱི་སྡུག་པོ་ཟིག་ཡིན་ཟེར། དེ་དཔེ་ཟིག་བཞག་ན། ད་བུད་ཤིང་རློན་པ། ཤིང་རློན་པ། དེ་མྱེ་སྤོར་ནི་ཡིན་ན་ཤིང་རློན་པ་གི། གང་ལྟར་ཡང་དེ་ལ་ཅིག་མྱེ་ཆེ་བོ་ཟིག་འབར་གྱི་མེད་རྒྱུ། དུད་པ་དེ་གི་རྒྱ་ཆེན་པོ་ཟིག་ཡོད་རྒྱུ། འོ་དཔེ་དེ་འདྲ་ཟིག་གི། ཅིག་བྱ་བ་ཟིག་དང་གཞན་སེམས་ཅན་ལ་ཕན་ཟིག་བཏགས་ནས་དེའི་སྟེང་གི་ཁོ་ཚོས་ད་དེ་གི་ཆོག་རྒྱུ་ཅན་པོའི་ས་གི་བསྡད་ནི་ཡིན་ན། འོ་དེ་ཅིག་མྱི་སྡུག་པོ་ཟིག་ཡིན་ཟིག་དེ་གི་བཤད་ཡོད་ནི་ཡིན་ན། རང་གི་ཟེར་དགོས་ར་སྔ་ཆོད་ཙིག་ག་དེ་གི་སེམས་ཅན་གི་མ་བྱས་ནས་ཕན་ཐོགས་ཡོད་ཀྱང་གང་ལྟར་ཡང་རང་ལ་སེམས་ཅན་དེ་ཚོ་ཐམས་ཅད་པོ་ཐེངས་གཅིག་ཡང་མ་ཡིན་གཉིས་ཡང་མ་ཡིན། ཡུན་རིང་བོ་ཟིག་གི་བར་དུ་རང་གི་དྲིན་ཆེན་གི་མ་བྱས་མྱོང་ནས་བཟུང་སྟེ་དེ་རྒྱུ་མཚན་དུ་བྱས་ནས་དུས་དང་གནས་སྐབས་ནམ་ཡིན་ནའང་ཕན་ཐོགས་ལྟ་རྒྱུ་འདི་དཔེར་ན་དམ་པའི་སྐྱེས་བུ་ཚོ་ལ་མཚོན་ནི་ཡིན་ན་ཡང་སུ་ར་དེ་གི་ཅིག་དྲིན་ཆུང་ཆུང་ཟིག་མི་དེ་གི་མ་བཏགས་ནི་ཡིན་ན་ཡང་དེའི་དྲིན་ལན་འདི་ནམ་ཡང་དེ་གི་མི་བརྗེད་ཙ་ཟིག་གི་སྟེང་ནས་དུས་དང་གནས་སྐབས་ནམ་ཡང་གཞན་ལ་ཕན་བཏགས་རྒྱུ་དེ་འཇིག་རྟེན་གི་འགྲོ་ལུགས་ཡིན་ན། འོ་ད་ལྟ་ཟེར་གྱི་ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དང་བོ་མ་གཅིག་དྲིན་དྲིན་ཅན་པོ་དེ་ཧ་ར་ཅིག་དེ་གི་མ་ཡིན་པ་ངོས་ཟིན་པའི་སྟེང་ནས་དྲིན་ལན་གསབ་དགོས་གི་བསམ།